སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས། དུས་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་ཝ་ཏཏ། ཏེ་ཤཾ་ཅ་ཡོ་ནི་རོ་དྷ། ཨེ་བཾ་ཝ་ཏེ་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་ཝ་ཏཏ། ཏེ་ཤཾ་ཅ་ཡོ་ནི་རོ་དྷ། ཨེ་བཾ་ཝ་ཏེ་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་ཝ་ཏཏ། ཏེ་ཤཾ་ཅ་ཡོ་ནི་རོ་དྷ། ཨེ་བཾ་ཝ་ཏེ་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་དགོས་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས། དེ་རིང་རེད་པས། ཏར་གཅིག་རེད་པས། ལགས་སོ་ལགས་སོ། ད་ཤེས་སྒྲིབ་དེ་འོང་རེད། ད་ཤེས་སྒྲིབ་འདི་ནང་འགྲིག་འདུག་ཤེས་སྒྲིབ་དེ་འོང་རེད། སང་ཉིན་ཚེས་2བྱས་རེད་པ། སང་ཉིན་ང་ཚོ་ཡར་བྱ་རྒོད་ཕུང་པོར་བཅར་རེད་པ། སང་ཉིན་ཚེས་2། ཚེས་3་4། ཕལ་ཆེར་ཚེས་3་4་གང་མི་འགྲོ། ཚེས་3ནང་འགྲིག་འདུག་ལགས། ཐུགས་རྗེ་གནང་། ལགས་སོ། ད་བྱས་ནས་ཁ་སང་ང་ཚོ་འདི་ཡིན། ད་འདི་ག་སོ་རེད་འདི། ག་རེ་ཡིན་པ། ཡུལ་གྱི་ངོས་ནས་མ་ཡུལ་ཅན་ངོས་ནས་གྲུབ་པ་དང་། ཡུལ་ཅན་ངོས་ནས་གྲུབ་པ་དང་། ཡུལ་ངོས་ནས་གྲུབ་པ་ཟེར། དེ་ནས་ག་རེ་ཡོད་རེད། ལ་ཀུན་རྫོབ་ཏུ་ཡོད་པ་དང་། དོན་དམ་དུ་ཡོད་པ་བྱས། དེ་ནས་བརྟེན་ནས་ཡོད་པ་དང་། མ་བརྟེན་པར་ཡོད་པ་བྱས། དེ་ནས་རྫུན་པར་གྲུབ་པ་དང་། བདེན་པར་གྲུབ་པ་བྱས། ཨ་ནི་ལྟོས་ནས་གྲུབ་པ་དང་། མ་ལྟོས་པར་གྲུབ་པ་བྱས། འོ་རེད། ད་དེ་ད་ཚན་པ་རུ་ཞིག་ལྔ་འདུག་པ། ཚན་པ་ལྔ་ཡི་ནང་ལོགས་ནས་ད་དེ་ཚན་པ་རུ་ཆ་རུ་ལྔ་འདུག་པ། ཆ་ལྔ། ཆ་ལྔ་ཡི་ནང་ལོགས་ནས་དང་པོ་ལྔ་དེ་དོན་དག་གཅིག་པ་བྱས། ཨ་ནི་ཕྱི་མ་ལྔ་དེ་དོན་དག་གཅིག་པ་བྱས། ད་དེ་ད་ལྟ་ངས་འདུག་སེ་དོན་དག་གཅིག་པ་རེ་ཞུས་པ་རེད། ད་རྣམ་པ་ཚོས་ཨ་རེ་ཚོམ་འདུག་སེ་ནས་ཐེབས་དགོས་ཡོད་རེད་པ། རིམ་པས་བྱས་ནས་སོ་སོའི་ད་སྟོང་པ་ཉིད་ཨོ་ཟེར་གོ་བ་རོ་བའི་ཆ། ཨོ་ཟེར་གོ་བ་རོ་བའི་ཆ་འདི་བྱས་པའི་སྐབས་ལ། ཨ་ནི་དོན་དག་གཅིག་པ་ག་འདྲས་རེད་ཤག་འདི་ལྔ་པོ་རེ་རེ་ནས་དཔེར་ན། ཡུལ་གྱི་ངོས་ནས་ཡོད་པ། ཀུན་རྫོབ་ཏུ་ཡོད་པ། དེ་ནས་ག་རེ། བརྟེན་ནས་ཡོད་པ། དེ་ནས་རྫུན་པར་ཡོད་པ། ལྟོས་ནས་ཡོད་པ་སོགས་འདི་ཚང་མ་ལ་དོན་དག་གཅིག་པ་ག་འདྲས་རེད་དོ། ད་གཞན་པ་ལྔ་དེ་དོན་དག་གཅིག་པ་ག་འདྲས་རེད་དོ། དོན་དག་གཅིག་པ་ཡིན་པ་དེ་སོ་སོ་རང་ད་ག་སེ་ང་ཚོ་ད་ཁོས་དེ་འདྲས་ཞིག་ལབ་སོང་། དཔེ་ཆ་དེ་འདྲས་འདུག་ཟེར་ཅིག་མ་ཡིན་པ། སོ་སོ་བློར་ཤར་རེ་ཞིག་དགོས་ཀྱི་ཡོད་རེད། འོ་འདི་ཡིན་གཅིག་མིན་གཅིག་ཐུགས་ལ་ཅིག་ཤར་རོགས་གནང་། འོ་དེ་གལ་ཆེན་པོ་ཅིག་རེད་ཤག་ད་དེ་ནས་འོ་རེད། ད་ངས་ཞུ་ཞུ་འཕྲོས་མོག་ཞིག་ད་ང་ཚོ་དེ་སློབ་ཆེན་ཚང་ནས་ཡོད་དོ། ད་དེ་འགྲིག་པ་བྱས། ད་དེ་ནས་ད་ཁ་སང་ང་ཚོ་སྐད་བཤད་ཡོང་དུས་ཙམ་པ་ད་གཙོ་བོ་དེ་ག་རེ་ཡིན་གོ། ད་ཡུལ་གྱི་ངོས་ནས་ཡོད་པ་དང་ཡུལ་ཅན་ངོས་ནས་ཡོད་པ་བྱས། ད་དེ་རྣམ་པ་ཚོ་འདི་གནང་རོགས་གནང་། སོ་སོའི་མདུན་ལ་ཅ་ལག་ག་རེ་ཡོད་པ་ནི་གཅིག་ཡར་བཀྱག་བྱང་གཅིག་བསྟན་རོགས་གནང་། ག་རེ་ཡོད་པ་ནི་ང་ལ་གཅིག་བཀྱག་གཅིག་སྟོན་རོགས་གནང་། ང་གཅིག་སྟོན་རོགས་གནང་། ག་རེ་ཡོད་པ་ནི་གཅིག་ཨོ་ད་དེ་གཟིགས། སུ་གཅིག་གཟིགས་རོགས། སུ་གཟིགས་བྱས། ག་འདྲས་དོ། འདི་ཡུལ་ངོས་ནས་ཡོད་པ་རུ་མཐོང་གི་འདུག་ཡུལ་ཅན་ངོས་ནས་ཡོད་པ་རུ་མཐོང་གི་འདུག་ཡུལ་ངོས་ནས་ཡོད་པ་རུ་མཐོང་གི་འདུག་བ། ལགས་སོ། ད་ཡུལ་ངོས་ནས་ཡོད་པ་ཟེར་ཡ་དེ་ང་ཚོ་བློ་ལ་ཡག་པོ་ཅིག་ཤར་བ་ཞིག་དགོས་ཀྱི་ཡོད་རེད། ད་འདི་ངས་དཔེ་ཅིག་ཞུ་གི་ཡིན་ད། དཔེ་ཅིག་ཞུ་གི་ཡིན། ད་ཅིག་ག་ཚོད་རེད། ད་ལྟ་སེམས་ཙམ་པའི་རེད་པ། སེམས་ཙམ་པའི་ཆོས་ཐམས་ཅད་ཨ་ནི་དེ་ག་ཚོད་རེད། ཤེས་པའི་སྣང་བ་ཙམ་རེད་ཟེར་ནས། ད་ཕྱི་རོལ་ཟེར་དུ་ཡོད་མ་རེད། ཕྱི་ལོགས་ཅིག་མཐོང་བསྡད་ཡོད་རེད། འདི་ཚང་མ་འཁྲུལ་པ་རེད། ད་འདི་ཚོ་ཚད་མཐོ་ཤོས་རེད་འདུག་བ། ང་རང་ཚོ་བསམ་བློ་ཞིག་བཏང་པ་ཡིན་ན་དེ་འདྲས་ཀྱི་ཕྱི་རོལ་ཟེར་འཁྲུལ་པ་རེད་ཟེར། ད་ཕྱི་རོལ་འཁྲུལ་པ་རེད་ཟེར་བསམ་པ་ལ། ང་རང་ཚོ་ཕྱི་རོལ་གྱི་དངོས་པོ་ལ་ལྟོས་ནས་ད་ཅིག་ཆགས་ཞེན་དང་དེ་ཤུགས་ཆེན་པོ་ཞིག་སླེབས་ཡོད་རེད། ད་དེ་ཚང་མ་འཁྲུལ་པ་རེད་ཟེར་དུས་ཆགས་ཞེན་ཤུགས་མར་འཇགས་འགྲོ་ཡ། སྔོན་མ་ད་ལྟ་ངས་རྒན་རིན་པོ་ཆེ་དགེ་བཤེས་བློ་བཟང་རྒྱ་མཚོ་རིན་པོ་ཆེ་ད་དེ་ད་ལྟ་ཚིག་དེ་སང་དབུ་བརྙེས་མཁན་ད་བགྲེས་པོ་ཚོ་མང་ཞིག་མཁྱེན་རེད་བ། དགེ་བཤེས་བློ་བཟང་རྒྱ་མཚོ་རིན་པོ་ཆེ་དཔེ་བསམ་མེད་པ་ཅིག་ཕེབས་པ་རེད། ཨ་ནི་ང་རང་སྒེར་བསམ་བློ་བཏང་པ་ཡིན་ནའི་མི་ཚེ་ནང་དུ་བལྟས་ཡོང་དུས་རྒན་རིན་པོ་ཆེ་ལྷན་རྒྱས་ལ་བཅར་བྱས། དེ་བཅར་ཡོང་དུས་བསམ་པ་ལ། ད་དངོས་གནས་བྱང་ཆུབ་སེམས་དཔའ་ཡོད་ན་ད་རྒན་རིན་པོ་ཆེ་ཁོ་རང་རེད་ཤག་བསམ་པ་དེ་འདྲའི་ཚོར་བ་ཞིག་སྐྱེ་གི་འདུག་བ། ཧ་ལས་པ་ཅིག་དེ་འདྲ་ཞིག་སྐྱེ་གི་འདུག་ཐེངས་མ་གཉིས་གསུམ་ཞིག་སྐྱེས་སོང་། བསམ་མི་ཁྱབ་པ་ཅིག་ཐུགས་རིག་ཧ་ལས་པ་ཞིག་ཡོད་རེད། ཨ་ནི་དཔེ་ཅིག་ག་སུ་དེ་འདྲའི་ཐུགས་རིག་ཟབ་པོ། འོ་དེ་འདྲ་རེད། ཨ་ནི་སྤྱི་པའི་དོན་དག་རྒྱ་ཆེན་པོ་ཞུ་གནང་རོགས། ད་ཐ་མ་གང་ལྟར་ཡིན་སྐུ་སྲོག་བློས་བཏང་དེ་བས་ཁོ་རང་བསྟན་པའི་དོན་དག་བློས་བཏང་རེད། ད་ཧ་ལས་པ་ཅིག་རེད་བསམ་ཡོད། སོང་རྒན་རིན་པོ་ཆེ་གིས་དེ་ག་སུ་རེད། ད་ལྟ་སེམས་ཙམ་པའི་ལྟ་བ་དེ་གོ་བ་ཆགས་པ་ཡིན་ན་ང་རང་ཚོ་ཨ་ནི་ཅིག་ཆགས་ཞེན་པ་ད་ཆགས་ཞེན་མང་པོ་ཅིག་མར་འཇོམས་ཡ་དང་། དེ་ག་ནང་བཞིན་ལས་འབྲས་ལ་ངེས་པ་རྙེད་ཡ་དང་དེ་ལས་དགེ་མཚན་ཆེན་པོ་ཡོད་རེད་བཀའ་གནང་གི་ཡོད། སེམས་ཙམ་པའི་ལྟ་བ། ད་སེམས་ཙམ་པའི་ལྟ་བ་ང་ཚོ་གཉིད་ལམ་ནང་བཞིན་རེད་གསུང་གི་ཡོད། སེམས་ཙམ་པའི་གཉིད་ལམ་དེ་དཔེ་ཞུ་གསུང་གི་ཡོད་རེད་བ། ཨ་ནི་སློབ་དཔོན་ཟླ་བ་གྲགས་པས་ད་རྗེས་མ་འདི་སི་ཡ་རྣམ་པ་ཚོ་དབུ་མ་འཇུག་པ་སློབ་སྦྱོང་གནང་པའི་སྐབས་ལ་སློབ་དཔོན་ཟླ་བ་གྲགས་པ་དབུ་མ་པའི་ཕྱོགས་སོང་། ཨ་ནི་སེམས་ཙམ་པའི་གི་འདོད་པ་དེ་མར་བཀག་གནང་ཡོད་རེད་བ། བཀག་གནང་དུས་ཙམ་པ་ལ་ཨ་ནི་ཅིག་ག་སུ་རེད། སློབ་དཔོན་ཟླ་བ་གྲགས་པས་མར་བཀའ་དྲིན་གནང་ནས་སེམས་ཙམ་པའི་ཕྱི་རོལ་ཡོད་མ་རེད། ཕྱི་ལོགས་མཐོང་ཡ་ཡོད་མ་རེད། ང་ཚོ་ད་ལྟ་བསམ་བློའི་ནང་ལ་ཤོད་ང་ཕྱི་ལོགས་ནས་སླེབས་པ་ཡིན་བསམ་པ་ཡོད་དེ་འཁྲུལ་པ་རེད། དཔེར་ན་གཉིད་ལམ་ནང་ལོགས་ལ། ང་ཕྱི་ལོགས་ནས་ཡར་ཁང་པའི་ནང་འཛུལ་ཡོད། གཉིད་ལམ་ནང་ལོགས་རེད་བ། ད་ཁྱེད་རང་གཉིད་ལམ་ནང་ལ་ཕྱི་ལོགས་ནས་ཚུར་སླེབས་ཡོད་པའི་བཟོ་འདྲ་ཅིག་བྱས། ཨ་ནི་རུ་རིན་སུ་སླེབས། རུ་རིན་སུ་ནས་ཚོགས་ཁང་ནང་འཛུལ་བའི་ཅིག་སྣང་བ་རུ་ཤར་གྱི་ཡོད་རེད་དེ། གཉིད་སད་ཡོང་དུས་དེ་ཚང་མ་རྫུན་པ་རེད་འདུག་བ། ཕྱིར་ནང་གང་མི་འདུག་བ། དེ་ཚང་མ་ང་རང་གི་སེམས་རེད་འདུག་བ་ཟེར། ཐམས་ཅད་ལོ་སེམས་ཀྱི་སྣང་ཆ་ཙམ། འོ་ད་སེམས་ཀྱི་སྣང་ཆ་ཙམ་ཞིག་མ་གཏོགས་ཕྱི་ལོགས་ལ་ཡོད་མ་རེད་ཞེས་ད་དེ་སེམས་ཙམ་པས་གསུང་གི་ཡོད་རེད། ད་སེམས་ཙམ་པས་གསུང་གི་ང་རང་ཚོ་སློབ་སྦྱོང་བྱེད་སྟངས་འདི་ཡང་དེ་འདྲའི་ཅིག་ཡོད་རེད། འོ་སེམས་ཙམ་པས་འདི་ལབ་ཀྱི་ཡོད་རེད། དབུ་མ་པས་འདི་ཞུ་གི་ཡོད་རེད། བྱེ་བྲག་སྨྲ་བས་འདི་སོགས་འདི་འདྲའི་གཅིག་པོ་ཅིག་ལབ་ན་ཕན་ཐོགས་མ་རེད། འདི་ག་ཀོ་ཅིག་ཕན་ཐོགས་མ་རེད། ད་སེམས་ཙམ་པས་འདི་ལབ་ཀྱི་ཡོད་རེད། སེམས་ཙམ་པས་འདི་ལབ་བསྡད་འདི་ཁྱེད་རང་བློ་ལ་ཤར་གྱི་འདུག་བས། སེམས་ཙམ་པས་ཁོ་རང་ཚོ་བསམ་བློ་གཅིག་བློ་གཅིག་ཤར་གྱི་ཡོད་རེད། འདི་ཁྱེད་རང་ཤར་གྱི་འདུག་བས། འོ་འདི་ཤར་བ་བཟོ་དགོས་ཀྱི་ཡོད་རེད། དེ་ལ་སློབ་སྦྱོང་གནང་དགོས་རེད་བ། སློབ་སྦྱོང་གནང་བྱས་ནི་ང་ཚོ་ག་རེ་ཐོས་བྱུང་གི་ཤེས་རབ་ཨ་ནི་ག་རེ། བསམ་བྱུང་ཤེས་རབ་ཟེར། ད་བསམ་བྱུང་ཤེས་རབ་ལ་ངེས་པ་རྙེད་དགོས་ཡོད་རེད། དཔྱད་པ་མང་པོ་བྱས་ནས་དངོས་གནས་རེད་འདུག་བ་ཟེར་རེད་པ་ཅིག་འོ་འདིར་ཅིག་སྔོན་མ་དེ་ད་ལྟ་དེ་མདོ་སྔགས་ལགས་ཀྱིས་དེ་ག་ཚོད་དེ་ཤེས་ག་ཚོད་སོང་། ཨ་ལས་སྐྱིད་པོ་སྐྱིད་སོང་། ཨ་ནི། ཉ། ད་ད་ལྟ་མདོ་སྔགས་ལ་མ་གིའི་འབྲས་སྤུངས་མ་གིའི་ཡོད་རེད། ཨ་ནི་མདོ་སྔགས་ལགས་ཀྱི་རྒན་ལགས་འདི་ཆུང་ཆུང་རེད་ཤག་རྒན་ལགས་ཆུང་ཆུང་རེད། ཨ་ནི་ང་ཚོ་དགོང་དག་པའི་བགྲོ་གླེང་མང་པོ་ཞིག་བྱེད་ཀྱི་རེད་བ། རྒན་ལགས་བྱས་རྒན་ལགས་མཉམ་དུ་ཞིག་ད་ཁོ་རང་ཚོ་གཞན་པ་མང་པོ་ཡོད་རེད། ཁོ་ཚོ་ཕེབས་ཀྱི་རེད་བ། ཕེབས་ཡོང་དུས་ཙམ་ད་སེམས་ཙམ་པའི་ལྟ་བ་དང་ང་ཚོ་ད་ཁོ་ཚོས་འདི་ལབ་འདུག་གཅིག་གཅིག་ག་རེ་ལབ་འདུག་གཉིས་ག་རེ་འདི་སྐད་ཆ་མ་རེད། ག་རེ་ལབ་པ་འདི་ཚོ་ད་ཤེས་ཤག་ཤག་བྱས། ཤེས་ཤག་ཤག་ག་ད་ཁོ་ཚོས་ལབ་པ་དངོས་གནས་བདེན་པ་རེད་པས་ཟེར་གྱི་དུས་རྩད་གཅོད་བྱེད་ཀྱི་ཡོད་རེད། དཔེ་ཡག་པོ་ཡོད་རེད། ད་འདི་ཚོ་ད་དངོས་གནས་ཧ་ལས་པའི་དུས་བཟང་པོ་རེད། ང་ཚོ་མཚན་ད་ཟེར་ཡ། འདི་ག་ཚོད་རེད། ཁང་ཚན་ཐམས་ཅད་ཚུགས་ནས་ཆུ་ཚོད་11བར་དུ་ཐམས་ཅད་ཚུགས་རེད་པ་ད། ཆུ་ཚོད་11ཚར་ཚར་ནས་ད་ང་ཚོ་ག་རེ་བྱེད་ཀྱི་རེད། མི་ཚོ་ཉལ་དགོས་རེད་པ་ད། ཡོད་མ་རེད། ད་ཁོ་གཞོན་པ་ཚང་མ་ལོ་ཡང་ཉལ་ས་སླེབས་ཡོང་གི་རེད། ང་ཚོའི་དེ་ག་རེ་ད་ལྟ་དེ་ངའི་ཤག་ནང་འཛུལ་ཡོང་གི་རེད། འཛུལ་བྱས་མི་རེ་རེ་ཕོར་པ་རེ་རེ་འཁྱེར་ཡོང་གི་རེད། ཕོར་པ་རེ་འཁྱེར་ཡོང་ད་དེ་ཇ་བཟོས་ཡོད་རེད་ད། ཇ་བཟོས་ནས་ད་དེ་ད་ཆུ་ཚོད་ཡང་བསྐྱར་ཆུ་ཚོད་དང་པོ་ནས་ཆུ་ཚོད་མར་ཆུ་ཚོད་11ནས་ཆུ་ཚོད་12དང་པོ་གཉིས་པ་བར་དུ་འགྲོ་བསྡད་རེད། གཉིས་པ་བར་དུ་བགྲོ་གླེང་བྱས་བསྡད་ནས། བགྲོ་གླེང་བྱས་བསྡད་བྱས་ནི་བས་སེམས་བས་ད་ལྟ་ང་ཚོ་ཅིག་ཡོད། ཅིག་ད་ཁོ་ཚོས་ད་ལྟ་ལོ་གཞོན་པ་ཅིག་ཡོད་རེད། དེ་ཕོར་པ་དེ་ཡར་བཀྱག་བྱས་ཁོ་རང་ཕོར་པ་དེ་འཁྱེར་ཡོད་རེད་བ། ཕོར་པ་དེ་བཀྱག་བྱས་ད་སེམས་ཙམ་པའི་ལྟ་བ་ཞིག་ཕྱི་ལོགས་ལ་ཡོད་མ་རེད་ཟེར་ཡོད་རེད་བ། ཕྱི་ལོགས་མེད་ན་འདི་ག་རེད། ཁོས་བས་ཁོ་རང་ནི། ཆོས་བས་ཁོ་རང་མོ་དེ་བཀྱག་ནས་མོ་དེ་ལ་བས་དེ་ཚིག་གོ་བརྡུངས་ནས་ཁོ་ཚིག་བརྡུངས་ནས་ཏག་ཏག་ཏག་སུ་བརྡུངས་ནས་དེ་ཕྱི་ལོགས་འདུག་བ་ཟེར་ལབ་ཀྱི་འདུག་བ། འོ་དེ་སྒུག་ཡོད་རེད་ད། དེ་འདྲའི་སློབ་སྦྱོང་བྱས་ནས་ལྟ་བ་དེ་སོ་སོའི་རྒྱུད་ལ་ཕན་པར་བྱེད་པ་ལ་ད་གང་ལྟར་དངོས་གནས་རང་ངེས་པ་རྙེད་པ་ཞིག་དགོས་རེད། བསམ་བྱུང་གི་ངེས་པ་རྙེད་དགོས་རེད། ཕྱི་ལོགས་འདུག་བ་ཟེར་ད་ཁོས་དེ་འདུག་བ་ཟེར་མཛུབ་བཙུགས་ཟེར། དེ་ནས་ཨ་ནི་ངས་ཡང་རྒྱུ་མཚན་བཀོད་རེད། ཕྱི་ལོགས་མེད་སྟངས་འདི་རྒྱུ་མཚན་ཅི་ཟེར་ན་ཁོས་ཧ་ཧ་རེད་ཤག་ཟེར་གི་འདུག་ཕྱི་ལོགས་ཡོད་ས་མ་རེད་ཟེར་གི་འདུག་ཕྱི་ལོགས་ཡོད་ས་མ་རེད་ཟེར། ད་དེ་ཕྱི་ལོགས་ཡོད་ས་མ་རེད་ཟེར་ད་སང་ཉིན་དེ་ལ་སང་ཉིན་དེ་ཨ་ལས་ཕྱི་ལོགས་ཟེར་མི་འདུག་ཟེར་གི་འདུག་ཡོད་ས་མ་རེད་ཟེར་གི་འདུག་ཡོད་ས་མ་རེད་ཟེར་གི་འདུག་ད་ཡང་ངས་ཕྱི་ལོགས་ཡོད་པ་ཅིག་བཤད་རེད། ཕྱི་ལོགས་ཡོད་ན་ཕྱི་ལོགས་ཡོད་ཟེར་ཨོ་ཡིན་ས་རེད་ཟེར་གི་འདུག་ཨོ་ད་དེ་ཚོ་ག་རེ་ཟེར་དགོས་ན་ཁོས་གཅིག་ལབ་ཤག་གཉིས་ལབ་ཤག་དེ་མ་ཡིན་པ་ཅིག་དངོས་གནས་སོ་སོའི་ཚོར་བ་སྐྱེ་ཡ་ཡོད་པ་ཅིག་ཨོ་འདི་ག་ལེ་ག་ལེ་རྣམ་པ་ཚོ་འདི་ལམ་ཁ་འདི་གང་ཐད་དགོས་རེད། ད་ཡང་དེ་རིང་སང་འདི་རུ་ད་ང་ཇི་མ་ཇི་བཞིན་ངས་ཤེས་མེད་ད། PhD ད་འདི་བྱས་ཅིག་འདུག་བ། PhD in philosophy དང་། ད་སའེན་སི་ད་ངས་མོ་སའེན་སི་ཚོ་སྤུས་དག་པོ་ཤོད་ཀྱི་དྲན་འདུག་ཕི་ལོ་སོ་ཕི་ཚོ་ངས་ག་ནས་ནས་དྲན་འདུག་པི་ཚང་མ་ད་གང་ཡིན་དེ། དེ་PhD ནང་ལོགས་ནས་པྲོ་ཕེ་སར་དེ་ཚོ་ལ་ཡག་ལོས་ཁྱད་པར་ཞེ་པོ་མེད་འགྲོ་དྲན་འདུག་པྲོ་ཕེ་སར་འགའ་ཤས་བས་ཁོ་རང་ནས་གཅིག་གཅིག་ལབ་ཡོད། གཉིས་གཉིས་ལབ་ཡོད། གསུམ་གསུམ་ལབ་ཡོད། ཁོ་རང་གི་བས་ཚོར་བ་ཁྱད་མེད་དེ་མཁན་ཅིག་དེ་འདྲ་ནང་པའི་ལྟ་བ་བཤད་མཁན་མང་པོ་འདུག་བ། ནང་པའི་ལྟ་བ་ཡིན་རྒྱུ་ཁོ་རང་ནང་པའི་ལྟ་བ་སློབ་སྦྱོང་སྐོར་བྱས་ཡོད་མ་རེད། སློབ་ཚན་གཞན་པ་ཞིག་ནང་ལ་PhD བྱས། ཨ་ནི་རྗེས་མ་བས་ཁོ་རང་ནས་ནང་པའི་ལྟ་བ་དེ་ཏོག་ཙམ་རྒྱུགས་ཆེན་པོ་རུ་བཏང་དེ་འདྲ་ཡོད་དུས་ནང་པའི་ལྟ་བ་བསླབ་ཀྱི་འདུག་བ། ཁོ་རང་སློབ་སྦྱོང་བྱས་ཡོད་མ་རེད། ཨ་ནི་གཅིག་ལབ་ཀྱི་ཡོད་རེད། གཉིས་ལབ་ཀྱི་ཡོད་རེད། ཐག་ཆོད་དོ་ཤེས་ཤེས་འདུག་བ། ཨ་ནི་སྤུ་གུ་ཚོ་ཡིན་པ་རེད་དྲན། ཨ་སྤུ་གུ་ཚོའི་གཤིས་ཀ་འདི་འཇགས་འགྲོ་གི་འདུག་བ། གཅིག་ལབ་ཀྱི་ཡོད་རེད། གཉིས་ལབ་ཀྱི་ཡོད་ཟེར་མ་གཏོགས་ཁོ་རང་སོ་སོའི་གི་ཚོར་བ་སྐྱེ་འདི་བས་ཁོ་རང་ཅེས་མེད་དེ་གིན་དགེ་རྒན་གྱིས་དེ་འདྲ་བྱས་དུས་དུས་སྤུ་གུ་ག་བ་ཡོང་གི་རེད་ཨ་ནི། ད་དུས་ང་ཚོའི་ཁ་སང་ཟླ་གཉིས་རེད། ང་ཚོའི་བོད་ཁང་གི་ཚོགས་འདུ་ཞིག་ཚོགས་འདུ་དེ་འདྲའི་སྐོང་ཚོགས་བྱས་པའི་སྐབས་ལ། པྲོ་ཕེ་སར་ཞིག་ངས་སྔོན་མ་ངོ་ཤེས་ཀྱི་ཡོད། ལོ་20ཁོང་ལ་ངོ་ཤེས་ཀྱི་ཡོད། དེ་དུས་ལོ་ཆུང་ཆུང་རེད། ད་ལོ་28ཙམ་རེད། ད་ཕལ་ཆེར་ལོ་50ཟིན་འགྲོ་ཡོད་ཀྱི་རེད། 50ཟིན་གྱི་རེད། ཁོ་རང་ངའི་རྐང་ཚུགས་སྔོན་མ་ངོ་ཤེས་པ་ཡིན་ཙང་ངས་སྐད་བཏང་ཡིན་ད། སྐད་བཏང་དུས་ཁོ་རང་འདི་ནུབ་ཕྱོགས་ཀྱི་དེ་འདི་རེད། ལྟ་གྲུབ་སྨྲ་བ་དེ་འདྲ་རེད། ཕི་ལོ་སོ་ཕར་དེ་འདྲ་རེད། བཤད་ཡག་དེ་བས་ནང་པའི་ལྟ་གྲུབ་བཤད་སོང་ཨ། ནང་པའི་ལྟ་གྲུབ་བས་དུ་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་དང་བས་དུ་ཆད་ལྟ་ཆད་ལྟ་བཟོས་བཞག་ཟེར་དགོས། ངས་དེ་འདྲ་མ་རེད་ལབ་ཡིན། མགོན་པོ་ཀླུ་སྒྲུབ་ལྟ་བ་དེ་འདྲ་མ་རེད་ལབ་ཡིན། བས་ཁོ་རང་ནི་དེ་འདྲ་མ་རེད། མགོན་པོ་ཀླུ་སྒྲུབ་ལྟ་བ་དང་ཆད་ལྟ་ལ་ཕར་འགྲེལ་གྱི་འདུག་མགོན་པོ་ཀླུ་སྒྲུབ་ལྟ་བ་ཁྱེད་རང་གོ་ཡོད་མ་རེད་ཟེར་ལབ་ཡིན། གོ་ཡོད་མ་རེད། ཨ་ནི་ཁོ་རླུང་ཞེ་པོ་ཅིག་ལངས་སོང་། ཨོ་ད་དེ་མགོ་ལོག་ལ་ཆགས། ནུབ་ཕྱོགས་པའི་ལྟ་གྲུབ་སྨྲ་བ་ཅིག་གིས་ཨ་ནི་ནང་པའི་ལྟ་བ་ཟེར། ནང་པའི་ལྟ་བ་ཤེས་པ་བྱས་ན་ཤེས་ཚར་ནས་ཤེས་ན་འགྲིག་རེད་བ། དེ་ཁྱད་མི་འདུག་བ། མ་ཤེས་པ་རྦད་མགོ་ལོག་བཟོས་ནས་བཤད་ཤག་ཨ་སློབ་ཕྲུག་ཚོ་ཚང་མ་ལ་རྦད་ནང་པའི་ལྟ་བ་དེ་ཆད་ལྟ་རེད་ཤག་ཁྲིད་ནས་ད་སློབ་ཕྲུག་ཚོ་ཐོན་འགྲོ་རེད་བ། འོ་འདི་མགོ་ལོག་རེད་ཤག་ལགས་སོ། ད་འདི་ཞོར་འཕྲོས་འདྲ་པོ་ཅིག་ཡིན། ད་ད་ཞུ་དགོས་དེ་ག་རེ་ཟེར་གྱི་ཡིན་ན། ཨ་ནི་ཡུལ་ངོས་ནས་ཡོད་པ་ཟེར་ཏེ། ཡུལ་ངོས་ནས་ཡོད་པ་ཟེར་ཏེ། ད་ཡུལ་ངོས་ནས་ཡོད་པ་དང་ཡུལ་ཅན་ངོས་ནས་ཡོད་པ། ད་ཡུལ་ངོས་ནས་ཡོད་པ་ཟེར་ཙམ་པ་ལ་བདེན་པར་ཡོད་པ་ཟེར་རེད་བ། ད་བདེན་པར་ཡོད་ཟེར་ཁ་སང་དེ་བསྟན་འཛིན་རང་གྲོལ་ལགས་དང་ཁོ་ཁ་ཤས་ཤིག་གསུངས་སོང་། རྫུན་པ་མཐོང་ཡོང་དུས་རྫུན་པ་ཡིན་པ་དེ་ཧ་གོ་ཡོང་དུས། རྫུན་པ་ཡིན་པ་དེ་ཤེས་པ་ཡིན་ན། རྣམ་རྟོག་གི་འཆར་སྒོ་ཆ་ཚང་མ་འགག་འགྲོ་གི་ཡོད་རེད། བདེན་པ་རེད་ཤག་དྲན་དུས་རྣམ་རྟོག་འཆར་སྒོ་ཚང་མ་ཡང་ལངས་ཀྱི་ཡོད་རེད། ཁ་སང་ཞུས་ཡིན་པ། གདོན་འདྲེ། རྨི་ལམ་གྱི་གདོན་འདྲེ་དངོས་གནས་རེད་ཤག་དྲན་དུས་ཞེད་སྣང་སྐྱེ་ཡོང་འདུག་བ། རྨི་ལམ་གདོན་འདྲེ་འདི་གཉིད་ལམ་རེད་ཤག་དྲན་དུས་ཞེད་སྣང་ཚང་མ་འཇགས་འགྲོ་གི་འདུག་བ། ཨོ་ད་སོང་ཙང་ང་རང་ཚོ་གི་སེམས་མ་སྐྱིད་པ་ག་རེ་ཡོད་པ་ཡིན་ནའི་རེད། ད་སེམས་མ་སྐྱིད་པ། ད་ང་རང་ཚོ་སྤྱིར་བཏང་བྱས་པ་འདི་རེད་ད། དངོས་གནས་ཅིག་སྟོང་ཉིད་ལྟ་བ་འདྲ་པོ་ཅིག་ལ་ལག་པ་ཅིག་འཆང་མ་ཐུབ་ན་ད་འཁོར་བ་ཟེར་དེ་དཔེ་ནག་པོ་རེད་ཤག་ཧ་ལས་པའི་ནག་པོ་རེད་ཤག་འཁོར་བ་ཟེར་དེ་དཔེ་མི་སྲིད་ནག་པོ་རེད་ཤག་སྟོང་ཉིད་ལྟ་བ་ལ་ལག་པ་མ་འཆང་ན་ད། འདི་ང་ཚོས་སྤྱིར་བཏང་བྱས་པ་ནམ་རྒྱུན་མཐུན་རྐྱེན་འཛོམས་པོ་ཡོད་པའི་སྐབས་ལ་ཨ་ནི་སྐྱིད་པོ་འདྲ་ཅིག་ཡོད་རེད་པ། ད་ཡིན་རྒྱུ་དེ་ཡང་འདི་རེད་པ། ད་འགྱུར་བའི་སྡུག་བསྔལ་རེད་པ། མཐུན་རྐྱེན་འཛོམས་པོ་ཡོད་པ་ལ་སྐྱིད་པོ་འདྲ་ཅིག་ཡོད་རེད། ད་དེ་ནས་གྲ་མ་འགྲིག་པ་གཅིག་བྱུང་བའི་སྐབས་ལ་གྲ་མ་འགྲིག་པའི་རླུང་འདི་གཅིག་བརྒྱབ་པའི་སྐབས་ལ་ཨ་ནི་རྦད་ཁོ་རང་ད་རྦད་ཅི་བྱེད་རྦད་ཅི་བྱེད་འདི་བྱེད་མེད་དེ་ག་རེ་བྱེད་པ་ད། སེམས་པའི་ཁོག་པ་ཅིག་དང་གྲང་ལོང་ལོང་ཆགས་ནས་དེ་འདྲ་ཆགས་ཀྱི་འདུག་བ། ཨ་ནི་དཔལ་འབྱོར་ཡོད་ནའི་ཆགས་ཀྱི་འདུག་ཐོབ་གོ་ས་ཡོད་ནའི་ཆགས་ཀྱི་འདུག་དཔལ་འབྱོར་མེད་ནའི་ཆགས་ཀྱི་འདུག་ཐོབ་གོ་ས་མེད་ནའི་ཆགས་ཀྱི་འདུག་ད་འདི་ཚོ་ལ་དངོས་གནས་རྦད་ཁོ་རང་ཅིག་སྟོང་པ་ཉིད་ཀྱི་ལྟ་བ་དེ། སྟོང་པ་ཉིད་ལྟ་བ་དེ་ག་རེ་ཡིན་ནའི་མེད་ནའི་ཤེས་ནའི་མ་ཤེས་ནའི་ཁྱད་མ་རེད། དགུང་ལོ་ག་ཚོད་ཡིན་ནའི་ཁྱད་པར་ཡོད་མ་རེད། ལོ་ཆུང་ཆུང་ཡིན་ནའི་ཡིན། ལོ་ཆེན་པོ་ཡིན་ནའི་ཡིན། གང་ནའི་ཕ་ང་རང་ཚོ་དེ་འདྲ་ཅིག་བྱས་པ་རེད། ཕྱོགས་གཅིག་ནས་བྱས་ན་རྐྱེན་ངན་གྲོགས་ཤར་ཆགས་ཀྱི་ཡོད་རེད། རྐྱེན་ངན་གྲོགས་ཤར་ཆགས་བྱས་ང་རང་ཚོ་གྲ་མ་འགྲིག་པ་ཅིག་བྱུང་བའི་སྐབས་ལ་ཨ་ནི་ཅིག་ཨོ་ད་ ནང་པ་སངས་རྒྱས་པའི་ཆོས་ཅིག་འདུག་བ་བསམ་པ་རུ་ཞིག་དང་། དེ་གིས་ཨ་ནི་སྟོང་པ་ཉིད་ལྟ་བ་ཟེར་ཞིག་འདུག་བ་བསམ་པ་རུ་ཞིག་དང་། དད་པ་བྱེད་པ་གཅིག་པོ་མ་ཡིན་པ་བསོད་ནམས་ཆེན་པོ་རེད། འོ་དེ་འདྲ་ཡིན་པ་ཡིན་ཙང་ད་ཡུལ་ངོས་ནས་ཡོད་པ་ཟེར། ཡུལ་ངོས་ནས་ཡོད་པ་ཟེར་ག་རེ་ཟེར་རེད། ཡུལ་ཅན་ངོས་ནས་ཡོད་པ་ནི་ག་རེ་ཟེར་རེད། ད་ཡུལ་ཅན་ངོས་ནས་ཡོད་པ་དེ་གཉིད་ལམ་ནང་བཞིན་ཡིན་པ་ཆ་གོ་རོགས་བྱས་ན་ད་སེམས་ལྷོད་ཤིག་ཤིག་ཆགས་འགྲོ་ས་རེད་བ། ངས་སྔོན་མ་ཞུས་དེ་རེད། ང་གཉིད་ལམ་སྐབས་ཅིག་ལ་བས་ཁོ་རང་ངའི་པཱ་ལགས་དགོངས་པ་རྫོགས་མཁན་དེ། ལོ་གཅིག་ཁོ་རང་གཉིད་ལམ་བཏང་སོང་། པཱ་ལགས་དགོངས་པ་རྫོགས་ནས་བས་ཐོག་སྐུ་ཕུང་བས་ཐོག་ཞིམ་པོ་བཞུགས་འདུག་བ། གཉིད་ལམ་ནང་ལོགས་ལ། ང་ཧོབ་དེ་ག་ན་བས་ཐོག་ཧ་ཅིག་ཤེས་པའི་བཟོ་བྱས་ནས་ངས་ཐག་རིང་པོ་རེད་སྐད་ང་ཐག་རིང་པོ་ཞུ་རེད་ཤག་ཐག་རིང་པོ་ངས་བས་ཐོག་པཱ་ལགས་ལ་སྐད་རྒྱག་གི་འདུག་པཱ་ལགས་སྨོན་ལམ་རྒྱག་ཤོག་ཨ། སྨོན་ལམ་རྒྱག་ཤོག་ཟེར་སྐད་རྒྱག་གི་འདུག་ལོ་གཅིག་ཁོ་རང་གཉིད་ལམ་བཏང་སོང་། ཨོ་དེ་འདྲ་བྱས་ནས་ད་ངས་ཞུ་བཞིན་དུ་ཨ་ནི་གཉིད་སད་ཡོང་དུས་ལྷོད་ཤིག་ཤིག་ཆགས་ཀྱི་འདུག་བ། ཨོ་དེ་གཉིད་ལམ་རེད་ཤག་དྲན་ནས་ལྷོད། ཨོ་ད་སོང་རྫུན་པ་ཡིན་པ་ཤེས་ཀྱི་ཡོད་རེད་པ། ད་རྫུན་པ་ཡིན་པ་ཤེས་པ། ཡུལ་ཅན་ངོས་ནས་ཡིན་པ་ཤེས་པ། རྟོག་པས་བཏགས་པ་ཤེས་པ། དེ་ཚང་མ་གཅིག་པ་རེད། རྫུན་པ་ཡིན་པ་ཤེས་པ། རྫུན་པར་ཟེར་ཞུ་བ་ཁ་སང་ཚིག་འདི་ལ། རྫུན་པར་ཟེར་དེ་གི་ར་སྒྲ་དེ་བརྒྱབ་པ་རྫུན་པར་ཟེར་ཁ་སང་ཡུལ་ཅན་གྱི་ངོས་ནས་ཡོད་རེད་མ་གཏོགས་ཡུལ་ངོས་ནས་ཡོད་མ་རེད་ཟེར་བ། ཡུལ་ངོས་ནས་ཡོད་ན་བདེན་པ་ཆགས་འགྲོ་རེད་བ། ཡུལ་ཅན་ངོས་ནས་ཡོད་པ་དེ་རྫུན་པར་ཟེར་ཆགས་རེད། ད་རྫུན་པ་མ་རེད། ད་རྫུན་པ་དང་རྫུན་པར་ཆོས་ཐམས་ཅད་རྫུན་པར་གྲུབ། རྫུན་པ་མ་གྲུབ། རྫུན་པར་གྲུབ་ཟེར་དུས་ཆོས་ཐམས་ཅད་ཡུལ་ཅན་རྟོག་པས་བཏགས་ནས་ཡོད་རེད་གོ་ནས་ཡིན་ད། ཆོས་ཐམས་ཅད་རྫུན་པར་གྲུབ་ཟེར་ག་རེ། ཆོས་ཐམས་ཅད་རྟོག་པས་བཏགས་པ་རེད། ཡུལ་ཅན་ངོས་ནས་ཡོད་རེད་ཟེར། ད་རྫུན་པ་རེད་མ་རེད། རྫུན་པ་དང་རྫུན་པ་ལ་ཁྱད་པར། རྫུན་པ་ཟེར་དུས་ཟེར་བ་ཀུན་རྫོབ་བདེན་པ་ལ་གོ་གི་ཡོད་རེད། ད་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཡོད་རེད་བ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ནང་ལོགས་ནས་ཀུན་རྫོབ་བདེན་པ་དེ་ལ་ནི་རྫུན་པ་ཟེར་གྱི་ཡོད་རེད། དོན་དམ་བདེན་པ་དེ་བདེན་པ་བྱས། བདེན་པ་ཡོད་རེད། ཡིན་ན་བདེན་པར་ཡོད་མ་རེད། བདེན་པ་ཡོད་རེད། བདེན་པ་ཟེར་དུས་ཙམ་པ་ལ། དོན་དམ་བདེན་པ་བྱས། དོན་དམ་བདེན་པ་ཡོད་རེད། སྟོང་པ་ཉིད་དོན་དམ་བདེན་པ་རེད་བ། སྟོང་པ་ཉིད་དོན་དམ་བདེན་པ་ཡིན་པས་སྟོང་པ་ཉིད་དོན་དམ་བདེན་པ་དེ་བདེན་པ་རེད། ཡིན་ནའི་བདེན་པར་མ་རེད། ཀུན་རྫོབ་བདེན་པ་འདི་རེད་བ། ད་ཀུན་རྫོབ་བདེན་པ་འདི་ད་བདེན་པ་ཡོད་མ་རེད་ལ་བདེན་པར་ཡང་གྲུབ་ཡོད་མ་རེད་བ། ད་འདི་དོན་དམ་བདེན་པ་འདི་བདེན་པ་རེད། བདེན་པར་གྲུབ་ཡོད་མ་རེད་ད། འོ་འདི་ཡོད་པ་ཅིག་གོ་འདུག་བ། སྟོང་པ་ཉིད་དེ་ག་རེ་ཡིན་པ། བདེན་པ་ཡིན། བདེན་པར་མ་གྲུབ། བདེན་པར་མ་གྲུབ་དེ་ག་རེ། བདེན་པར་མ་གྲུབ་པའི་རྒྱུ་མཚན་ག་རེ་ཅིག་གསུངས་དང་། ཡ་དེ་ཡ་རང་གྲོལ་ལ་ཡིན་པས། རང་གྲོལ་གསུངས་དང་། བདེན་པར་མ་གྲུབ་སྟེ། སྟོང་པ་ཉིད་བདེན་པར་མ་གྲུབ་པའི་ག་རེ། ཁ་པར་ཡོད་པའི་ཁ་པར་དེ། ཨ་ན་སོ། ཡ། སྟོང་པ་ཉིད་བདེན་པར་མ་གྲུབ། ལགས་སོ། ད་ཕྱག་བརྐྱངས་ཏེ་ཡོད་པས་འདི་བདེན་པར་མ་གྲུབ་ཟེར། སྟོང་པ་ཉིད་བདེན་པར་མ་གྲུབ། རྒྱུ་མཚན། ད་ཕྱག་བརྐྱངས་ཏེ་ང་ཚོས་དེ་ཨོ་ཡ་ད་ཆོས་ལགས་ཡིན་ད། ཆོས་ལགས་བསོད་ནམས་རྒྱ་མཚོ་ལགས་ཡིན་ད། ཨོ་ད། བདེན་པར་གྲུབ་པ་མ་རེད། བདེན་པར་གྲུབ་པ་མ་རེད། བདེན་པར་གྲུབ་མ་གྲུབ་དོན་དག་ག་རེ། བདེན་པར་གྲུབ་མ་གྲུབ་དོན་དག་ག་རེ། བདེན་པར་ཟེར་པར་དེ་བརྒྱབ་པ་ཡིན་ན་ག་རེ་ཆགས་ཀྱི་ཡོད། ག་རེ་བྱས་ནས་ག་རེ་ཆགས། བདེན་པར་གྲུབ། རྟེན་ཅིང་འབྲེལ་བར་འབྱུང་བ། རྟེན་ཅིང་འབྲེལ་བར་འབྱུང་བ། བདེན་པར་མ་གྲུབ་པ་རེད། འོ་ད་ཆོས་ལགས་ཀྱིས་ད་འདི་གསུངས་འདུག་ཨ། བདེན་པར་མ་གྲུབ་ཟེར་ཟིན་པ་ལ། བདེན་པར་གྲུབ་པ་ནི་རྟེན་འབྱུང་འཐད་ཀྱི་མ་རེད། བདེན་པ་ཡིན་ན། རྟེན་འབྱུང་འཐད་ཀྱི་མ་རེད། བདེན་པ་ཡིན་ན་རྟག་པ་ཟེར། རྟག་པ་ཆགས་རེད་བ། རྟེན་འབྱུང་འཐད་ཀྱི་མ་རེད་བ། བདེན་པ་ཡིན་ན། སྟོང་པ་ཉིད་འདི་རྟེན་འབྱུང་མ་ཡིན་ཟེར་བ་ན། སྟོང་པ་ཉིད་བདེན་པ་རེད་མ་རེད། སྟོང་པ་ཉིད་འདི་རྟག་པ། སྟོང་པ་ཉིད་རྟག་པ་དེ་རྟེན་འབྱུང་རེད་མ་རེད། རྟེན་འབྱུང་རེད་བ། བདེན་པ་ཡིན་ན་རྟེན་འབྱུང་མ་ཡིན་ཟེར་བ། རྟེན་འབྱུང་དང་སྟོང་པ་ཉིད་འདི་ཁོ། དེ་རེད་དེ་ད། ཟུར་གཉིས་བྱས་ཕྱོགས་གཉིས། ད་བདེན་པ་ཡིན་ན་རྟེན་འབྱུང་མ་ཡིན་དགོས་རེད་ཟེར་བ། བདེན་པ་ཡིན་ན། བདེན་པ་མ་ཡིན། བདེན་པ་ཡིན་ན་རྟེན་འབྱུང་མ་ཡིན་པས་ཁྱབ། རེད་བ། སོ་བདེན་པ་ཡིན་ན་རྟེན་འབྱུང་མ་ཡིན་པས་ཁྱབ། རེད་པས། ལགས་སོ། ད་ཡིན་ད། ད་བདེན་པར། ཡ་ཨ་ཅེ་ཡུན་རིང་ཡིན་པས། བདེན་པར་མ་གྲུབ་ཟེར་སེམས་པ་བདེན་པར་གྲུབ་མ་གྲུབ་ཟེར་དེ་གི་དོན་དག་ག་རེ། བདེན་པར་ཟེར་ར་བརྒྱབ་པ་ཡིན་ན། བདེན་པར་གྲུབ་མ་གྲུབ་ཟེར་དོན་དག་དེ་ག་རེ་ཆགས་ཀྱི་ཡོད་རེད། དེ་ལ་ངེད་ཀྱིས་བྲིས་པ་དེ་ངས་ཧ་གོ་མ་སོང་སྟེ། བདེན་པར་གྲུབ་པ་དང་། སྟོང་པ་ཉིད་དེ་བདེན་པར་མ་གྲུབ་པ་ལ་ཡང་དེ་བཞིན་གཞན་ལ། གཞན་ལ་བརྟེན་ནས། གཞན་ལ་བརྟེན་ནས། གྲུབ་པ་རེད། དེ་ག་རེ་སྟོང་པ་ཉིད་དེ་བདེན་པ་མ་གྲུབ་ཟེར་བ་རེད། བདེན་པར་མ་གྲུབ་ཟེར། བདེན་པར་མ་གྲུབ། བདེན་པར་ར་ཡོད་རེད་བ། དེ་ད་དེ་ཟེར་ཡ་ད་ལྟ་དེ་ཨ་ཅག་དེ་ཡུན་ལགས་ཀྱིས་བདེན་པར་མ་གྲུབ་ཟེར་དུས་ཙམ་པ་ལ་བདེན་པར་གྲུབ་པ་ཡིན་ན་གཞན་ལྟོས་ཀྱི་མ་རེད་ཟེར། རེད་བ། ད་ཇོ་ལགས་བསོད་ནམས་རྒྱ་མཚོ་ལགས་ཀྱིས་བདེན་པར་གྲུབ་པ་དང་འདི་གི་ལྡོག་ཕྱོགས་དེ་རྟེན་འབྱུང་འདི་རེད། ད་རྟེན་འབྱུང་ཡིན་པ་ནི་བདེན་པར་གྲུབ་སྟངས་ཡོད་མ་རེད། ད་དོན་དག་གཉིས་ཀ་འགྲིག་གི་ཡོད་རེད། དོན་དག་གཉིས་ཀ་འགྲིག་གི་ཡོད་རེད། ད་གཞན་ལ་བརྟེན་ནས་བྱུང་བ་ཟེར། གཞན་ལ་བརྟེན་ཟེར། གཞན་གཙོ་བོ་དེ་ག་རེ་ཟེར། བརྟེན་ས་གཙོ་བོ་དེ་གཞན་ཟེར་སེམས་དེ་རེད། ང་ཚོའི་ཤེས་པ་དེ། ཤེས་པ་ལ་བརྟེན་པ། རྟོག་པ་ལ་བརྟེན་པ། འོ་ད་གཞན་ལ་བརྟེན་ནས་བྱུང་བ་ནི་བདེན་པར་གྲུབ་མ་རེད། དེ་རྒྱག་དགོས་རེད་བ། བདེན་པར་གྲུབ་མ་རེད། བདེན་པར་མ་རྫུན་པར་གྲུབ་དགོས་ཤིག་རེད། ཡིན་ན་རྫུན་པ་མ་ཡིན་གསུང་དགོས་རེད་ཡང་། སྟོང་པ་ཉིད་རྫུན་པ་མ་ཡིན། སྟོང་པ་ཉིད་བདེན་པ་ཡིན། ཡིན་ན་རྫུན་པར་མ་གྲུབ། མ་རེད། སྟོང་པ་ཉིད་རྫུན་པར་གྲུབ། རྫུན་པ་མ་ཡིན། རེད་སོང་། སྟོང་པ་ཉིད་དེ་བདེན་པ་རེད་མ་རེད། བདེན་པ་ཡིན། བདེན་པར་གྲུབ་པ་རེད་པས། བདེན་པར་གྲུབ་ཡོད་མ་རེད། བདེན་པ་ཡིན། བདེན་པར་མ་གྲུབ། ད་རྫུན་པ་ཡིན་པས་ཟེར་ན་སྟོང་པ་ཉིད་དེ། རྫུན་པ་མ་ཡིན། རྫུན་པར་གྲུབ། ཨོ། ད་རྫུན་པར་གྲུབ་དེ་ག་རེ། རྫུན་པར་གྲུབ་དེ་ཕ་གི་མཛུབ་གུ་བཙུགས་ནས་ཡོད་མ་རེད། ཨ་ནི། ཡུལ་ཅན་རྟོག་པས་བཏགས་ནས་གཞན་ལ་བརྟེན་ནས་ཡོད་རེད། རྟེན་འབྱུང་གི་ཚུལ་གྱིས་ཡོད་རེད། རྟེན་འབྱུང་གི་ཚུལ་གྱིས་ཡོད་པ་དེ་ཨ་ནི་རྫུན་པར་གྲུབ་པའི་དོན་རེད། འོ་ད་འདི་ངེས་པ་ཞིག་གནང་རོགས་གནང་། གོ་ནས་ཡིན་ད། ད་སྟོང་པ་ཉིད་འདི་བདེན་པ་རེད་མ་རེད། བདེན་པ་ཡིན། བདེན་པར་གྲུབ་མ་གྲུབ། བདེན་པར་མ་གྲུབ། སྟོང་པ་ཉིད་འདི་བདེན་པ་ཡིན། བདེན་པར་མ་གྲུབ། ད་སྟོང་པ་ཉིད་རྫུན་པ་ཡིན་པས། རྫུན་པ་མ་ཡིན། རྫུན་པ་མ་ཡིན་ཏེ། རྫུན་པ་མ་ཡིན་པའི་རྒྱུ་མཚན་ག་རེ། རྫུན་པ་མ་ཡིན་ཏེ། རྫུན་པ་མ་ཡིན་ཏེ་བདེན་པ་མི་ཤེས་དེ་དགེ་ལགས་ཉིན་པའི་ལན་འདིར་ད། རྫུན་པ་མ་ཡིན་ཏེ་བདེན་པ་ཡིན་མི་ཤེས་ཟེར་ད། སྟོང་པ་ཉིད་རྫུན་པ་ཡིན་ན་ག་རེ། རྫུན་པ་ཡིན་ན་ག་རེ། རྫུན་པ། རྫུན་པ་ཡིན་ན་ག་རེ། རྫུན་པ་ཡིན་ན་ག་རེ་གསུངས་ད། རྫུན་པ་ཡིན་ན་ག་རེ། ད་ལན་ཏག་ཏག་གསུངས། རྫུན་པ་ཡིན་ན་ག་རེ། ད་ངས་དེ་ཅི་ལབ་ས་ཡིན། ལབ་ཡས་ལབ་ས་ཡིན་ན། མ་རེད་མ་རེད། རྫུན་པ་ཡིན་ན་ག་རེ། མ་རེད། སྟོང་པ་ཉིད་རྫུན་པ་ཡིན་ས་མ་ཡིན་ས་རེད། མ་ཡིན་ས་རེད། སྟོང་པ་ཉིད་རྫུན་པ་མ་ཡིན། རྫུན་པ་མ་ཡིན་ན་ག་རེ། རྫུན་པ་ཁ་ཤས་མ་རེད། ལ། ད་དེ་ཨ་ནི་སྟོང་པ་ཉིད་ཨ་ནི་རྫུན་པ་མ་ཡིན་ཟེར་བ། སྟོང་པ་ཉིད་རྫུན་པ་མ་ཡིན། སྟོང་པ་ཉིད་རྫུན་པ་མ་ཡིན། ཨ་ནི་བུམ་པ་དེ་རྫུན་པ་མ་ཡིན་པ་རེད་ཟེར་ན་ག་རེ་ཟེར་བ་རེད། བུམ་པ་རྫུན་པ་རེད་བ། རྫུན་པ་རེད་བ། ཡུལ་གྱིས་མ་གྲུབ་རེད་བ། ཡ་ད་ག་རེ་ཡིན་པ། ད་སྟོང་པ་ཉིད་དེ་རྫུན་པ་མ་ཡིན་ཟེར་གྱི་འདུག་བ། བདེན་པ་ཡིན། རྫུན་པ་མ་ཡིན། རྫུན་པ་མ་ཡིན་ཟེར་ས་རྫུན་པ་ཡིན་མིན་ག་འདྲ་ཟེར་དགོས་རེད། ཡ་ཨ་ཅག་བུ་རི་ལ་ཡིན་ད། ལ། ཡུལ་གྱི་མཐའ་ཁ་དུ་དེ་ཡོད་མ་རེད། འོ་འདི་ག་རེ། འདི་གི་རྫུན་པ་མ་ཡིན་ཟེར་བ་རེད། རྫུན་པ་མ་ཡིན་པ་རེད། ཨ་ནི་བུམ་པ་ཆོས་རྫུན་པ་མ་ཡིན་པ། སྟོང་པ་ཉིད་ཆོས་ཅན་ཟེར་ད། སྟོང་པ་ཉིད་རྫུན་པ་རེད་མ་རེད་ཟེར། རྫུན་པ་མ་རེད་ཟེར། རྫུན་པ་མ་ཡིན་ཏེ་ཟེར། ན། བདེན་པ་ཡིན་པའི་ཕྱིར། བདེན་པ་ཡིན་ཏེ་ཟེར། བདེན་པ་ཡིན་ཏེ། བདེན་པ་ཡིན་ཏེ། ན། བདེན་པ་ཡིན། བདེན་པར་མ་གྲུབ། ཨོ་བདེན་པ་ཡིན་ཏེ། བདེན་པ་ཡིན་པའི་རྒྱུ་མཚན་ག་རེ་ཡིན་པ། དོན་དམ་བདེན་མིན་པའི་ཕྱིར། རྫུན་པར་མ་གྲུབ། ད་འདི་ག་རེ་ཟེར། ད་ལྟ་འདི་ག་རེ་ཡིན་གོ། འདི་རྫུན་པ་ཟེར་འདི། བདེན་པ་འདི་ག་རེ་ཡིན་པ། བདེན་པ་ག་རེ་ལབ་སོང་། བདེན་པ་ཡིན་ཏེ་དོན་དམ་བདེན་པ་ཡིན་པའི་ཕྱིར་ལབ་སོང་ཨ། དོན་དམ་བདེན་པའི་ལྡོག་ཕྱོགས་ག་རེ། ད་རྫུན་པ་ཟེར་དུས་ཀུན་རྫོབ་བདེན་པར་སྦྱར་དགོས་རེད། རྫུན་པ་ཟེར་དུས་ཀུན་རྫོབ་བདེན་པ་སོང་ཙང་རྫུན་པ་མ་ཡིན་ཏེ་ཀུན་རྫོབ་བདེན་པ་མ་ཡིན་པའི་ཕྱིར་སོང་འགྲིག་ཡོད་རེད། བདེན་པ་ཡིན་པའི་ཕྱིར་སྐོར་རྒྱག་པ་མ་རེད། སྐོར་རྒྱབ་བསྡད་ནས། དེ་ལས་རེད་བ། སྟོང་པ་ཉིད་ཆོས་ཅན་རྫུན་པ་མ་ཡིན་ཏེ། ཀུན་རྫོབ་བདེན་པ་ཡིན། ཀུན་རྫོབ་བདེན་པ་མ་ཡིན་པའི་ཕྱིར། ད་འདི་སྟོང་པ་ཉིད་འདི་བདེན་པ་རེད་མ་རེད། བདེན་པ་ཡིན། ད་བདེན་པ་ཆོས་ཅན་བདེན་པ་རེད་མ་རེད། བདེན་པ་ཁོ་རང་ཆོས་ཅན། བདེན་པ་མ་རེད། བདེན་པ་བདེན་པ་རེད་མ་རེད། བདེན་པ་བདེན་པ་ཡིན་ད་ཡིན། བདེན་པ་བདེན་པ་ཡིན། བདེན་པ་བདེན་པར་མ་གྲུབ། བདེན་པ་བདེན་པར་གྲུབ་ཀྱི་གྲུབ་མ་རེད། ཧེ་ད་ག་རེ་བྱས་སོང་། ཁ་སང་དུ་འཁྲུག་ཐག་ཆོད་ཡོད། ད་རིང་ཡང་ཁྱད་མཚར་ཤོད་སོང་། བདེན་པ་བདེན་པར་གྲུབ་མ་གྲུབ། བདེན་པ་དེ་བདེན་པར་མ་གྲུབ། བདེན་པར་མ་གྲུབ་སྟེ། བདེན་པར་མ་གྲུབ་པའི་རྒྱུ་མཚན་ག་རེ། བདེན་པར་མ་གྲུབ་སྟེ་ཟེར་ག་ཟེར་བ་རེད། བདེན་པར་མ་གྲུབ་པའི་རྒྱུ་མཚན་ག་རེ་ཡོད་ཟེར་བ་རེད། རྟེན་འབྲེལ་ཡིན་པའི་ཕྱིར། རྟེན་འབྲེལ་ཡིན་ན་བདེན་པར་མ་གྲུབ་པས་ཁྱབ། རེད་བ། རྟེན་འབྲེལ་ཡིན་ན་དེ་ད་ཆོས་ལགས་གསུངས་ཡོད་རེད་བ། རྟེན་འབྲེལ་ཡིན་པའི་ཕྱིར། འདི་ཨ་ཅག་གིས་གཞན་ལ་བརྟེན་ནས་བྱུང་བའི་ཕྱིར་རྟེན་འབྲེལ་ཟེར། རྟེན་འབྲེལ་ཡིན་ན་བདེན་པར་མ་གྲུབ་པས་ཁྱབ། ར་དེ་བརྒྱབ་པ་རེད་ད། ར་མ་བརྒྱབ་ན། རྟེན་འབྲེལ་ཡིན་ན་བདེན་པ་མ་ཡིན་པས་ཁྱབ་གསུང་རྒྱུ་ཡོད་མ་རེད། རྟེན་འབྲེལ་ཡིན་ན་བདེན་པ་མ་ཡིན་པས་ཁྱབ་གསུང་སྐྱོན་ག་རེ་ཡོད་རེད། རྟེན་འབྲེལ་ཡིན་ན་བདེན་པ་མ་ཡིན་པས་ཁྱབ་ཟེར་ན་སྐྱོན་ག་རེ་ཡོད་རེད། ཨ་ཅག་སྐལ་བཟང་གསུངས་དང་། རྟེན་འབྲེལ་ཡིན་ན་བདེན་པ་མ་ཡིན་པས་ཁྱབ་ཟེར་ན། ག་ཡིན་ན། རྟེན་འབྲེལ་ཡིན་ན་བདེན་པ་མ་ཡིན་པས་ཁྱབ་ཟེར་ན་སྐྱོན་ག་རེ་འདུག་རྟེན་འབྲེལ་ཡིན་མཁན་བདེན་པ་ཡིན་མཁན་ཡོད་རེད་ཡོད་མ་རེད། ཡོད་མ་རེད་བ། རྟེན་འབྲེལ་ཡིན་མཁན་བདེན་པ་ཡིན་མཁན་ཡོད་རེད་ཡོད་མ་རེད། ལ། ཧེ་དུང་ང་ལ། རྟེན་འབྲེལ་ཡིན་མཁན་བདེན་པ་ཡིན་མཁན་ཡོད་རེད་ཡོད་མ་རེད། ཡོད་རེད། ད་ཕ་གི་དེ་མ་གི་འབྲས་བུ་མ་གི་ལྟ་བསྡད་ཡོད་རེད་ད་ཨོན་ལའིན། མདོ་སྔགས་ཀྱི། རྟེན་འབྲེལ་ཡིན་མཁན་བདེན་པ་ཡིན་མཁན་ཡོད་རེད་ཡོད་མ་རེད། ཡོད་རེད་ཟེར་མཁན་ཆ་བཞག་ད། རྟེན་འབྲེལ་ཡིན་མཁན་བདེན་པ་ཡིན་མཁན་ཡོད་རེད་ཆ་བཞག་ད། རྟེན་འབྲེལ་ཡིན་མཁན་བདེན་པ་ཡིན་མཁན་ཡོད་རེད། རྟེན་འབྲེལ་གྱི་བདེན་པ་ཡིན་མཁན་ཡོད་མ་རེད་ཟེར་ཆ་བཞག་ད། རྟེན་འབྲེལ་གྱི་བདེན་པ་ཡིན་མཁན་ཡོད་མ་རེད་ཆ་བཞག་ད། ག་རེ་བས་ཆ་རྐྱང་གི་སྐོར་མི་འདུག་ག་རེ་ད་ཡིན་ཟེར་ག་རེ་མ་ཡིན་ཟེར་ག་རེ་ད་ཕྱེད་ཀ་ཕྱེད་ཀ་རེད་ད། ན། རྟེན་འབྲེལ་ཡིན་མཁན་བདེན་པ་ཡིན་མཁན་ཡོད་རེད་ཡོད་མ་རེད། ན། འདི་རེད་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 འདི། ངས་མདོ་སྔགས་ཀྱི་ལན་ཏག་ཏག་རྒྱག་སོང་། ལན་ཏག་ཏག་རྒྱག་སོང་དེ་ངས་ཡ། རྫིག་རྫིག་བཏང་རོགས་ཁོ་བཞེས་སོང་ཨ། ལ་ང་ཁོ་མགྱོགས་བཏང་རོགས་བྱས་སོང་ཨ། བཞེས་དགོས་ཡ་ཡོད་མ་རེད་འདི། སོ་སོའི་ལན་བདེན་པ་ཡིན་པ་ན་གདེང་ཚོད་ད་གདེང་ཚོད་དགོས་རེད་པ་ཡང་། གདེང་ཚོད་ཡོད་པ་ན་དེ་ལན་ཏག་ཏག་རང་ཐག་གི་ཐག་པའི་བྱ་བ་དེ་མདོ་སྔགས་ལ་ལན་ཏག་ཏག་ཡོད་སོང་། སོ་རྟེན་འབྲེལ་ཡིན་མཁན་བདེན་པ་ཡིན་མཁན་ཡོད་རེད་ཡོད་མ་རེད། ག་རེ་ཡོད་རེད་མདོ་སྔགས་ལ་ག་རེ། བདེན་པ་ཆོས་སྟོང་པ་ཉིད་ཆོས་ཅན། སྟོང་པ་ཉིད་ཆོས་ཅན། སྟོང་པ་ཉིད་དེ་བདེན་པ་ཡིན། རྟེན་འབྲེལ་ཡིན། སྟོང་པ་ཉིད་དེ་ག་རེ་མ་ཡིན། བདེན་པར་མ་ཡིན། བདེན་པར་མ་གྲུབ། བདེན་པ་ཡིན། དེ་སོང་ལ་ད་འགྲིག་པ་བྱས། འོ་འདི་ཏོག་ཙམ་ངེས་པ་ཞིག་གནང་རོགས། ཏོག་ཙམ་འདི། ཨ་རེ་ད་ཟིན་བྲིས་སྐྱོན་སྐྱོན་རོགས། ཟིན་བྲིས་འདུག་ཟིན་ད། ཨོ། འདི་ཁ་སོ་རེད། རེད་བ། གཞི་གྲུབ་ན་ཞེས། གཞི་གྲུབ་ན་བདེན་པར་མ་གྲུབ་པས་ཁྱབ་ཞེས། གཞི་གྲུབ་ན། གཞི་གྲུབ་ན་ཟེར་ཡོད་ན་ཟེར་གྱི་ཡོད་རེད། ཡོད་ན་བདེན་པར་མ་གྲུབ་པས་ཁྱབ་ཞེས། བདེན་པར་མ་གྲུབ་པས་ཁྱབ། རེད་བ། བདེན་པར་མ་གྲུབ་པས་ཁྱབ་སྟེ། བདེན་པར་མ་གྲུབ་དགོས་ཏེ། བདེན་པར་མ་གྲུབ་དགོས་ཏེ། རྟེན་འབྲེལ་ཡིན་དགོས་པའི་ཕྱིར་ཟེར་བ་ད། ཞོར་ལ་གསུངས་ཡ་དེར་ད། རྟེན་འབྲེལ་ཡིན་དགོས་པའི་ཕྱིར། ད། ཡོད་པ་ཡིན་ན་བདེན་པར་མ་གྲུབ་དགོས་ཏེ། རྟེན་འབྲེལ་ཡིན་དགོས་པའི་ཕྱིར་ཞེས། རྟེན་འབྲེལ་ཡིན་ན་བདེན་པར་མ་གྲུབ་པས་ཁྱབ། དེ་འགྲིག་པ་བྱས། ད། སྟོང་པ་ཉིད་དེ་བདེན་པ་ཡིན། བདེན་པར་མ་གྲུབ། སྟོང་པ་ཉིད་དེ་བདེན་པ་ཡིན། བདེན་པར་མ་གྲུབ། བདེན་པར་མ་གྲུབ་སྟེ་རྫུན་པར་གྲུབ་པའི་ཕྱིར། བདེན་པའི་ལྡོག་ཕྱོགས་རྫུན་པ། རྫུན་པར་གྲུབ་པའི་ཕྱིར། རྫུན་པར་གྲུབ་སྟེ་རྟེན་འབྲེལ་ཡིན་པའི་ཕྱིར། འོ་ད་འདུག་སེ་གྲུབ་ཀྱི་རེད། སྟོང་པ་ཉིད་ཆོས་ཅན། བདེན་པར་མ་གྲུབ་སྟེ་རྫུན་པར་གྲུབ་པའི་ཕྱིར། རྫུན་པར་གྲུབ་སྟེ་རྟེན་འབྲེལ་ཡིན་པའི་ཕྱིར། འོ་ཡ། ད་རྣམ་པ་ཚོ་དེ་རེད་སེམས་ཆགས་སོང་ཡ། ཆགས་སོང་ཡ། ལགས་སོ། ད་ང་ཚོ་ད་ལྟ་མར་སློབ་ཚན་མར་ཐེ་བར་ད་སློབ་ཚན་མར་ཐེ་བ་རེད། ད་འདུག་སེ་ད། ད་ད་ལྟ་བར་དུ་ང་ཚོ་ག་རེ་བྱས་པ་རེད་ཟེར་ན་དེ་སེམས་ཙམ་པའི་དེ་རེད་བ། ད་སེམས་ཙམ་པས་ག་རེ་གསུང་གི་ཡོད་རེད། ཨ་ནི་ཆོས་ཐམས་ཅད་ཤེས་པའི་སྣང་ཆ་ཙམ་ལས་ཕྱི་ལོགས་ལ་ཡོད་མ་རེད་ཟེར། ཕྱི་ལོགས་ལ་ཡོད་མ་རེད། ཤེས་པའི་སྣང་ཆ་ཙམ། ད་དེ་སེམས་ཙམ་པས་དེ་ག་འདྲས་ག་འདྲས་ག་འདྲས་ཧ་གོ་རེད། ད་དྲི་བ་སླེབས་རོགས། ག་འདྲས་ཧ་གོ་རེད། ད་དེ་ལ་དཔེ་མང་པོ་དགོས་ཡོད་རེད། སེམས་ཙམ་པའི་དཔེ་དེ་དེ་སྙིང་རྗེ་མོ་རེད་ཟེར། སྤྱིར་བཏང་གཉིད་ལམ་དུ་བྱེད་ཀྱི་ཡོད་རེད་ད། སློབ་དཔོན་ཟླ་བ་གྲགས་པས། སློབ་དཔོན་ཟླ་བ་གྲགས་པ་དབུ་མ་ཐལ་འགྱུར་བ་རེད། དབུ་མ་པ་རེད་བ། སློབ་དཔོན་ཟླ་བ་གྲགས་པས་ཨ་ནི། སྤྱིར་བཏང་དབུ་མ་དེ་སློབ་དཔོན་ཟླ་བ་གྲགས་པས་ཨ་ནི། སློབ་དཔོན་དེ་ཁ་སོ་རེད་ད་ལྟ། སེམས་ཙམ་པ་ལ་ཤོ་སེམས་ཙམ་པའི་འདོད་པ་དེ་ཞུ་བཀག་གནང་རེད། ད་ལོ་རྒྱུས་དེ་ཏོག་ཙམ་མཁྱེན་དགོས་རེད་ད། ལོ་རྒྱུས་འདུག་བྱས་པ་རེད། སློབ་དཔོན་ཟླ་བ་གྲགས་པ་དེ་དཔལ་ནཱ་ལེནྡྲ་ད་དེ་ནས་ང་རང་ཚོ་སང་ཉིན་ཐེག་གི་རེད་བ། ནཱ་ལེནྡྲ་ཕ་གི་ཐེག་གི་རེད་བ། ནཱ་ལེནྡྲ་དེ་ཅིག་ད་ག་ཚོད་དགོན་ཤུལ་དེ་ཐེག་གི་རེད་བ། དཔལ་ནཱ་ལེནྡྲ་ད་སློབ་དཔོན་ཟླ་བ་གྲགས་པ་དུ་བཀའ་ཆོས་གནང་ནས་བཞུགས་པ་ད་དཔེ་ཁྲིད་བསྐྱོན་ནས་བཞུགས་པའི་སྐབས་ལ། ཨ་ནི་ཅིག་ཁ་སོ་རྒན་ལགས་ཅིག་ཕྱི་ལོགས་ནས་ཕེབས་བྱས། ཨ་ནི་སློབ་དཔོན་ཟླ་བ་གྲགས་པའི་དཔེ་ཁྲིད་གནང་ས་དེ་ལ་དེ་ཡར་བཞེངས་ནས་བཞུགས་པའི་གསན་བཞུགས་རེད་ད། བཞེངས་ནས་གསན་བཞུགས་རེད་ད། དཔེ་ཁྲིད་སློབ་ཕྲུག་ཚང་མ་དང་བཞུགས་ཡོད་རེད། སློབ་དཔོན་ཟླ་བ་མར་བཞུགས་ནས་དཔེ་ཁྲིད་གནང་པའི་སྐབས་ལ་ཨ་ནི་རྒན་ལགས་ཅིག་ཕྱི་ལོགས་ནས་ཕེབས་ནས་ཕྱི་ལོགས་ཀྱི་མི་རེད་ད། ནང་ལོགས་ནཱ་ལེནྡྲ་གི་ཡིན་ན་མིན་ན་གང་ལྟར་ཡིན་ཕྱི་ལོགས་མི་རེད་ད། ཕེབས་ཕྱི་ལོགས་ནས་ཡིན་པ་ད་ཕྱི་ལོགས་རང་རེད། དེ་ནས་ཕེབས་ནས་གསན་བཞུགས་རེད། གསན་སྟངས་དེ་ལ་བལྟས་པས་ན་ད་ཨིན་ཇི་སྐད་ལ་བོ་ཌི་ལེང་གུ་ཨེཇ་ཟེར་གྱི་འདུག་བ། བོ་ཌི་རྣམ་འགྱུར་གྱི་ཐོག་ནས། རྣམ་འགྱུར་ཐོག་ནས་འདུག་ཟེར་ཡོང་དུས་དེ་མཁས་པ་ཞེ་པོ་ཅིག་ཡིན་པ་ཅིག་སློབ་དཔོན་ཟླ་བ་གྲགས་པའི་ཐུགས་སྣང་བྱུང་རེད། དེ་མཁས་པ་ཞེ་པོ་ཅིག་ཡིན་ས་རེད་གསུངས་རེད། ཨ་ནི་སློབ་དཔོན་ཟླ་བ་གྲགས་པས། ཁྱོད་རང་སློབ་དཔོན་ཙནྡྲ་གོ་མི་ཡིན་པས་གསུངས་རེད། སློབ་དཔོན་ཙནྡྲ་གོ་མི་ཡིན་པས་གསུངས་རེད། ད་ལེགས་སྦྱར་སྐད་ལ་བྱས་ན་ཅནྡྲ་གོ་མི་ཟེར་བ། ཅནྡྲ་གོ་མི་ང་ཚོ་བོད་པའི་ཙནྡྲ་གོ་མི་ཟེར་གྱི་འདུག་བ། འོ་སོང་ཙང་སློབ་དཔོན་ཙནྡྲ་གོ་མི་ཡིན་པས་ཡང་དེ་གསུངས་རེད། གསུངས་དུས་ཨ་ནི་སློབ་དཔོན་ཙནྡྲ་གོ་མི་རེད་འདོད་ད། སློབ་དཔོན་ཙནྡྲ་གོ་མི་ཨ་ནི་མི་ཚོས་ང་ལ་སློབ་དཔོན་ཙནྡྲ་གོ་མི་ཟེར་གྱི་འདུག་ད་དང་པོ་དེ་གསུངས་རེད། དང་པོ་དེ་ལ་དེ་གནས་པ་བཙུན་གསུངས་ས་མ་རེད། དང་པོ་དེ་ལ་ཨ་ནི་ད་གང་ལྟར་བཀའ་མོལ་རེ་ཞིག་གནང་བྱས། ད་ཅིག་མཁས་པ་ཅིག་ད་མཁས་པ་ཞེ་པོ་ཅིག་ཡིན་ས་རེད། དགུང་ལོ་ཆུང་རེད། ད་ཕ་གི་གི་སྐུ་གཟུགས་ཀྱི་ཞལ་རས་ཀྱི་རྣམ་འགྱུར་བསྟན་སྟངས་དང་དེ་བྱས་ཡོང་དུས། ཨ་ནི་ཁྱེད་རང་ཕྱག་དཔེ་ག་རེ་གཟིགས་ཡིན་གསུངས་པ་རེད། ད་ག་ན་ཡིན། ད་ལྟ་འདི་ག་སུ་རེད། འཇམ་དཔལ་མཚན་བརྗོད། ང་འཇམ་དཔལ་མཚན་བརྗོད་བལྟས་པ་ཡིན་ཟེར། ད་འཇམ་དཔལ་མཚན་བརྗོད་ཤེས་ཀྱི་ཡོད་གསུང་མཁན་འདི་ག་རེ་ཟེར། མདོ་དང་སྔགས་གཉིས་ཀ་ལ་མཁས་པ་ཡིན་གསུང་གི་ཡོད་རེད་ད། འཇམ་དཔལ་མཚན་བརྗོད་ནང་མདོ་དང་སྔགས་གཉིས་ཀ་ཡོད་རེད་བ། མདོ་སྔགས་གཉིས་ཀ་ལ་མཁས་པ་ཡིན་གསུང་གི་ཡོད་རེད། ད་འཇམ་དཔལ་མཚན་བརྗོད་ཤེས་ཀྱི་ཡོད་གསུང་ཙམ་པ་ད་དེ་མདོ་སྔགས་མཁས་པ་དེ་རེད་ཤག་དགོངས་ནས། ཁྱེད་རང་སློབ་དཔོན་ཙནྡྲ་གོ་མི་མ་རེད་དང་གསུངས་རེད་ད། སློབ་དཔོན་ཙནྡྲ་གོ་མི་མ་རེད་དང་གསུངས་རེད། ཨ་ནི་ཕ་ཕྱོགས་དེ་གིས་མིས་ང་ལ་ཙནྡྲ་གོ་མི་ཟེར་གྱི་འདུག་གསུངས་པ་རེད་ད། ཡིན་གསུངས་པ་རེད་ད། ཡིན་གསུངས་པ་རེད། ད་ནི་སློབ་དཔོན་ཟླ་བ་གྲགས་པས་འདི་གསུངས་པ་རེད། ད་ཁྱེད་རང་མཁས་པའི་དབང་པོ་ཆེ་མཁས་པ་ཆེན་པོ་ཞེ་པོ་ཅིག་རེད། མཁས་པ་ཆེན་པོ་ཞེ་པོ་དེ་འདྲའི་ཞིག་བས་ཁོ་རང་དེ་འདྲའི་གང་བྱུང་མང་བྱུང་ཕེབས་ཡོད་མ་རེད། ཁྱེད་རང་དངོས་གནས་ཕར་ལོག་ཐད་རོགས་གནང་། སང་ཉིན་ངས་གདན་འདྲེན་ཞུ་གི་ཡིན། ཁྱེད་རང་ཚུར་གདན་འདྲེན་ཞུ་གི་ཡིན། ཨ་ནི་སང་ཉིན་བས་ནཱ་ལེནྡྲའི་གི་དགེ་འདུན་པ་ཚོ་བཏང་བྱས་ཨ་ནི་སློབ་དཔོན་ཙནྡྲ་གོ་མི་གདན་འདྲེན་ཞུས་རེད་བ། སློབ་དཔོན་ཙནྡྲ་གོ་མི་གདན་འདྲེན་ཞུས་གནང་རེད། ད་གདན་འདྲེན་ཞུས་གནང་བྱས་ཨ་ནི་ད་ཁོ་རང་གཉིས་དེ་རེད། ད་རྩོད་པ་རྩོད་ཡ་རེད། སློབ་དཔོན་ཙནྡྲ་གོ་མི་སེམས་ཙམ་པ་རེད་བ། སློབ་དཔོན་འདི་ད་ལྟ་ག་ཚོད་རེད། སློབ་དཔོན་འདི་སློབ་དཔོན་ཟླ་བ་གྲགས་པ་དབུ་མ་པ་རེད་བ། ད་ཁོ་རང་གཉིས་རྩོད་པ་རྩོད། ད་ལོ་རྒྱུས་ལ་བྱས་པ་ཡིན་ན་ཁོ་རང་གཉིས་ལོ་7་རྩོད་པ་རྩོད་ཡིན་གསུང་གི་ཡོད་རེད་ད། ལོ་7་རྩོད་པ་རྩོད་ཡིན་གསུང་གི་ཡོད་རེད། ད་ད་ལྟ་ང་རང་ཚོ་གི་སློབ་དཔོན་ཟླ་བ་གྲགས་པ་གི་གསུང་དབུ་མ་འཇུག་པ། སློབ་དཔོན་ཟླ་བ་གྲགས་པའི་གསུང་ནང་མཇལ་བ་ཡིན་ན་ཕལ་ཆེར་པད་ཀོ་འདི་ནང་ལ་ད་ཆ་ཤས་ཆེན་པོ་ཅིག་སེམས་ཙམ་པའི་འདོད་པ་བཀག་གནང་ཤ་སྟག་རེད། སློབ་དཔོན་ཙན་ད་ག་ན་ཡིན་དེའི་ནང་ལ་སློབ་དཔོན་ཙནྡྲ་གོ་མི་འདི་གསུང་གི་དེ་འདྲ་ཅི་ཡོད་མ་རེད། སེམས་ཙམ་པའི་འདོད་པ་ཞུ་བཀག་གནང་རེད་བ། ད་སོང་ཙང་འདུག་མཇལ་བ་ཡིན་ན་སློབ་དཔོན་ཙནྡྲ་གོ་མི་དང་ཅིག་ག་སོ་རེད་དེ་རྩོད་པ་རྩོད་གནང་པ་དེ་ཕལ་ཆེར་འདི་ནང་བཀོད་མེད་འགྲོ་བསམ་པར་བརྗོད་ཡ་རེད། ད་དེ་ང་ཚོ་བསམ་ཚར་ལོ་རྒྱུས་ལ་བྱས་པ་ནི་འདི་རེད། སློབ་དཔོན་ཙནྡྲ་གོ་མི་མཉམ་པོ་ལོ་7་རྩོད་གནང་གསུངས། སློབ་དཔོན་ཙནྡྲ་གོ་མི་སེམས་ཙམ་པ་རེད། ཨ་ནི་དེ་སློབ་དཔོན་ཟླ་བ་གྲགས་པ་དེ་རེད་བ། དེ་དབུ་མ་པ་བྱས་ནས་རྩོད་གནང་པ་ད་ལོ་རྒྱུས་སྙན་པོ་ཡོད་རེད། ད་རྩོད་གནང་དུས་ཙམ་པ་སློབ་དཔོན་ཟླ་བ་གྲགས་པ་ཐུགས་རིག་ཞེ་པོ་ཅིག་ཡོད་རེད། སློབ་དཔོན་ཙནྡྲ་གོ་མི་ཐུགས་རིག་ཞེ་པོ་ཅིག་ཡོད་རེད། ད་སློབ་དཔོན་ཟླ་བ་གྲགས་པ་ལ་ཁོ་རང་ཐུགས་རིག་ཡག་པོ་ཡོད་པའི་ཐོག་ལ་ཨ་ནི་དབུ་མ་པའི་གཞུང་རེད་བ། ཁོ་རང་གི་གྲུབ་མཐའ་འཛིན་དེ་དེ་གྲུབ་མཐའ་མཐར་ཕྱིན་པ་ད་མཐར་ཕྱིན་པ་དེ་རེད་བ། ད་གྲུབ་མཐའ་བད་ཁོ་རང་ད་མཐར་ཐུག་དེ་རེད་བ། སློབ་དཔོན་ཙནྡྲ་གོ་མི་ཐུགས་རིག་ཡག་པོ་ཞེ་པོ་ཡོད་ནས་སེམས་ཙམ་པའི་ལྟ་བ་དེ་ཡང་གྲུབ་མཐའ་མཐར་ཐུག་མ་རེད་བ། མཐར་ཐུག་མ་ཡིན་པ་ཡིན་ཙང་། ཨ་ནི་སློབ་དཔོན་ཟླ་བ་གྲགས་པས་མར་དྲི་བ་བཏང་ཡོང་ཙམ་པ་ལ། སློབ་དཔོན་ཙནྡྲ་གོ་མིས་ལན་ཏག་ཏག་སྐྱོན་ཐུབ་ཡོད་མ་རེད། ལན་སྐྱོན་ཐུབ་ཡོད་མ་རེད། ཨ་ནི་འདུག་ཕྱིན་ད་རིང་རྩོད་པ་འདུག་ཅེས་ཁ་སོ་རེད། མཚམས་བཞག་བྱས། ཡང་སང་ཉིན་འཛོམས་པའི་སྐབས་ལ་ཡང་སློབ་དཔོན་ཙནྡྲ་གོ་མིས་ཁ་སང་སློབ་དཔོན་ཟླ་བ་གྲགས་པས་བཏང་གནང་བའི་དྲི་བ་དེ་ལ་ལན་དཔེ་ཡག་པོ་སྐྱོན་ཡོད་རེད། ཡང་ད་རིང་དེ་ལ། སློབ་དཔོན་ཟླ་བ་དེ་འདྲ་ཞིག་ཐེངས་མ་ཁ་ཤས་ཤིག་བཏང་སློབ་དཔོན་ཟླ་བ་རུ་དོགས་པ་ཟ་གནང་རེད། ད་སློབ་དཔོན་ཙནྡྲ་གོ་མི་ལབ་མཁན་ཅིག་ཡོད་ས་རེད་དགོངས་རེད་ད། གཅིག་གིས་ལབ་ཀྱི་ཡོད་ས་རེད་དགོངས་རེད་ད། ཉི་མ་གཅིག་སློབ་དཔོན་ཙནྡྲ་གོ་མི། སློབ་དཔོན་ཙནྡྲ་གོ་མི་ད་འདུག་བྱས་ནས་རྩོད་པ་དེ་གྲུབ་ནས་རྩོད་པ་དེ་གྲུབ་བྱས་སློབ་དཔོན་ཙནྡྲ་གོ་མི་སོ་སོའི་ད་བཞུགས་སར་ཕར་ཐེབས་པའི་སྐབས་ལ་སློབ་དཔོན་ཟླ་བ་གྲགས་པས་ཀྱིས་སློབ་དཔོན་ཙནྡྲ་གོ་མི་མ་མཁྱེན་པ་བྱས་ནས་རྗེས་འདེད་བཏང་རེད་ད། རྗེས་འདེད་བཏང་རེད་ད། སློབ་དཔོན་ཙནྡྲ་གོ་མི་ག་པར་ཕེབས་ཀྱི་འདུག་དེ་ག་རུ་སློབ་དཔོན་ཙནྡྲ་གོ་མི་ཕ་གིའི་བས་ཁོ་རང་ཅིག་དེ་ལྷ་ཁང་རྙིང་པ་རྙིང་པ་ཞིག་ནང་ལ་འཛུལ་དེར་ད། སློབ་དཔོན་ཟླ་བ་གྲགས་ཕྱི་ལོགས་ནས་འདུག་བྱས་ནས་སྒོ་དེ་བསྐྱོན་རེད་ད། སྒོ་དེ་བསྐྱོན། ཨ་ནི་སློབ་དཔོན་ཟླ་བ་གྲགས་པས་སྒོ་དེ་ནས་མར་སོང་ནང་ལོགས་ལ་མི་གཉིས་སྐད་བཤད་ཀྱི་ཡོད་རེད། གྲོས་བསྡུར་བྱེད་ཀྱི་ཡོད་རེད། སློབ་དཔོན་ཟླ་བ་གྲགས་ཁོ་རང་དྲི་བ་བཏང་ཤོག་དེ་ཚང་མ་བགྲོ་གླེང་བྱེད་ཀྱི་ཡོད་རེད། སློབ་དཔོན་ཙནྡྲ་གོ་མིས་སློབ་དཔོན་ཟླ་བ་གྲགས་དྲི་བ་དེ་བཏང་གི་འདུག་ཨ་ནི་ཕར་ནས་ལན་ཞིག་རྒྱག་གི་ཡོད་རེད། ཕ་གི་སུས་ལན་རྒྱག་གི་ཡོད་ན་དགོངས་རེད། ད་སློབ་དཔོན་ཟླ་བ་གྲགས་པས་སུས་ལན་རྒྱག་ལན་རྒྱག་མཁན་སུ་ཡིན་ན་ཧོབ་ཏེ་སྒོ་ཕྱེ་གནང་རེད་བ། སློབ་དཔོན་ཟླ་བ་གྲགས་པས་ཧོབ་ཏེ་སྒོ་ཕྱེ་ཡོང་དུས་ཙམ་པ་ལ་འཕགས་པ་སྤྱན་རས་གཟིགས་ལན་ལབ་གནང་གི་ཟེར་བ། འཕགས་པ་སྤྱན་རས་གཟིགས་ཀྱིས། འཕགས་པ་སྤྱན་རས་གཟིགས་ཀྱི་འདྲ་སྐུ་བཞུགས་སར་སྐུ་བཞུགས་སར་བ། སྐུ་དེ་བར་དུ་སངས་རྒྱས་དངོས་འཕགས་པ་སྤྱན་རས་གཟིགས་སྐུ་ཤ་རློན་པ་བར་དུ་སྐུ་ཤ་རྗེན་པ་ཆགས། སྐུ་ཤ་རློན་པ་ཆགས་ནས་ཨ་ནི་ལབ་གནང་གི་ཟེར་བ། སློབ་དཔོན་ཟླ་བ་གྲགས་པས་འདི་ལ་ནི་ཁྱེད་ལན་འདི་རྒྱག་པ་རེད་ཟེར་ལབ་ཀྱི་ཟེར་བ། ལབ་གནང་བྱས་ཨ་ནི་ད་དུང་གསུང་སྒྲོས་རེ་བྱས་འདི་གསུང་གི་ཡོད་རེད། ད་སློབ་དཔོན་དེ་ག་ཚོད་རེད་དེ། ཅིག་སློབ་དཔོན་ཟླ་བ་གྲགས་པའི་གི་སེམས་ད་ག་ན་ལྷ་ཁང་གི་སེམས་ཁོག་ལ་ཧོབ་ཏེ་གར་ཆེ་བ་ཡིན་ཙང་། ཨ་ནི་དེ་འཕགས་པ་སྤྱན་རས་གཟིགས་པ་ཚོ་འཛུགས་འདུག་ཡ་འདི་མ་འཛུགས་ར་སོང་ད་ལམ་སང་སི་ཊེ་ཅུ་ཆགས་རེད་ད། ལམ་སང་སྐུ་ཆགས་འདུག་ཞིག་ལྷག་རེད་ཟེར་ཡོད་རེད། སློབ་དཔོན་ཙནྡྲ་གོ་མི་སློབ་དཔོན་ཟླ་བ་གྲགས་པའི་གི་ཨ་ནི་འཕགས་པ་སྤྱན་རས་གཟིགས་ལ་ཡ་ཏོག་ཙམ་ཞིག་ང་ཚོ་ཞེ་ས་མ་ཆོད་ན་ད་དེ་སྡུག་སྐད་རུ་རྒྱབ་རེད་གསུང་གི་ཡོད་རེད་ད། འཕགས་པ་སྤྱན་རས་གཟིགས་སྤྱིར་བཏང་སྤྱན་རས་གཟིགས་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཡོད་རེད། ཡིན་ནའི་ད་ལན་དྲང་པོ་རང་གནང་མ་སོང་། སློབ་དཔོན་ཙནྡྲ་གོ་མི་ལ་ལབ་ང་ལ་ལབ་མ་སོང་། འོ་འདུག་བྱས་ནས་དེ་འཕགས་པ་སྤྱན་རས་གཟིགས་ལ་ཡར་ཏོག་ཙམ་སྡུག་སྐད་རུ་ཞིག་བརྒྱབ་རེད་ཞུ་བ་རེད། ད་འཕགས་པ་སྤྱན་རས་གཟིགས་ཨ་ནི་མར་ཡང་བསྐྱར་ཡར་གསོན་པོ་རུ་ཆགས་གནང་བྱས་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་མར་ཁྱེད་རང་ལ་ལབ་དགོས་མི་འདུག་ཁྱེད་རང་ལབ་དགོས་མ་རེད། སློབ་དཔོན་ཙནྡྲ་གོ་མི་ལ་ལབ་དགོས་འདུག་ཟེར་ནས་འོ་འདི་གསུངས་གནང་བ་རེད་ཞུ་ཡོད་རེད། འོ་ད་འདིའི་ཁ་ནས་རྩོད་པ་རྩོད་པའི་གི་གྲུབ་འབྲས་འདྲ་པོ་ཡོད་རེད། ད་དབུ་མ་འཇུག་པ་དེ་དཔེ་སེམས་ཙམ་པ་ཞེ་པོ་བཀག་གནང་ཡོད་ར། སེམས་ཙམ་པའི་འདོད་པ་དེ། ད་སེམས་ཙམ་པའི་འདོད་པ་བཀག་གནང་ཡོད་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་སེམས་ཙམ་པའི་གི་ད་སོང་ཙང་ཕྱི་རོལ་ཡོད་མ་རེད། ནང་ཤེས་པ་འབའ་ཞིག་རེད། ད་ནང་ཤེས་པ་འབའ་ཞིག་རེད་ཟེར་ནས། ད་འདི་བཤད་ད་འདི་དཔེ་དེ་ལ་དཔེ་དེ་རེད་བ། སྤྱིར་བཏང་བྱས་གཉིད་ལམ་དེ་སྦྱར་གྱི་ཡོད་རེད། གཉིད་ལམ་དེ་སློབ་དཔོན་ཟླ་བ་གྲགས་པའི་གི་འདི་ནང་ལ་ཡོད་རེད་བ། ད་ཕྱི་རོལ་མེད་སེམས་དཔེ་ནི་གང་དུ་ཡོད། རྨི་ལམ་ཇི་བཞིན་ཤེས་ན་དེ་བསམ་བྱ་གསུངས་ནས། ཕྱི་རོལ་མེད་སེམས་ཕྱི་རོལ་མེད། སེམས་རང་བཞིན་གྱིས་གྲུབ། སེམས་བདེན་པར་གྲུབ་ཟེར་གྱི་དཔེ་ག་རེ་ཡོད་ཟེར་ན་སེམས་ཙམ་པ་བཀག་ན། ཕྱི་རོལ་མེད་སེམས་དཔེ་ནི་གང་དུ་ཡོད། རྨི་ལམ་ཇི་བཞིན་ཤེས་ན། སེམས་ཙམ་གྱི་རྨི་ལམ་བཞིན་ནོ་ལན་རྒྱག་རེད་བ། ཕྱི་རོལ་ཡོད་མ་རེད། ང་ཚོས་ཕྱི་རོལ་མཐོང་དེ་ཚང་མ་འཁྲུལ་པ་རེད། ང་ཚོ་གཉིད་ལམ་ནང་ལ་ཕྱི་རོལ་བཏང་གི་འདུག་བ། ང་ཕྱི་ལོགས་འགྲོ་བ་དང་ཕྱི་ལོགས་ནས་ཨ་ནི་ཕྱི་ལོགས་ལ་འགྲོ། ཉོ་ཆ་རྒྱག་ག་འགྲོ། ཨ་ནི་ཁང་པའི་ནང་ལ་ཚུར་ཡོང་། འོ་དེ་གཉིད་ལམ་བཏང་གི་འདུག་བ། གཉིད་སད་ཡོང་དུས་འདི་ཚང་མ་རྫུན་པ་རེད་འདུག་བ། ཕྱི་ལོགས་གང་མི་འདུག་བ། འདི་ནང་བཞིན་རེད། ད་དེ་ལ་སློབ་དཔོན་ཟླ་བ་གྲགས་པས་དེ་བསམ་བྱ། དེ་ལ་ཨ་ནི་དཔྱད་པ་བྱེད་ཀྱི་ཡིན་གསུངས་རེད། ད་དེ་ལ་མར་དཔྱད་པ་ཞུ་གནང་རེད་བ། འོ་འདུག་བྱས་ནས་སེམས་ཙམ་པའི་འདི་རེད། ད་ནམ་རྒྱུན་ངས་དཔེ་འདི་བཞག་གི་ཡོད། ཕྱི་རོལ་མེད་སེམས་ཡོད་ཟེར་དུས་ག་ཟེར་ཙམ་པ་ལ་ཨ་ནི། དཔེར་ན་མེ་ཏོག་ལབ་པ་ཡིན་ན་མེ་ཏོག་ཟེར་ཡུལ་དེ་བྱས། མེ་ཏོག་ཟེར་ཡུལ་དེ་བྱས། ད་མེ་ཏོག་ཟེར་གྱི་ཤེས་པ་དེ་མེ་ཏོག་མཐོང་མཁན་ཤེས་པ་དེ་ད་ང་རང་ཚོའི་ཤེས་པ་དེ་རྣམ་པ་ཚོ་སོ་སོའི་ཤེས་པ་དེ་ཡོད་རེད་བ་ད། དེ་གཉིས་བར་དུ་ལ། དེ་གཉིས་བར་དུ་ལ་ཨ་ནི། དེ་ཁ་སོ་རྒྱང་ཐག་འདུག་མི་འདུག་རྒྱང་ཐག་མེ་ཏོག་དང་མེ་ཏོག་ཁྱེད་རང་གི་རྒྱུད་ཀྱི་མེ་ཏོག་མཐོང་གི་ཤེས་པ་ཅིག་ཡོད་རེད་བ་ཁྱེད་རང་རྒྱུད་ལ། འོ་དེའི་བར་དུ་རྒྱང་ཐག་འདུག་མི་འདུག་རྒྱང་ཐག་ཟེར་ལབ་པ་ཡིན་ན་ས་ཆ་གི་དེ་རྒྱང་ཐག་ཅིག་འདུག་མི་འདུག་འོ་རྒྱང་ཐག་འདུག་བ། རྒྱང་ཐག་ཡོད་པ་ཡིན་ན་ཕྱི་རོལ་ཟེར་གྱི་ཡོད་རེད། ཕྱི་རོལ་ཟེར་གྱི་ཡོད་རེད། སེམས་ཙམ་པས་དེའི་རྒྱང་ཐག་དེ་འཁྲུལ་པ་རེད་ཟེར་གྱི་ཡོད་རེད། ང་ཚོས་རྒྱང་ཐག་མཐོང་པ་རེད་མ་གཏོགས་རྒྱང་ཐག་དངོས་གནས་ཡོད་མ་རེད། དེ་འཁྲུལ་པ་རེད། དཔེར་ན་གཉིད་ལམ་ནང་ལ་ད་ག་ནང་ཟེར་གྱི་རེད་བ། རྨི་ལམ་ནང་ལ་མི་གཅིག་གིས་ཡང་མེ་ཏོག་བཀྱག་བྱས། མེ་ཏོག་དེ་ཁྱེད་རང་གཉིས་ཀྱི་བར་དུ་ལ་རྒྱང་ཐག་འདུག་པས་རྒྱང་ཐག་འདུག་ཟེར་གྱི་རེད། གཉིད་སད་ཡོང་དུས་དེ་རྫུན་པ་ཡིན་ཧ་གོ་གི་རེད་བ། རྒྱང་ཐག་མེད་པ་དེ་ཤེས་འགྲོ་གི་རེད་བ། འོ་འདི་ལབ་ཀྱི་ཡོད་རེད། ད་དེ་ལ་ནམ་རྒྱུན་ངས་དཔེ་འདི་བཞག་གི་ཡོད། མེ་ལོང་བཞག་གི་ཡོད། མེ་ལོང་། མེ་ལོང་བཞག་པས་ན། ད་མེ་ལོང་ནང་ལོགས་ལ་རེད་བ། མེ་ལོང་རྣམ་པ་ཚོས་མེ་ལོང་བརྡབ་མྱོང་མཁན་ག་ཚོད་ཆ་བཞག་ན། མེ་ལོང་བརྡབ་མྱོང་མཁན་ག་ཚོད། ཨ་ཅག་སྒྲོན་ལགས་གཅིག་བྱས། ཨ་ནི་ནོར་བུ་ལགས་བྱས། དབང་འདུས་ལགས་བྱས། ཨ་ཅག་ཚེ་རིང་ལགས་བྱས། ཨ་ནེ་ལགས་བྱས། དེ། ཨ་ཅག་ཚེ་རིང་ལགས། ཨ་ཅག་སྒྲོལ་མ་ལགས་བྱས། གཞན་པ་ཡོད་པས། བརྡབ་མྱོང་མཁན་ཡོད་པས། མེ་བརྡབ་མྱོང་མཁན། འོ་འདི་ཕ་གི། འདི་ག་ཚོད། ཕུན་ཚོགས་ལགས་བྱས། བསྟན་འཛིན་ཕུན་ཚོགས་ལགས། གཞན་པ་ཡོད་པས། བརྡབ་མྱོང་མཁན། བརྡབ་མྱོང་མཁན། སྐལ་བཟང་ལགས་བརྡབ་འདུག་ད། ཨ་ནི། ཨ་ནི་ནོར་བུ་བརྡབ་མྱོང་ངས། མེ་ལོང་བརྡབ་མ་མྱོང་ངས། རྒན། ཨ་ནི་སྣང་ས་ལགས། བརྡབ་མ་མྱོང་། ཨ་ནི་འདི་པདྨ་ལགས། ཨོ་ཡ། བརྡབ་མྱོང་མི་འདུག་བ། གདོང་བ་བརྡབ་མྱོང་། ག་པར་བརྡབ་མྱོང་། ད་དེ་ཟེར་གདོང་བ་བརྡབ་མྱོང་ཟེར་འདུག་བ། གདོང་བ་ཁ་ཤས་བརྡབ་ཡིན། ཕ་གི་མེ་ལོང་དངོས་གནས་མ་རེད་བ། ནི་ཁ་ཤས་བརྡབ་ཡིན། ཕ་གི་བརྡབ་ན་ན་གི་རེད་བ། ཁ་ཤས་བརྡབ་ཡིན། ཨ་རེད། དེ་ཁ་པར་ནང་སོང་ན། ཨོ་རེད་རེད། ད་ཕ་གི་བེད་ཁོ་ར་ནས་ཅིག་དེ་ལམ་ཁ་ཡོད་ས་རེད་དྲན་སོང་ཟེར་བ། ད་ཕ་གི་སྟོང་པ་རུ་མཐོང་སོང་། སྟོང་པ་མ་རེད། འདི་གཟུགས་བརྙན་རེད་བ། རེད་བ། ད་ཡིན་ན་གཟུགས་བརྙན་ཡིན་པ་ཧ་མ་གོ་བ་ཡིན་ཙང་ཕ་གི་ཕྱི་ལོགས་ལ་ཅིག་འདུག་དྲན་སོང་ཟེར། མེ་ལོང་འདི་གི་ཕྱི་ལོགས་ལ། ཕྱི་ལོགས་ཟེར་བ། ད་མེ་ལོང་འདི་རྒྱབ་ལ་ཅིག་འདུག་དྲན་སོང་ཟེར། མེ་ལོང་ཡོད་ཧ་གོ་མ་སོང་། ཨ་སོ་འདི་ནས་ཕར་འགྲོ་ཁ་བྱས་པ་འདབ་རེད་བ། ད་དེ་འཁྲུལ་འགྲོ་ར་འཁྲུལ་རེད་བ། ཨོ། ད་སོང་ཙང་འདི་ག་སོ་དེ་འདི་བར་དུ་ལ་ད་ལྟ་ཕ་གི་དེ་ས་ཆ་མེ་ལོང་ཡོད་དུ་ཟེར། ད་འདི་རྒྱབ་དེ་ལ་སྟོང་པ་ཞིག་འདུག་དྲན་གྱི་ཡོད། འདི་ནས་ཕར་རེད་བ། སྟོང་པ་ཞིག་འདུག་དྲན་གྱི་ཡོད་རེད། སྟོང་པ་ཡོད་མ་རེད། དེ་ག་གཟུགས་བརྙན་ཤར་གྱི་ཡོད་རེད་བ། གཟུགས་བརྙན་དེ་ཨ་ནི་ཕྱི་རོལ་མཐོང་གི་ཡོད་རེད། རྒྱང་ཐག་ཡོད་པ་ཞིག་མཐོང་གི་ཡོད་རེད་བ། ཨོ་དེ་འཁྲུལ་པ་ཡིན་ཙང་ད་གཟུགས་བརྙན་འདུག་དྲན་ནས་ཨ་ནི་ཕ་གི་འགྲོ་ཡིན་འདབ་ཤོར་ད། སོང་ཙང་ད་མེ་ལོང་དེ་ད་མེ་ལོང་དང་མེ་ལོང་གི་ནང་གི་གཟུགས་བརྙན་གཉིས་ཡོད་རེད་བ། མེ་ལོང་དང་མེ་ལོང་གི་གཟུགས་བརྙན་གཉིས་དེ་གི་བར་དུ་རྒྱང་ཐག་ཡོད་རེད་ཡོད་མ་རེད། མེ་ལོང་དང་མེ་ལོང་གཉིས་ཀྱི་བར་དུ་གི་མེ་ལོང་དང་མེ་ལོང་ནང་ཤར་བའི་གཟུགས་བརྙན་ཅིག་ཡོད་རེད་བ། ཤིང་སྡོང་གི་གཟུགས་བརྙན། ཨ་ནི་ཁང་པའི་གཟུགས་བརྙན་ག་རེ་ཡིན་པ་ཡིན། གཟུགས་བརྙན་དེ་དང་མེ་ལོང་གཉིས་བར་དུ་རྒྱང་ཐག་ཡོད་རེད་ཡོད་མ་རེད། ཡོད་མ་རེད། ལ། མེ་ལོང་དང་མེ་ལོང་གི་ག་ཚོད་རེད། ནང་ལ་ཡོད་པའི་གཟུགས་བརྙན་གཉིས་བར་དུ་རྒྱང་ཐག་མེད་རེད་པས། ལ། རྒྱང་ཐག་ཡོད་ན་མེད་ན། དེ་བུ་མོ་གཉིས་ཡོད་མ་རེད་ཟེར་གྱི་འདུག་ད་རྒྱང་ཐག་ཡོད་མ་རེད། ཏན་ཏན། ལགས་སོ། ད་རྒྱང་ཐག་མེད་རེད་ད། རྒྱང་ཐག་མེད་རེད་དེ་ཡིན་ན་ང་རང་ཚོ་ཡིན་ནའི་ང་རང་ཚོ་གིས་རྒྱང་ཐག་ཡོད་པར་མཐོང་གི་འདུག་བ། ཕ་གིའི་མེ་ལོང་བལྟས་པ་ལ་ཕ་གིའི་ཐག་རིང་པོ་ཅིག་ལ་བལྟས་ཁོ་རང་ཅིག་མི་ཡོད། དཔེར་ན་ཞི་མི་དང་སྤྲེའུ་དང་ཚོ་བར་དུ་མེ་ལོང་མཐོང་ཡོང་དུས་ཁོ་རྒྱག་རེས་རྒྱག་གི་འདུག་བ། ཐེངས་མ་གཅིག་ངའི་ཁང་པ་དེ་ལ་ར་ཤེལ་སྒོ་དེ་འདི་ཡོད་རེད། ཤེལ་སྒོ་དེ་མེ་ལོང་རང་ད་མ་རེད། ད་ཕྱི་ལོགས་བལྟས་པ་ནི་མེ་ལོང་འདྲ་བོ་ཡོད་རེད། མེ་ལོང་འདྲ་བོ་ད་ངའི་ནང་ལོགས་མཐོང་གི་ཡོད་རེད། ཕྱི་ལོགས་ནང་མཐོང་གི་ཡོད་མ་རེད། ད་ཕྱི་ལོགས་དེ་ངའི་ཕྱི་ལོགས་དེ་ལ་སྤྲེའུ་གཅིག་འགྲོ་སོང་། སྤྲེའུ་སྤྱོད་པ་ངན་པ་ཞིག་འདུག་སྤྲེའུ་སྤྱོད་པ་ངན་པ་ཞིག་འདུག་ཁོ་འདུག་ཟེར་ནས་ད་ང་ཚོའི་མེ་ལོང་ལ་བཞུར་བ་ད་དེ་ནས་ཕར་འགྲོ་སོང་། དེ་ནས་ཁོ་འདུག་བལྟས་སོང་། བལྟས་ནས་ཁོ་རང་གཟུགས་བརྙན་མཐོང་སོང་ཨ། ཁོ་རང་གཟུགས་བརྙན་མཐོང་སྟེ་སྤྲེའུ་གཞན་པ་ཞིག་འདུག་དྲན་ཡིན་ཟེར་བ། ཁོས་སྟོང་རྒྱག་ཅིག་གཞུས་འགྲོ་སོང་། སྟོང་རྒྱག་ཅིག་གཞུས་ཁོས་མི་དེ་ནས་བར་ཁོས་རྒྱག་རེས་རྒྱག་མ་སོང་། སྟོང་རྒྱག་ཅིག་གཞུས་འགྲོ་བཞག་སོང་། ད་དེ་འཁྲུལ་འགྲོ་གི་ཡོད་རེད་བ། ཕ་གི་གཅིག་འདུག་དྲན་གི་ཡོད་རེད་བ། སོང་ཙང་འདི་ག་རེ་ཟེར་དུས་དེ་ཟེར་ཡ། མེ་ལོང་དང་མེ་ལོང་གི་གཟུགས་བརྙན་གཉིས་བར་ལ་རྒྱང་ཐག་ཡོད་མ་རེད། ཡིན་ནའི་རྒྱང་ཐག་ཡོད་པ་ལྟ་བུ་མཐོང་གི་ཡོད་རེད། རྒྱང་ཐག་ཡོད་པ་དང་རྒྱང་ཐག་ཡོད་པ་ལྟ་བུ་ཟེར་སོང་ན་ཕྱི་རོལ་ཟེར་གི་ཡོད་རེད། མེ་ལོང་ལས་ཕྱི་རོལ་ཟེར་ནས། ད་དོན་ངོ་མའི་ཚུལ་ཕྱི་རོལ་ཡོད་མ་རེད། ཡོད་མ་རེད། མེད་པ་དེ་ཁྱེད་རྣམ་པ་ཤེས་ཀྱི་འདུག་བ། ཕྱི་རོལ་ཡོད་མ་རེད། ད་ཁོ་གཉིས་ཀྱིས་ཟེར་གྱི་འདུག་བ། ཡོད་མ་རེད་ཟེར་གྱི་འདུག་བ། ཕྱི་རོལ། མེ་ལོང་གཟུགས་བརྙན་དེ་མེ་ལོང་དེ་ཕྱི་རོལ་ཡོད། མེ་ལོང་དེ་ང་རང་ཚོའི་སེམས་དང་འདྲ་བ་རེད། མེ་ལོང་དེ་ང་ཚོ་གི་སེམས་ཀྱི་དཔེ་རེད། ད་སེམས་འདི་ལ་ང་ཚོ་ཤེས་པ་འདི་ལ་ཤར་འདི་ག་ཚང་མ་ལོ་མེ་ལོང་ལ་གཟུགས་བརྙན་ཤར་བ་ནང་བཞིན་ཞིག་མ་གཏོགས་མེད་རེད་ད། མེ་ལོང་གཟུགས་བརྙན་ཤར་བ་རེད། ཡིན་ན་ཡང་ང་རང་ཚོ་རྦད་དེ་ཕ་གི་ཅིག་ཕྱི་ལོགས་ཅིག་མཐོང་བསྡད་ཀྱི་ཡོད་རེད། དེ་འཁྲུལ་གྱི་ཡོད་རེད། སེམས་ཙམ་པ་རེད་ད། འཁྲུལ་གྱི་ཡོད་རེད། ད་འཁྲུལ་གྱི་ཡོད་པས་ད་ལྟ་ང་ཚོ་དུས་ཚོད་མེད་རེད་མ་གཏོགས་གཞན་རྒྱུ་མཚན་རེ་བཀོད་པ་ན་དཔེ་སྙིང་རྗེ་པོ་ཡོད་རེད། དངོས་གནས་བསམ་བློ་ཡག་པོ་བཏང་པ་ན་དངོས་གནས་ད་ཕྱི་རོལ་དུ་མི་འདུག་བསམ་པ་རོ་ཞིག་དེ་འདྲ་ཡོང་ཡོད་རེད། ད་ལས་འདི་མོ་ད་དབུ་མ་པས། དབུ་མ་པའི་ནང་ནས་དབུ་མ་ཐལ་འགྱུར་བ། ད་དབུ་མ་ཐལ་འགྱུར་བའི་ཆོས་ནི་ཆོས་ཐམས་ཅད་རེད་བ། ཤེས་པའི་སྣང་ཆ་ཙམ་ཡིན་གསུང་གི་ཡོད་མ་རེད། མདོ་སྡེ་དེ་སེམས་ཙམ་པས་ཤེས་པའི་སྣང་ཆ་ཙམ་ཡིན་གསུང་གི་ཡོད་རེད། སེམས་ཙམ་པ་ད་དབྱིན་ཇིའི་ནང་ཕྱིན་ན་subjective ལབ་ཀྱི་ཡོད་རེད་པ། ད་subjective སེམས་ཙམ་པའི་subjective ཡིན་གསུང་གི་ཡོད་རེད། དབུ་མ་ཐལ་འགྱུར་བའི་གི་subjective ཡིན། དབུ་མ་པ་ཚང་མས་subjective ཡིན་གསུང་། ད་འདི་ཚོ་མི་དེ་འདྲ་ལྟ་གྲུབ་སྨྲ་བ་མང་པོ་ཅིག་ནང་པའི་ལྟ་གྲུབ་དེ་འདྲ་ཞིབ་ཚགས་པོ་མ་བལྟས་པ་བྱས། བལྟས་ཡོད་མ་རེད། ལྟ་ཡི་གོ་བ་རག་ཡོད་མ་རེད། ཨ་ནི་དེབ་བལྟས་སེ་སེ་ཀློག་ཀློག་བྱས་ཨ་ནི་སེམས་ཙམ་པའི་ལྟ་བ་དང་དབུ་མ་པའི་ལྟ་བ་གཅིག་པ་རེད་ཤག་ལབ་ཤག་རེད་ད། སེམས་ཙམ་པའི་ལྟ་བ་དང་ཐལ་འགྱུར་བའི་ལྟ་བ་གཅིག་པ་རེད་ཤག་རེད་ད། ད་ནི་མ་ཤེས་མ་རང་རེད་བ། མ་ཤེས་མ་རང་རེད། ཨ་ནི་ཁ་སང་འདི་ངའི་གྲོགས་པོ་ཅིག་གྲོགས་པོ་དེ་ཁོ་རང་གི་སྐུ་མཆེད་ཅིག་རེད་ཤག་འདི་ངའི་རྩར་བཏང་སོང་ཨ། ཁོ་རང་ཆོས་པ་རེད་ཤག་དཔེ་ཉམས་ལེན་བྱེད་མཁན་ཅིག་རེད་ཤག་དངོས་གནས་ཧ་ལས་པ་རེད་ཤག་དངོས་གནས་ད་དེ་འདྲའི་འདི་ད་ཅིག་དངོས་གནས་ག་རེ་ཡིན་ནའི་མིན་ནའི་ལྟ་གྲུབ་ཤེས་ནའི་འདྲ་མ་ཤེས་ནའི་འདྲ་ག་ན་ཡིན་པ་སེམས་རྒྱུད་དུལ་ཡས་གཙོ་བོ་བྱས་བསྡད་མཁན་ཅིག་དཔེ་ཡག་པོ་ཞིག་འདུག་ཧ་ལས་པ་ཞིག་འདུག་ཇོ་ལགས་ཞིག་འདུག་ཨ་ནི་ཁོ་རང་ངའི་རྩར་ཕེབས་སོང་། ཕེབས་བྱས་ཨ་ནི་ཁོ་རང་ད་ནི་ངའི་གྲོགས་པོ་དེ་ཁོ་རང་འདི་ཟེར་གྱི་འདུག་ད་ཁྱེད་རང་དཔེ་ཉམས་ལེན་བྱེད་པ་ཡག་པོ་རེད་དེ་ལྟ་གྲུབ་དེ་ཤེས་དགོས་རེད་ད། ལྟ་གྲུབ་མ་ཤེས་སྟོང་ཉིད་ཁོ་རང་མ་ཤེས་ན་ཁྱེད་རང་ཉམས་ལེན་ག་རེ་བྱེད་ཀྱི་ཡིན་པ། ཨ་ནི་རྦད་ཁོ་རང་ཅིག་ཁྱེད་རང་གི་དུས་ཚོད་ཧ་ལམ་ཧ་ལམ་འཕྲོ་བརླག་རེད་ཟེར་འདྲི་མཁན་འདྲ་པོ་ཅིག་རེད་ད། སོང་ཙང་ད་ཁོ་རང་གྲོགས་པོ་དེ་གིས་ངའི་གྲོགས་པོ་དེ་གིས་ཁོ་རང་ད་སྐུ་མཆེད་རེད་འདུག་བ། དེ་ལབ་པ་ཡིན་ཙང་ཨ་ནི་ཁོ་རང་དོ་སྣང་རེ་བྱེད་འགོ་བཙུགས་ཤག་ཁོ་རང་ལབ་གི་འདུག་ད་བླ་མ་དེ་གིས་དཔེ་སེམས་ཙམ་པའི་སྐོར་གསུངས། བླ་མ་དེ་གིས་དབུ་མ་པའི་གསུངས། ད་དབུ་མ་པ་ད་ཚང་མ་དེ་སེམས་དེ་སེམས་ཙམ་པ་གིས་སེམས་ཙམ་རེད་ཟེར་གི་འདུག་དབུ་མ་པ་གིས་རྟོག་པས་བཏགས་པ་རེད་ཟེར་སེམས་རེད་ཟེར་གི་འདུག་ཚང་མ་གཅིག་པ་འདྲ་པོ་རེད་ཤག་ལྟ་བ་ཚང་མ་གཅིག་པ་འདྲ་པོ་རེད་ཤག་ད་ཁྱད་པར་གང་དུ་ཕྱེ་དགོས་རེད་ལབ་གི་འདུག་ད་འདི་དྲང་པོ་རེད་བ། ད་འགའ་ཤས་ལྟ་བ་གཅིག་པ་རེད་ལབ་ཤག་ད། གཅིག་པ་རེད། འདི་གཅིག་པ་མ་རེད། ད་འདི་ཟེར་ཡ་གཅིག་པ་མ་ཡིན་དེ་ག་རེ་ཟེར་ན། མེ་ལོང་ནང་གི་གཟུགས་བརྙན་འདི་མེ་ལོང་དེ་ལ་བརྟེན་ནས་ཤར་གྱི་ཡོད་ཤར་གྱི་ཡོད་མ་རེད། མེ་ལོང་དེ་ལ་བརྟེན་ནས་ཤར་གྱི་ཡོད་ཤར་གྱི་ཡོད་མ་རེད། ཤར་གྱི་ཡོད་རེད་བ། སོང་ཙང་མེ་ལོང་དེ་ང་ཚོའི་སེམས་དང་འདྲ་བ་བྱས། ང་ཚོའི་སེམས་ལ་ཤར་བསྡད་པའི་གཟུགས་བརྙན་འདྲ་པོ་ཅིག་ཡོད་རེད། འོ་འདི་ད་ག་ནས་ཕྱི་རོལ་ཟེར་ཏེ། སེམས་ལ་ཤར་བའི་སོང་ཙང་ཆོས་ཐམས་ཅད་ཤེས་པའི་སྣང་ཆ་ཙམ། ཤེས་པ་ལ་སྣང་ཙམ་རེད། མེ་ལོང་གི་གཟུགས་བརྙན་དེ་མེ་ལོང་ལ་སྣང་ཙམ་རེད་མ་རེད། སྣང་ཙམ། རེད་བ། མེ་ལོང་སྣང་ཙམ་རེད་བ། དེ་ནང་བཞིན་བྱས་ནས་ཆོས་ཐམས་ཅད་ང་ཚོའི་ཤེས་པ་ལ་སྣང་ཙམ་རེད། ཤེས་པའི་སྣང་ཆ་ཙམ། སེམས་ཙམ་པའི་ལྟ་བ་རེད་ད། ད་དབུ་མ་ཐལ་འགྱུར་བའི་གི་སྣང་ཆ་ཙམ་གསུང་གི་ཡོད་མ་རེད། ད་དབུ་མ་ཐལ་འགྱུར་བའི་ཚིག་ག་རེ་རེད། རྟོག་པས་བཏགས་ཙམ་གསུངས་ད། ཡུལ་ཅན་དེ་རྟོག་པ་ཟེར་དུས། དེ་རྟོག་པ་ཟེར་ནི་ཤེས་པ་དེ་རེད་བ། ཤེས་པའི་ནང་ལོགས་ནས་ཨ་ནི། ཅིག་ག་ཚོད་དོན་སྤྱི་ཡུལ་དུ་བྱེད་པའི་གི་ད་དོན་སྤྱི་སྣང་ཡུལ་དུ་བྱེད་པའི་གི་ཤེས་པ་དེ་ལ་རྟོག་པ་ཟེར་གྱི་ཡོད་རེད། ད་ཤེས་པ་དེ་རྟོག་པ་ལ་སྣང་ཙམ་ཞིག་རེད་ད། རེད་བ། རྟོག་པས་སྣང་བ་ཙམ་རེད། དེ་ནི་ཕར་རྟོག་པས་བཏགས་པ་རེད། ད་དབུ་མ་པའི་ཆོས་ཅན་རྟོག་པས་བཏགས་ཙམ་རེད་ཟེར་ཡང་སྣང་ཆ་གསུང་གི་ཡོད་མ་རེད། རོ་སྣང་བ་ད་རེད། སྣང་བ་ཙམ་རེད། ཡིན་ནའི་སྣང་ཆ་ཙམ་ཡིན་གསུང་གི་ཡོད་མ་རེད། སེམས་ཙམ་པས་ཆོས་ཐམས་ཅད་རྟོག་པས་ཤེས་པ་ལ་སྣང་ཤེས་པའི་སྣང་ཆ་ཙམ་ཡིན་གསུང་རེད་བ། ད་དབུ་མ་པས་དེ་ན་དབུ་མ་ཐལ་འགྱུར་བས་དབུ་མ་ཐལ་འགྱུར་བ་ག་རེ་ཆོས་ཐམས་ཅད་རྟོག་པས་བཏགས་ཙམ་ཡིན། ད་རྟོག་པས་བཏགས་ཙམ་ད་ངས་དཔེ་འདི་དཔེ་བྱ་གི་ཡིན་ད། དཔེ་འདི་ཡག་པོ་ཞིག་ངེས་པ་ཡིན་ན་ནི་ག་ཅན་བློར་ཅིག་ཤར་རོ། བློར་ཤར་ཚར་སོང་ན་ནི་དངོས་གནས་རང་ཆོས་ཐམས་ཅད་འདི་ག་ཚང་མ་ལོ་རྟོག་པས་བཏགས་ཙམ་ག་འདྲས་རེད་ཤག་ད་དེ་ཟེར་ཡ། རྟོག་པས་བཏགས་རྟོག་པས་བཏགས་ཟེར་དུས་ང་ཚོ་གློག་བརྙན། ད་ལྟ་འདི་ག་ཚོད་རེད། གློག་བརྙན་བསྟན་སའི་ནང་ལོགས་ལ། གློག་བརྙན་གཟིགས་མི་ག་ཚོད་ཆགས་ཤག་ད། གློག་བརྙན་བསྟན་ས་ཆེན་པོ་དེ་འདུག Movie theater། Cinema theater དེ་འདྲའི་ནང་ཆགས་ཡོད། ད། ཨ་ནི་སུ་འགྲོ་མྱོང་ཡོད་ས་མ་རེད་ད། འགྲོ་མ་མྱོང་གསུང་དག་ན་རེད་ད་ན་ཁྲིད་ཤོག་དང་ད་ཞིག་འདུག་ཨ་ནི་བྱམས་པ་ལགས་ཀྱིས་བེད་ཁོ་ཨ་ནི་བྱམས་པ་ལགས་དང་ཨ་ནི་ཆོས་འཛོམས་རེད་བ། ཨ་ནི་གཡང་དགའ། དགེ་བཤེས་ལགས་ཁྲིད་ས་རེད་དྲན་ཟེར་ད། གཅིག་གཅིག་ད་ཁྲིད་ཡིན་ཐེངས་མ་གཅིག་ཁྲིད་ཡིན་ད། ལགས་སོ་ད་དེ་སི་ཡ། ད་གློག་བརྙན་བསྟན་ས་རེད་བ། གློག་བརྙན་བསྟན་ས་ལ། ད་རྣམ་པ་ཚོས་དེ་གློག་བརྙན་གཟིགས་ཞུས་ན་ད་གློག་བརྙན་གྱི་རས་གཞི་ད་སི་ཀི་རིན་ཆེན་པོ་ཞེ་པོ་ཅིག་བྱས། ད་དེ་གློག་བརྙན་གཟིགས་ཞུས་ན་གློག་བརྙན་དེ་ག་ནས་སླེབས་ཡོད་རེད། ཀླད་ཀྱི་ཅ་ལག་དེ་མིང་ག་རེ་རེད། པྲོ་ཇེག་ཊར་ཟེར་བ་ད། རེད་བ། གློག་བརྙན་བསྟན་གྱི་འཕྲུལ་ཆས་དེ་རེད་བ་ད། འཕྲུལ་ཆས་དེ་ག་པར་ཡོད་རེད། རྒྱབ་ག་པར་ལ་ཡོད་རེད། ཨ་ནི་དེ་ནས་ལམ་སང་སྟོང་ཉིད་སྐོར་མ་སོང་། ལམ་སང་ཁོ་རང་དབུ་མ་སྐོར་མ་སོང་བྱས་ཨ་ནི་ངས་འགྲོ་དེ་ཡིན་ད། གློག་བརྙན་བསྟན་ས་དེ་གློག་བརྙན་བསྟན་ས་གི་འཕྲུལ་ཆས་དེ་གློག་བརྙན་བསྟན་གྱི་འཕྲུལ་ཆས་དེ་ག་པར་ཡོད་རེད། གློག་བརྙན་བསྟན་ས་དེ་བསྟན་བསྡད་ཡོད་རེད། ཁྱེད་རང་ཚོ་གློག་བརྙན་དེ་ལྟ་བསྡད་ཡོད་རེད་བ། ད་གློག་བརྙན་བསྟན་གྱི་འཕྲུལ་ཆས་དེ་འཕྲུལ་ཆས་དེ་ག་པར་ཡོད་རེད། པྲོ་ཇེག་ཊར་ག་པར་ཡོད་རེད། དེ་རྒྱབ་ལ་ཡོད་རེད་བ། ཁྱེད་རང་རྒྱབ་ལ་ཡོད་རེད། ཁྱེད་རང་རྒྱབ་ལ་ཡོད་རེད། ད་གློག་བརྙན་བསྟན་གྱི་འཕྲུལ་ཆས་དེ་ང་ཚོའི་སེམས་དང་འདྲ་བ་རེད། ང་ཚོའི་སེམས་ཀྱི་དཔེ་དེ་གློག་བརྙན་སྟོན་ཡའི་འཕྲུལ་ཆས་དེ་བྱས། ད་དེ་གློག་བརྙན་ཤར་བསྡད་དེ་ང་ཚོས་མཐོང་བསྡད་ཀྱི་དངོས་པོ་དེ་ཚོ་རེད། མིག་མཐོང་བསྡད་དང་ཨ་མཆོག་གོ་ཡ་དང་། ལུས་ཀྱི་ད་ཚ་གྲང་མྱོང་བསྡད་ཡ་དང་། ཨ་ནི་ཅིག་ག་ཚོད་རོ་མྱོང་ཡ་དང་ད་དེ་དྲི་མ་དང་འོ་དེ་ཚང་མ་ལོ་ད་གློག་བརྙན་དེ་ཚོ་རེད། གློག་བརྙན་ཤར་དེ་ཚོ་རེད། ད་གློག་བརྙན་ཤར་བཅུག་མཁན་གྱི་འཕྲུལ་ཆས་དེ་ང་ཚོའི་སེམས་དང་འདྲ་བ་རེད། ང་ཚོའི་སེམས་དང་། ད་དེ་འཕྲུལ་ཆས་དེ་ཁྱེད་རང་ཚོའི་རྒྱབ་ལ་འདུག་བ། གློག་བརྙན་ག་པར་བསྟན་གྱི་འདུག་ཁྱེད་རང་ཚོ་མདུན་འདུག་བ། ཁྱེད་རང་མདུན་དང་ཁྱེད་རང་རྒྱབ་གཉིས་བར་ལ་དེ་བར་ཁྱམས་འདུག་མི་འདུག་བར་ཁྱམས་འདུག་བ། ཨོ། ད་ཡིན་ན་ཡང་གློག་བརྙན་འདི་བརྒྱ་ཆ་100་ཕ་གིའི་གློག་བརྙན་སྟོན་གྱི་འཕྲུལ་ཆས་འདི་ནས་ཤར་གྱི་ཡོད་རེད་མ་གཏོགས་རེད་བ། འཕྲུལ་ཆས་ཤར་གྱི་ཡོད་རེད། ད་འཕྲུལ་ཆས་འདི་ང་ཚོ་གི་སེམས་འདི་འདྲ་བ་རེད། ད་སེམས་འདི་གི་ཚང་མ་བཟོ་གི་ཡོད་རེད་དེ། ད་མི་གཅིག་འདུག་མི་གཉིས་འདུག་གསུམ་འདུག་ཁང་པ་གཅིག་འདུག་ཕྱི་ལོགས་ཉི་མ་ཤར་ཤར། ཕ་གིའི་འདི་ཁ་སོ་རེད། དར་ལྕོག་འདུག་ད་ལྟ་ང་ཚོ་གནས་མཆོག་རྡོ་རྗེ་གདན་ན་ཡོད་རེད་ཟེར་ན་རྟོག་པས་བཏགས་བསྡད་ཡོད་རེད་འདུག་ད་གློག་བརྙན་འདི་ཚང་མ་ལ་ཕ་གིའི་གློག་བརྙན་སྟོན་ཡག་གི་འཕྲུལ་ཆས་འདི་གིས་བཟོ་གི་ཡོད་པ་དེ་ག་འདྲ་ཧ་གོ་གི་རེད། ག་འདྲ་ཧ་གོ་གི་རེད། འཕྲུལ་ཆས་དེ་སྐྱོན་ཤོར་བ་དང་རེད་བ། པྲོ་ཇེག་ཊར་སྐྱོན་ཤོར་བ་དང་པྲོ་ཇེག་ཊར་ཐག་འགག་པ་དང་ཕ་གིའི་གློག་བརྙན་དེ་འགག་འགྲོ་གི་རེད་མ་རེད། པྲོ་ཇེག་ཊར་འགག་པ་དང་ལམ་སང་དེ་གློག་བརྙན་འགག་འགྲོ་གི་རེད། དེ་གློག་བརྙན་དེ་བརྒྱ་ཆ་100་ཕ་ནས་ཤར་དགོས་པའི་རྟགས་རེད། ཡིན་ན་ཡང་ང་ཚོའི་གློག་བརྙན་ལྟ་བའི་སྐབས་ལ་རེད་བ། གློག་བརྙན་དེ་བད་ཁོ་རང་དེ་འཕྲུལ་ཆས་ཕ་གིའི་ཁ་ཟུར་ར་པྲོ་ཇེག་ཊར་ཤར་གྱི་ཡོད་པ་ཧ་མ་གོ་བ་བྱས། རེད་བ། ཕ་གིའི་རས་གཞི་སྒང་ལ་ཡོད་པ་སོ་སི་ཀི་རིན་སྒང་ལ་ཡོད་པ་སོ་མཐོང་གི་འདུག་བ། སི་ཀི་རིན་སྒང་པས་ལྟ་དུ་ཡོད་རེད་བ། ད་དེ་ན་རྒན་པ་ཚོ་ཨོ་སི་རེད། ད་ཡིན་རྒྱུ་དུ་པྲོ་ཇེག་ཊར་ཤར་གྱི་ཡོད་ཧ་གོ་གི་ཡོད་རེད། ད་ཆུང་བ་ཆུང་བ་འདི་ཚོ་སྤུ་གུ་ཆུང་ཆུང་སྐབས་ལ་ཡིན་པ་ན་དོན་འགྲིག་གི་གློག་བརྙན་དེ་འདྲ་བསྟན་པ་ཡིན་ན། གཞས་བྱས་བད་ཁོ་ར་མགོ་བཀག་གི་འདུག་བ། ཕ་གི་དངོས་གནས་ར་ཅིག་ཕ་གི་ནས་མཐོང་བསྡད་ཀྱི་ཡོད་རེད་བ། ད་ཡུལ་ངོས་ནས། རས་གཞི་དེ་ནས་བད་སི་ཀི་རིན་དེ་ནས་ཡོད་པ་མཐོང་བསྡད་ཀྱི་ཡོད་རེད་བ། ཨོ་དེ་འདྲའི་ཅིག་སྐབས་ཡིན་ག་ཚོད་ཡོད་ཆ་ཞིག་ཀྱང་ད། ཆ་ཞིག་ཀྱང་ད་ང་རང་ཡིན། གཅིག་གཉིས་གསུམ་བཞི་ལྔ་དྲུག་བྱས། ཨ་ཅེ་བསྟན་འཛིན་ཀུན་བཟང་བྱས། ཡེ་ཤེས་ལགས་ཡིན་པས། མ་རེད། སློབ་སྤྱི་ལགས། ཨ་ཅེ་བསྟན་ཆོས་ལགས། ལགས། ཨ་ཅེ་བསྟན་ཆོས་ལགས། བཀའ་ཉོ་བཀའ་མ་ཉོ། ཆུང་ཆུང་སྐབས་ལ། བཀའ་ཉོ་ཨེ། ལགས་སོ་ལགས་སོ། ཨ་ནི་རྒན་སྐྱབས་སྒྲོན་རྒན་སྐྱབས་སྒྲོན་ལགས། བཀའ་མ་ཉོ་ལགས་སོ། ཨ་ནི་དེ་ཨ་ཅེ་ཟླ་སྒྲོམ་ལགས། བཀའ་ཉོ་དེ། འཇིགས་མེད་ལགས། བཀའ་ཉོ་བཀའ་མ་ཉོ་ཤེས་སོང་། ཨོ་དེ་རྒྱབ་ལ། ལགས་སོ་བུ་རི་ལགས། ཨོ་ད་སོང་ཙང་ང་ཚོ་ཁ་ཆེམས་བཀག་གི་ཡོད་རེད། བུ་རི་ལགས་ཁ་ཆེམས་བཀག་ཡོད་རེད། ལགས། ཕ་གི་རས་གཞི་སྒང་ལ་སི་ཀི་རིན་སྒང་ལ་རས་གཞི་སྡོང་ཕྲུག་དངོས་གནས་འདུག་དྲན་གྱི་ཡོད་རེད་བ། དེ་བཤད་འགྲོ་གི་ཡོད་རེད་བ། ད་ཡ་རྒན་པ་རུ་ཆགས་སོང་ཟིན་པ་ལ། ད་དོན་དངོས་ནི་འདུག་དྲན་མ་རེད་བ། དྲན་མ་རེད་དེ་ཡིན་ནའི་ལྟད་མོ་ལྟ་ས་ལ་སི་ཀི་རིན་ལ་ལྟ་གི་འདུག་མ་གཏོགས་པྲོ་ཇེག་ཊར་ལ་ལྟ་གི་མི་འདུག་བ། ཡིན་རྒྱུ་པྲོ་ཇེག་ཊར་གི་ཤར་གི་ཡོད་རེད་བ། འོ་དེ་ནང་བཞིན་བྱས་ནས་ད་དེ་བར་རྒྱང་ཐག་འདུག་བ། ཡིན་རྒྱུ་དེ་ཚང་མ་ལ་པྲོ་ཇེག་ཊར་ཤར་སྐྱོ་རེད། ཡིན་ནའི་པྲོ་ཇེག་ཊར་དང་གློག་བརྙན་གཉིས་བར་ལ་རྒྱང་ཐག་འདུག་བ། སེམས་དབུ་མ་པའི་དབུ་མ་ཐལ་འགྱུར་བའི་ཕྱི་རོལ་ཡོད། རེད་བ། རྒྱང་ཐག་འདུག་བ། རྒྱང་ཐག་ཡོད་པ་དེ་ཕྱི་རོལ་ཡོད་པ་ཟེར་བ་རེད་བ། ཕྱི་རོལ་ཡོད་ཡིན་ན་ཡང་ཡུལ་ཅན་རྟོག་པས་བཏགས་པ་རེད། ཡུལ་ཅན་རྟོག་པས་བཏགས་རེད་མ་གཏོགས། གློག་བརྙན་ནང་བཞིན་ཕར་ཤར་བ་རེད་མ་གཏོགས་ཕར་ཕྱི་ཁོ་ན་གང་ཡང་ཡོད་མ་རེད། ད་ཡུལ་ཅན་རྟོག་པས་བཏགས་པ་ནི་དེ་ལ་ག་རེ་ཟེར། བདེན་པ་ཟེར་རེད་རྫུན་པ་ཟེར་རེད། ཡུལ་ཅན་རྟོག་པས་བཏགས་པ་ནི་རྫུན་པ་ཟེར་རེད་བདེན་པ་ཟེར་རེད། ཡུལ་ཅན་རྟོག་པས་བཏགས་པ་ལ་རྫུན་པ་ཟེར་རེད་བ། འོ་ལ་ད་འདི་ཐུགས་ལ་བཞག་རོགས་གནང་། ཡུལ་ཅན་རྟོག་པས་བཏགས་པ་ལ་རྫུན་པ་ཟེར་རེད། འོ་ཡ། ད་དེ་བྱས་ཙང་ཨ་ནི་ང་ཚོ་གཉིད་སད་པའི་སྐབས་ལ་རེད་བ། དེ་འདྲའི་གཉིད་ལམ་ནང་ལོགས་གཉིད་ལམ་ཞེ་པོ་འཁྲུགས་ནས་གཉིད་ལམ་པ་རྩུབ་པོ་ཤུགས་བཏང་བྱས་གཉིད་ལམ་འཁྲུགས་བྱས་སེམས་མ་སྐྱིད་པ་ཤུགས་ཆགས་ནས་གཉིད་སད་ནས་ལྷོད་ཤིག་ཤིག་ཆགས་དེ་ག་ཚོད་བྱུང་སོང་། སུ་ལ་བྱུང་མྱོང་། ཆགས་ཤིག་ཀྱང་ད་སུ་སུ་ལ་བྱུང་མྱོང་། གཉིད་སད་ཡོང་དུས་པ་སེམས་ལྷོད་ཤིག་ཤིག་བྱས་དེ་འདྲས། ལགས་སོ། དེ། ཞུ་རབ་སྒམ་སོ་ལ་བྱུང་བྱུང་མ་སོང་། བྱུང་། འོ་ལགས་སོ། ད་འདི་ག་རེ་བྱས་ནས་བྱུང་བ་རེད། ལྷོད་ཤིག་ཤིག་ག་རེ་བྱས་ནས་ཆགས་རེད། ལ། དེ་ཨ་ཅག་ལགས་ཡིན་ད། ཨོ་ད་དེ་སེ་དེ་སེ་དེ་སེ་ཨ། ད་གཉིད་སད་པའི་སྐབས་ལ་ལྷོད་ཤིག་ཤིག་ཆགས་པ་དང་གཉིད་ལམ་ནང་ལ་དངངས་སྐྲག་ཆེན་པོ་བསྟན་བསྡད་དུས་རྫུན་པ་ཡིན་པ་ཤེས་པ་རེད། རྫུན་པ་ཡིན་པ་ཤེས་པ་ཡིན་ན་ག་རེ། རྫུན་པ་ཡིན་པ་ཤེས་པ་ཡིན་ན་སེམས་ཀྱི་དངངས་སྐྲག་མར་འཇགས་འགྲོ་གི་རེད། རྫུན་པ་ཡིན་པ་མ་ཤེས་ན། དངངས་སྐྲག་དེ་འཕེལ་འགྲོ་གི་རེད། འགྲིག་སོང་ངས། ད་ང་ཚོ་གང་ལྟར་ཡིན་ཡིན་ང་རང་ཚོ་སེམས་དངངས་སྐྲག་དང་དེ་ཚང་མ་ལོ་རེད་བ། དངངས་སྐྲག་དེ་ཚང་མ་བྱུང་ས་འདྲ་པོ་དེ་ག་རེ་ཟེར་ན་ཕ་གིའི་ཅིག་ག་སུ་རེད། ང་ཚོས་རྟོག་པས་བཏགས་པ་མ་ཡིན་པ་རྫུན་པ་ཡིན་པ་མ་ཡིན་པ་ཕ་གི་བདེན་པར་གྲུབ་པ་ཅིག་མཐོང་འགྲོ་དུས་ཨ་ནི་དངངས་སྐྲག་སྐྱེ་གི་ཡོད་རེད། དངངས་སྐྲག་སྐྱེ་གི་ཡོད་རེད། ད་ཆུང་ཆུང་སྐབས་ལ་ང་ཆུང་ཆུང་སྐབས་ལ་འདིར་ད་ཅིག་ག་སུ་རེད། ལོ་ཕལ་ཆེར་འདུག་ཟེར་ན་ལོ་10 9 10 ཅིག་སྐབས་ལ་རེད་བ། 9 10 ཅིག་སྐབས་ལ་ང་ཚོ་སློབ་གྲྭའི་ད་འདི་ཡོད་བ། སློབ་གྲྭའི་འཛིན་གྲྭ་ཕན་ཚུན་གཞས་འགྲན་བསྡུར་ཡོད་རེད་བ། འཛིན་གྲྭ་ཕན་ཚུན། ཨ་ནི་ཡང་ཁང་ཚན་ཕན་ཚུན་གཞས་འགྲན་བསྡུར་ཡོད་རེད་བ། ད་འཛིན་གྲྭ་ཕན་ཚུན་གཞས་འགྲན་བསྡུར་བྱེད་པའི་སྐབས་ལ་ང་དེ་དུས་འཛིན་གྲྭ་གསུམ་པ་ཡིན། འཛིན་གྲྭ་གསུམ་པ་རུ་ཕྱིན་གྱི་རེད། འཛིན་གྲྭ་གསུམ་པ་ཡིན་པ་ཡོད། དུས་ཆུང་ཆུང་བྱས་ནས་དེ་དུས་ང་ཚོའི་རྒན་ལགས་རྣམ་པ་ཚོ་དྲན་འདུག་འདུག་རྒན་བཀྲ་དབང་ལགས། དྲན་འདུག་དྲན་འདུག་རྒན་བཀྲ་དབང་དྲན་འདུག་རྣམ་པ་ཚོ་དྲན་འདུག་འདུག་ད་བསྟན་འཛིན་ཀུན་བཟང་ལགས་ཧ་གོ་མ་རེད། ཁོང་གཞོན་པ་ཚོ་ཧ་གོ་མ་རེད། རྒན་བཀྲ་དབང་ལགས། ཨ་སི་རུམ་ལ་དྲན་འདུག་དྲན་འདུག་རྒན་བཀྲ་དབང་ལགས་ཞུ། ལ། བོད་རྒན་ལགས། རེད་རེད་རེད་རེད། ཨ་ཅག་ངོ་ཤེས་དྲན་འདུག་རྒན་བཀྲ་དབང་ལགས། སོང་ཙང་རྒན་བཀྲ་དབང་ལགས་ཀྱིས་གཞས་ཤིག་ལབ་སོང་། གཞས་དེ་ག་གྲོང་གསེབ་གཞས་རེད། ཡིན་རྒྱུ་འགྲན་བསྡུར་གཞས་རེད། ད་འགྲན་བསྡུར་གཞས་གྲོང་གསེབ་གཞས་ཤིག་ལབ་སོང་། གྲོང་གསེབ་གཞས་རེད་དེ། རྒན་བཀྲ་དབང་ལགས་གཞས་དེ་བཏང་པ་ད་ང་ཆུང་ཆུང་རེད་བ། ཆུང་ཆུང་རེད། ཨ་ནི་ད་མིག་ཆུ་ཤོར་ནས། ག་རེ་ཟེར་གཞས་དེ་ང་ཆུང་ཆུང་སྒང་ངའི་ཨ་མ་གིས་བཏང་གི་འདུག་བ། ད་འདི་བར་དུ་ལ་ང་ལོ་5 6 7 8 ལོ་3 གི་རིང་ལ་ད་གཞས་དེ་གོ་ཡོད་མ་རེད་བ། གཞས་དེ་གོ་ཡོད་མ་རེད། ཨ་ནི་ཨ་མ་གྲོངས་ཚར་རེད། གཞས་དེ་གོ་ཡོད་མ། སྤུ་གུ་ཆུང་ཆུང་ཞིག་ད་སློབ་གྲྭར་དུ་སྐྱེས་འདུག་ཅིག་འགྲོ་བསྡད་རེད་བ། ཧོབ་ཀ་ན་གཞས་དེ་བཏང་ཡོང་དུས་ང་ཕར་ཚུར་མིག་ཆུ་ཤོར་ནས། ད་འདི་བྱེད་དུས་ཨ་མས་བཏང་དེ་གཞས་དེ་རེད་འདུག་བ། ད་དེ་དུས་སོང་ཙང་དེ་འདི་ནང་ལོགས་ལ་ད་མིག་ཆུ་ཤོར་ཡོང་དུས་སེམས་ནང་ལ་སྐྱོ་སྣང་ཞེ་པོ་སླེབས་རེད་བ། སྐྱོ་སྣང་ཞེ་པོ་སླེབས་རེད་བ། སྐྱོ་སྣང་སླེབས་དེ་ག་རེ་ཟེར་ན་བདེན་པར་འཛིན་པའི་བདེན་འཛིན་སླེབས་ཀྱི་ཡོད་རེད་བ། ད་ཨ་མ་མེད་པ་ཆགས་སོང་། ཨ་མ་མེད་པ་དེ་བདེན་པར་གྲུབ་འདུག་བསམ་པ་ཞིག་ངས་རྟོག་པས་བཏགས་པ་མ་ཡིན་པ་བདེན་པར་གྲུབ་འདུག་དྲན་ཡོང་དུས། ཨ་ནི་བདེན་པར་གྲུབ་པའི་ད་བརྩེ་བ་བྱས། བདེན་པར་གྲུབ་པའི་བརྩེ་བ་བྱས་ཏེ་ཟེར་གི་ཨ་མ་དེ་བདེན་པར་གྲུབ་པའི་མེད་པ་ཆགས་སོང་། བདེན་པར་གྲུབ་པའི་ཁ་བྲལ་སོང་དྲན་དུས་ཨ་ནི་སེམས་མ་སྐྱིད་པ་སླེབས་ཀྱི་ཟེར་བ། སེམས་མ་སྐྱིད་པ་ཤུགས་ཆེན་པོ་སླེབས་ནས། འོ་ད་དེ་ག་བསམ་ང་རང་ཚོ་སེམས་མ་སྐྱིད་པ་སླེབས་སྡོད་ཀྱི་འདུག་བ། དེ་འདྲ་ཞིག་ཁ་བྲལ་བ་དང་། དེ་འདྲ་གི་སེམས་མ་སྐྱིད་པ་སླེབས་ཏེ་ཡིན་རྒྱུ་ཁ་སོ་དེའི་ནང་ལོགས་དེ་ལ་བདེན་པར་འཛིན་པའི་བདེན་འཛིན་ཞིག་སླེབས་ཀྱི་ཡོད་རེད། བདེན་འཛིན་དེ་མེད་པ་ཡིན་ན་རེད་བ། བརྩེ་བ་དེ་འདི་ཟེར་ཨ་ང་འོང་རེད། ང་འདི་ཞུ་གི་ཡིན། ད་ང་ད་སྟོང་ཉིད་སྐོར་འདི་ངོ་སྤྲོད་དངོས་གཞི་མ་བྱུང་བར་ང་འདི་ཞིག་ཞུ་གི་ཡིན་ད། ད་ང་ཚོ་འདི་འདུག་མི་འདུག་འདི་སོ་སོས་བ་ཞུ་བརྩེ་བ་ཆེ་དེ་བསམ་མི་ཡོད་རེད། ད་ང་ཚོ་ཚང་མ་ལ་སོ་སོའི་བརྩེ་བ་ཆེ་ཟེར་ཡོད་རེད། ད་སོ་སོའི་ཅིག་པཱ་ལགས་ཡིན་ནའི་འདྲ། ཨ་མ་ལགས་ཡིན་ནའི་འདྲ། བཟའ་ཚང་ཡིན་ནའི་འདྲ། བུ་ཕྲུག་ཡིན་ནའི་ག་རེ་ཡིན་ནའི་ད་བརྩེ་བ་ཆེ་ས་ཡོད་རེད། བརྩེ་བ་ཤུགས་ཆེ་དེ་ས་ཡོད་རེད། ད་བརྩེ་བ་ཆེ་དེ་ས་དེ་བརྩེ་བ་ཞེ་པོ་ག་ཚོད་ཅིག་གི་བརྩེ་བ་ཆེ་བརྩེ་བ་ཡོད་པ་དེའི་ཚོད་ཅིག་གིས་ཟེར་བ། ད་དེ་སེམས་ཨ། ཇི་ཙམ་གྱི་བརྩེ་བ་ཡོད་པ་དེའི་ཚོད་ཅིག་གིས། ཨ་ནི་དེའི་བརྩེ་བ་བྱེད་སའི་གི་མི་དེ་གྲོངས་པ་དང་། མི་དེ་དང་ཁ་བྲལ་བ་རེད་པ། དེ་འདྲའི་བྱེད་པ་ལ་སེམས་སྡུག་བསྔལ་བ་དེ་ངས་དེ་བས་ཀྱི་སྡུག་བསྔལ་ཆེ་བ་འདུག་མི་འདུག་ཇི་ཙམ་གྱི་བརྩེ་བ་ཆེ་བ་ཡོད་པ་དེ་ཚོད་ཀྱི་སྡུག་བསྔལ་ཆེ་བ་འདུག་མི་འདུག་འདུག་ན་ཁ་རྐྱང་འདི་ཆགས་རྐྱང་ད། ད་ངས་རྣམ་པ་ཚོར་འདོད་པ་ཞིག་སྤྲད་ཀྱིན་ད། ད་འདི་ངས་རྣམ་པ་ཚོར་གདམ་ག་ཞིག་སྤྲད་ཀྱིན་ད། གདམ་ག་དང་པོ་དེ་ག་རེ་རེད། དཔེ་ཚོ་གདམ་ག་དང་པོ་དེ་ག་རེ་ལབ་ཀྱིན་པས། ད་མི་སུ་སོ་སོ་གི་བརྩེ་བ་ཆེ་བརྩེ་བ་ཤུགས་ཆེན་པོ་ཡོད་པ་བྱས། བརྩེ་བ་ཆེན་པོ་ཡོད་པ་དང་མཉམ་དུ་ཨ་ནི་གྲ་མ་འགྲིག་པ་བྱུང་བའི་སྐབས་ལ་སྡུག་བསྔལ་ཆེན་པོ་ཤུགས་མྱོང་བསྡད་ཡ། འོ་འདི་གདམ་ག་གཅིག་བྱས། དེ་གདམ་ག་སྤྲད་དགོས་མི་འདུག་ང་རང་ཚོ་ལ་ཡོད་ག་རེད་དོ། ད་གདམ་ག་གཉིས་པ་དེ་ག་རེ་རེད། རེད་བ། བརྩེ་བ་ཡང་མེད་སྡུག་བསྔལ་ཡང་མེད། No pain, no gain. རེད་བ། བརྩེ་བ་མེད་སྡུག་བསྔལ་མེད། དེ་འདྲའི་ཁུལ་དུ་སྐབས་ཤིག་བཟའ་ཚང་ཡིན་ནའི་འདྲ། ཕ་མ་བུ་ཡིན་ནའི་འདྲ། གཅིག་གཅིག་བརྩེ་དུང་ཞེ་དྲག་མེད་པ་ཞིག་ཨ་ནི་ཁོ་རང་འགྲོ་གི་ན་རེད་རེད་རེད་འགྲོ་ཞིག་འགྲོ་ཞིག་ལབ་ཀྱི་འདིར་འདུག་བ། དེ་གཉིས་ཀ་བློ་བདེ་པོ་རོ། ང་འགྲོ་གི་ཡིན་ཟེར། ད་ང་ཕྱི་ལོགས་འགྲོ་ད་ལོ་གཉིས་གསུམ་ཞིག་ཕྱི་ལོགས་འགྲོ་གི་ཡིན་ད། ཨོ་རེད་རེད་རེད་འགྲོ་ཞིག་འགྲོ་ཞིག་འགྲོ། བ་དེ་འགྲོ་མཁན་དེ་སྟབས་ཡག་སོང་རེད། འགྲོ་མཁན་ཁོ་རང་ཡང་སྟབས་སོང་བསྡད་མཁན་དེ་ཡང་སྟབས་ཡག་སོང་རེད། འདི་འདྲའི་ཁུལ་དུ་བ། ཨ་ནི་འགའ་ཤས་པས་ངུས་ནས་པས་དྲན་བསྡད་ནས། དྲན་བསྡད་ནས་འདི་འདྲའི་ཁུལ་དུ་བ། འགའ་ཤས་འགྲོ་ཞིག་འགྲོ་ཞིག་ལབ་ཀྱི་འདུག་བ། ད་མགྱོགས་མགྱོགས་འགྲོ་ཤོག་ཟེར། ད་དེ་གར་བརྩེ་བ་མེད། No pain, no gain དེ་རེད་བ། No pain, no gain. བརྩེ་བ་ཡོད་མ་རེད། ཨ་ནི་ཁ་བྲལ་བའི་སྐབས་ལ་སྡུག་བསྔལ་དེ་མེད་རེད། གཉིས་བྱས། ད་གསུམ་པ་དེ་ག་རེ་ཟེར་ན། བརྩེ་བ་དེ་ཞེ་པོ་ཡོད་པ་བྱས། བརྩེ་བ་ཧ་ལས་པའི་བརྩེ་བ་ཡོད་པ་བྱས། ཡིན་ན་ཡང་ད་ཁ་བྲལ་བ་ཡོང་གི་རེད། གྲ་མ་འགྲིག་ག་ཡོང་གི་རེད། དེ་འདྲའི་བྱུང་བའི་སྐབས་ལ་སྡུག་བསྔལ་ཅི་ཡང་མེད་པ་བྱས། བརྩེ་བ་དེ་ཞེ་པོ་བརྩེ་བ་རྒྱ་ཆེན་པོ་བྱས། ཡིན་ན་ཡང་དེ་དང་ཁ་བྲལ་བའི་ཁ་བྲལ་བ་ལ་སོགས་པ་ད་ག་ནས་རྐྱེན་ངན་གོད་ཆག་རུ་བྱུང་བའི་སྐབས་ལ་ཨ་ནི་སྡུག་བསྔལ་མེད་བསྡད་པ་བྱས། དཀའ་ངལ་མེད་པ་བྱས། སེམས་ནང་ན་ཚ་མེད་བསྡད་མཁན་བྱས། སེམས་ནང་ན་ཚ་ཅིག་ཡོང་གི་འདུག་བ། སྟོང་སི་སི་བྱས་བསྡད་པ་ཁོ། གཉིད་ཁུག་པའི་སྐབས་ལ་ཡིན་ནའི་སྟོང་སི་སི་བྱས་པ་ཁོ་ལ་ནི་གཉིད་སད་པའི་སྐབས་ལ་ཡིན་དང་ཡིན། འོ་དེ་འདྲའི་གི་ད་ཁོ་ན་དེ། ད་བརྩེ་བ་དེ་ཞེ་པོ་ཡོད་པ་ཞིག་ལ་ཨ་ནི་སེམས་ཀྱི་སྡུག་བསྔལ་མེད་བསྡད་མཁན་ཅིག་གདམ་ག་གསུམ་བསྟན་པ་ནི་ག་རེ་གདམ་ག་ལོ། ཨ་ཅེ་གཡུ་སྒྲོན་གསུམ་པ་ནི་གསུངས་འདུག་བ། ད་ཨ་ཅེ་མིག་དམར་ལ་རྒན་མིག་དམར་ལ་གསུམ་པ་ནི་གསུངས་འདུག་བ། ད་གསུམ་པ་ཡིན་གྱི་ཆ་ཞིག་ཀྱང་ད། གསུམ་པ་ཡིན་གྱི་ཆ་ཞིག་ཀྱང་ད། ལགས་སོ། ད་གསུམ་པ་ཡིན་གྱི་ཆ་ལ་ཡིན་ཟེར་ད། ད་ལོ་ཆུང་ཆུང་ཚོ་ད་ཧ་གོ་གི་མ་རེད། ལོ་ཆུང་བ་ཚོ་དེ་སེམས་ཁྲལ་ག་ལེ་ག་ལེ་ཡོང་གི་རེད་དེ། ལགས་སོ། ད་གསུམ་པ་དེ་རེད་འདུག་བ། ལགས་སོ། ད་གསུམ་པ་དེ་ཡོང་གི་རེད་པས། ད་དྲི་བ་གཅིག་རེད་ད་ཡང་། དཔེར་ན་རེད་པ། ད་བྱང་ཆུབ་སེམས་དཔའ་ཚོ། བྱང་ཆུབ་སེམས་དཔའ་ཚོ་བར་དུ་ད་ས་ཐོབ་པའི་བྱང་ཆུབ་སེམས་དཔའ་ཚོ་རེད་ད། ད་ས་ཐོབ་པའི་བྱང་ཆུབ་སེམས་དཔས་ང་ཚོ་ལ་བརྩེ་བ་གནང་ད་ཡིད་མ་ཆེས་རེད་ད། ཧ་ལས་པ་རེད་པ། བརྩེ་བ་དེ་ཧ་ལས་པ་རེད། ལན་ལ་རེ་བ་མེད་པའི་བརྩེ་བ། བརྩེ་བ་དེ་འདྲའི་ཚད་མཐོ་པོ། ང་རང་ཚོ་གི་བརྩེ་བ་དེ་གི་ཟུར་གཅིག་ཚོར་བ་ཡིན་ནའི་དཔེ་རང་དབང་མིག་ཆུ་ཤོར་རུ་བརྗོད་རེད། དེ་འདྲའི་གི་བྱང་ཆུབ་སེམས་དཔའ་རྣམས་ཀྱི་བརྩེ་བ། ཡིན་ན་ཡང་བྱང་ཆུབ་སེམས་དཔའ་རྣམས་དེ་གི་སེམས་ཀྱི་ན་ཚ་དེ་མེད་རེད། སྡུག་བསྔལ་དེ་མེད་རེད། བརྩེ་བ་དེ་ང་རང་ཚོ་ལ་བརྩེ་བ་ཆེ་ཡོད་རེད། ཨ་ནི་རང་གིས་རང་ལ་བརྩེ་བ་ཆེ་བ་རེད། ཡང་བྱང་ཆུབ་སེམས་དཔའ་རྣམས་ང་རང་ཚོ་ལ་བརྩེ་བ་ཆེ་བ་དེ་ཆེ་ར་ཆེ་བ་ཡོད་རེད། ཡིན་ན་ཡང་ཁ་བྲལ་བ་དང་རྐྱེན་ངན་གོད་ཆག་རུ་བྱུང་བའི་སྐབས་ལ་ཨ་ནི་ཅིག་ཁ་སོ་ཅིག་སྡུག་བསྔལ་མྱངས་ཡས་དེ། སྡུག་བསྔལ་མྱངས་དེ་མེད། སྡུག་བསྔལ་མྱངས་དེ་ཁོ་སྐྱོན་རེད། བརྩེ་བ་དེ་ཡོན་ཏན་རེད། བརྩེ་བ་དེ་རྩ་ཆེན་པོ་རེད། སྡུག་བསྔལ་མྱངས་ཡས་དེ་སྐྱོན་རེད། ད་ང་རང་ཚོ་ཐ་མལ་པ་ལ་ཡིན་པ་ཡིན་ན་རེད་བ། ཐ་མལ་པ་ལ་ཡིན་པ་རྣམ་པ་ཚོ་ལོ་རྒྱུས་ཏོག་ཙམ་གསན་ཡོད་ཀྱི་རེད། ང་ཚོ་ཐ་མལ་པ་ད་ང་རང་ཚོ་ཐ་མལ་པ་རེད་བ། ཐ་མལ་པ་ཚོ་ཡིན་པ་ཡིན་ན། ཐ་མལ་པ་ཚོས་ཨ་ནི་ཅིག་ད་ཆགས་ཞེན་ད་ཆགས་ཞེན་ཟེར་བརྩེ་བ་དེ་ཡོད་རེད་བ། ད་བརྩེ་བ་ཞེ་པོ་ཡོད་བསྡད་པའི་སྐབས་ལ་ཨ་ནི་རྗེས་མ་རྐྱེན་ངན་གོད་ཆག་ར་བྱུང་བ་ཡིན་ན་ད་དེ་མི་དེ་དཀའ་ངལ་ཞེ་པོ་འཕྲད་ས་རེད་དྲན་ནས་མི་འགའ་ཤས་ཀྱིས་རྐང་བཙུགས་ནས་བརྩེ་བ་དེ་མར་ཤུགས་བཅག་ཡས་ཀྱི་དེ་འདྲ་བྱེད་ཀྱི་འདུག་བ། དཔེར་ན་བཟའ་ཚང་ཡིན་པ་ཡིན་ནའི་རེད་བ། ད་བཟའ་ཚང་ཡིན་པ་ནའི་བཟའ་ཚང་གཅིག་པ་ན་བསྡད་ཡོད་ན། ན་བྱས་ད་ཕར་ཕྱོགས་དེ་ད་སོ་སོ་གྲོངས་པ་རུ་བྱས་པ་ད་ཕར་ཕྱོགས་དཀའ་ངལ་ཞེ་པོ་འཕྲད་ཀྱི་རེད་དྲན་རྐང་བཙུགས་ནས་བརྩེ་བ་དེ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་བརྩེ་བ་མེད་མདོག་མདོག་བྱེད་ཀྱི་ཅིག་དེ་འདྲ་འདུག་བ། མི་ཁ་ཤས་རེད་བ། རྐང་བཙུགས་ནས་ཕར་ཕྱོགས་དེ་བརྩེ་བ་མེད་མདོག་བརྩེ་བ་མེད་མདོག་ཅིག་རླུང་འདྲ་པོ་ཞིག་བསྟན་ཅིག་བྱས་བརྩེ་བ་མེད་མདོག་བྱས་ནས་ད་འདི་ཟེར་དུས་ང་ལ་བརྩེ་བ་མི་འདུག་དྲན་ཡོང་དུས་ཆགས་ཞེན་མར་འཇགས་འགྲོ་ར། མར་འཇགས་འགྲོ་དུས་མི་དེ་གྲོངས་པ་རུ་བྱས་པ་ཡིན་ནའི་ཕར་ཕྱོགས་དེ་ཨ་ནི་སེམས་མ་སྐྱིད་པ་མེད་དེ་ཞིག་ད་འདི་ལམ་ཁ་གཅིག་རེད་འདུག་བ། ད་འདི་ང་རང་ཚོ་ལམ་ཁ་གཅིག་རེད། ད་ཡིན་ནའི་ཡང་ཕར་ཕྱོགས་བསམ་ཤེས་བཏང་ཡོད་ན་ཕར་ཕྱོགས་སུ་བརྩེ་བ་གཅིག་ཡོད་རེད། ཚུར་ཕར་ཕྱོགས་ཀྱི་ཚུར་ཕྱོགས་ཀྱི་ཕར་བརྩེ་བ་ཡོད་རེད། བརྩེ་བ་ཡོད་རེད་དེ་བརྩེ་བ་མེད་མདོག་བྱས་བཀའ་བཀྱོན་རང་བཞིན་བཏང་རླུང་རང་བཞིན་བསྟན། ཨ་ནི་ཅ་ལག་བརྡབ་ག་རོགས་བྱས། དེ་འདྲ་བྱས་ནས་ཕར་ཕྱོགས་དེ་ད་ག་རེ་བྱས་ནས་མི་དེ་སྨྱོ་ཆོག་པོ་རུ་ཆགས་ཤག་ད་ཁོ་ང་ལ་བརྩེ་བ་བྱས་མི་འདུག་བསམ་པ་རེ་ཡོང་གི་རེད་བ། ད་ཡང་དེ་བརྩེ་བ་དེ་རྩ་ཆེན་པོ་རེད་བ། བརྩེ་བ་དེ་དཔེ་རྩ་ཆེན་པོ་རེད། བརྩེ་བ་དེ་ནི་ཆགས་པ་འདྲེས་ད་འདྲེས་དེ་ཡོད་རེད། འདྲེས་ཡོད་ད་དཔེ་རྩ་ཆེན་པོ་རེད་བརྩེ་བ་དེ། དེའི་བརྩེ་བ་དེ་ཨ་ནི་རྒྱ་ཆེ་རུ་ཆེ་རུ་ཆེ་རུ་བཏང་ནས་ག་རེ་སེམས་ཅན་ཐམས་ཅད་སྙོབ་ཐུབ་མཁན་ཆགས་ཡོང་དུས་ཨ་ནི་ཆགས་པ་དེ་འགག་འགྲོ་གི་ཡོད་རེད་བ། འོ་དེ་འདྲའི་ལམ་ཁ་གཅིག་རེད། ད་བརྩེ་བ་དེ་མཉམ་དུ་ལ་ཨ་ནི་སྟོང་ཉིད་བསྒོམས་པ་ཡིན་ན་ཨ་ནི་ཆགས་པ་དེ་འགག་ད་ང་ཚོ་མ་ཟིན་འདི་རེད་བ། དཔེར་ན་འདི་ག་ཚོད་རེད། ཨོ། དཔེར་ན་ད་འདི་འདྲ་བོ་ཅིག་རེད་བ། གསེར་རྡོག་རྡོག་ཡིན་པ་ཡིན་ན་འདི་གསེར་རྡོག་རྡོག་རུ་ཡིན་པ་ཡིན་ན། གསེར་རྡོག་རྡོག་ཡིན་པ་གསེར་རྡོག་རྡོག་ཡིན་པ་བྱས་ན་མེ་འབར་བསྡད་ཡོད་ན། དམར་རིལ་རིལ་བྱས་ནས་ཡིན་པ་དང་མེ་འབར་བསྡད་ཡོད་ན། ཡིན་རྒྱུ་གསེར་རེད་ད། ད་དེ་ག་ན་མེ་འབར་བསྡད་ཡོད་རེད། ད་ཁོ་རང་འདི་ཁོ་རང་དམར་ཁུང་རེད་ད། ད་ཁོ་རང་མེ་གི། ད་དམར་ཁུང་བྱས་ནས་བསམ་པ་ལ་ད་ཁོ་བེ་ཏོ་གསེར་རེད་ལག་པས་ཉར་བསྡད་ན་ག་རེ་ཅིག་རེད། ལག་པ་ཚིག་འགྲོ་རེད་བ། ལག་པ་ཚིག་འགྲོ་རེད། ད་འདི་ལག་པ་ཚིག་གི་འདུག་ན་གཡུག་པ་འགྲོ་ན་གསེར་གཡུག་གི་ཡོད་རེད། རེད་སོང་ཡ། ད་འདི་ཡིན་གཅིག་མིན་ཐུགས་ལ་བཞག་རོགས་གནང་། ད་འདི་ཡིན་རྒྱུ་ཁོ་གསེར་ནི་གསེར་རེད་དེ་མེ་ནི་མེ་རེད་དེ་ཡོད་རེད། མེ་དེ་དགོས་ཀྱི་ཡོད་མ་རེད། གསེར་དགོས་ཀྱི་ཡོད་རེད། ད་གསེར་རེད་ཞེས་ལག་པ་ཉར་ན་ག་རེ་ཅིག་རེད། ལག་པ་ཚིག་གི་ཡོད་རེད། འདི་ལྟར་གླེན་པ་རེད་བ། གླེན་རྟགས་རེད་བ། ལག་པ་ཉར་ཏེ་འདི་གསེར་རེད། ལག་པ་ཉར་ལག་པ་ཚིག་གི་ཡོད་རེད། ད་གཡུག་པ་འགྲོ་བ་ལ་ནི་ག་རེ་གཡུག་གི་ཡོད་རེད། གསེར་གཡུག་གི་ཡོད་རེད། ད་ག་རེ་བྱེད་དགོས་རེད། ད་རྣམ་དཔྱོད་བེད་སྤྱོད་བཏང་དགོས་རེད་ས་རེད། རྣམ་དཔྱོད་བེད་སྤྱོད་བཏང་ནས་གསེར་དེ་གཡུག་མི་དགོས་པ། ཨ་ནི་ལག་པ་ཚིག་གི་མེ་དེ་གཡུག་ཡས་ཡོད་པ། མེད་པ་བཟོ་ཡས་ཡོད་པ། ད་དེ་ཆུ་གྲང་མོ་ནང་བླུགས་བཞག་དགོས་རེད་ས་རེད། ཆུ་གྲང་མོ་ནང་བླུགས་བཞག་དུས། ཨ་ནི་མེ་དེ་མེད་པ་ཆགས། ཨ་ནི་གསེར་དེ་ལྷག་བསྡད་ཀྱི་རེད། འོ་དེ་ནང་བཞིན་བྱས་ན་ང་རང་ཚོ་དེ་བརྩེ་བ་ཞེ་པོ་ཅིག་ཡོད་རེད། འདི་གསེར་ནང་བཞིན་བྱས། བརྩེ་བ་རྩ་ཆེན་པོ་རེད། བརྩེ་བའི་མཉམ་དུ་ལ་འདི་ཞིག་སླེབས་ཡོད་རེད། བརྩེ་བའི་མཉམ་དུ་ལ་ན་ཟུག་བཏང་གི་འདུག་བ། ན་ཟུག་བཏང་སྟེ་ན་ཟུག་བཏང་བསྡད་ཡོད་རེད། འོ་འདི་མེ་དེ་རེད་ད། བརྩེ་བའི་མཉམ་དུ་ལ་ན་ཟུག་བཏང་། ད་འདི་མཉམ་དུ་ཆགས་པ་འདྲེས་བསྡད་ཡོད་རེད། ད་ན་ཟུག་བཏང་བསྡད་ཡོད་རེད། ད་ན་ཟུག་བཏང་བསྡད་དེ་མེ་དེ་ནང་བཞིན་རེད། ད་ཆུ། ཤེས་རབ་ཀྱི་ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཆུའི་ནང་ལ་བླུགས་པ་ཡིན་ན། ཨ་ནི་མེ་དེ་འཇགས་འགྲོ་གི་རེད། ན་ཟུག་བཏང་ཡག་གི་མེ་དེ་འཇགས་འགྲོ་གི་རེད། ཨ་ནི་གསེར་ལྟ་བུའི་གི་བརྩེ་བ་དེ་ལྷག་བསྡད་ཡོད་རེད། འོ་དེ་དཔེ་རྩ་ཆེན་པོ་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་གི། སོང་ཙང་ང་རང་ཚོ་མི་ཚེ་འདི་ལ། ག་རེ་ཡིན་ནས་མིན་ནས་ད་སོ་སོའི་ཉམས་མྱོང་ཐོག་ནས་བཤད་ཡོང་དུས་ད་ཞེ་པོ་ཞེ་པོ་ཅིག་ད་ལོ་50 ད་ང་ཚོའི་མི་ཐོག་དེ་ཚོ་ཡིན་ན་ལོ་50 ད་60 ཟིན་ལོ་ཟིན་ཞིག་འདུག་བ། འགའ་ཤས་60ཟིན་ཡོད་ད་60། ད་མི་ཚེ་ཟེར་མཐོང་ཚར་རེད། མི་ཚེ་མཐོང་ཚར་རེད་བ། ད་མི་ཚེ་དེ་འདྲའི་དེ་འདྲའི་ཤག་མི་ཚེ་སྟོང་པ་རེད། ད་ཆོ་ག་མི་འདུག་བ་བསམ་པ་རེད། དེ་ནས་ད་དངོས་གནས་ཅིག་ག་ཚོད་རེད། ད་ཡང་མི་འགའ་ཤས་འདི་ཡོད་རེད། ད་མི་ཚེ་ཆོ་མི་འདུག་བསམ་པ་འདྲ་བོ། འགའ་ཤས་ཆོ་མི་འདུག་བསམ་མ་དྲན་མཁན་དེ་འདྲ་ཡོད་རེད། ལོ་50 60སླེབས་ཚར་སོང་ནས་ད་དུང་སྣང་བ་དག་དེ་འདྲ་ཡོད་རེད་ད། ད་ལོ་50 60ལས་ད་མི་ཚེ་མཐོང་སོང་། དེ་འདྲའི་དེ་འདྲ་ཞིག་རེད་ཤག་ད་དངོས་གནས་ཆོས་བྱེད་རྒྱུ་ཅིག་བྱུང་བ་ཡིན་ན། སྟོང་ཉིད་ལྟ་བ་དང་བྱང་ཆུབ་སེམས་དང་དེ་འདྲའི་ཅིག་ལག་པ་འཆང་རྒྱུ་བྱུང་བ་ད་དེ་དངོས་གནས་སྐལ་བ་བཟང་པོ་བསོད་ནམས་ཆེན་པོ་རེད་ཤག་དེ་རེད་མ་གཏོགས་མི་ཚེ་དེ་འདྲའི་དེ་འདྲ་རེད་ཤག་དེ་འདྲའི་བསམ་བློ་བཏང་ཐུབ་ཡས་འདི་བསོད་ནམས་ཆེན་པོ་རེད། ད་མི་ཚེ་ནང་དཀའ་ངལ་འཕྲད་ཅིག་དཀའ་ངལ་འཕྲད་པའི་རྐྱེན་གྱིས་ཆོས་ལ་ཚུར་ཁུག་ཐུབ་ན་བསོད་ནམས་ཆེན་པོ་རེད། ད་མི་འགའ་ཤས་བར་དུ་མི་ཚེ་ནང་དཀའ་ངལ་འཕྲད་ཡོང་དུས་ཨ་ནི་ཆོས་ལ་ཁུག་རྒྱུ་ཕར་བཞག་ནས་ད་དུང་ཆོས་ལ་ཁ་བཏང་མཁན་དེ་འདྲ་ཆགས་ཀྱི་འདུག་བ། ད་དེ་དཔེ་བསོད་ནམས་དམན་པ་རེད། སྙིང་རྗེ་འདྲ་ཞིག་རེད། འོ་ད་རྒྱུན་ལྡན་ཆོས་ལ་ཞེ་དྲག་ཞེ་དྲག་སྣང་བ་ར་མེད་པ་ཡིན་ནའི་ཨ་ནི་ཅིག་དཀའ་ངལ་ར་འཕྲད་ཡོང་དུས་ཨ་ནི་ཆོས་བསམ་འཁོར་མཁན་དེ་དཔེ་བསོད་ནམས་ཆེན་པོ་རེད། བསོད་ནམས་ཆེན་པོ་རེད། ལགས་སོ། ད་དེ་འཐུས་ཤོར་བྱས་ནས་ངས་དེ་ཡིན་པ་གདམ་ཁ་གསུམ། གདམ་ཁ་གསུམ། དང་པོ་དང་པོ་དེ་ག་རེ་ཡིན་པ། ཨ་ནི་བརྩེ་བ་དྲག་པོ་ཡོད་པ་ལ་སྡུག་བསྔལ་དྲག་པོ་ཡོད་པ། ད་གཉིས་པ་དེ་ག་རེ་ཡིན་པ། བརྩེ་བ་མེད་པ་ལ་སྡུག་བསྔལ་མེད་པ། སྡུག་བསྔལ་མེད། བརྩེ་བ་མེད། གསུམ་པ་དེ་ག་རེ་ཡིན་པ། བརྩེ་བ་དྲག་པོ་ཡོད་པ་ལ་སྡུག་བསྔལ་མེད་པ། ཨོ་ད་འདི་ག་དུས་ཡོང་གི་འདུག་ཨོ་ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་བརྒྱན་པ་ཡིན་ན། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་གྲོགས་དང་བཅས་པ་ཡིན་ན་བརྩེ་བ་འདི་ཡོད་པ་ལ་ཨ་ནི་སྡུག་བསྔལ་དེ་ཕར་འཇིག་འགྲོ་གི་ཡོད་རེད། སྡུག་བསྔལ་གྱི་རྩ་བ་དེ་བདག་འཛིན་མ་རིག་པ་འདྲེས་བསྡད་ཡོད་རེད། སྡུག་བསྔལ་རྩ་བ་བདག་འཛིན་མ་རིག་པ་ཡོད་རེད། བདག་འཛིན་མ་རིག་པའི་གི་འཁྱག་རོམ་དུ་བཞུར་འགྲོ་དུས། ཨ་ནི་གང་གི་སྡུག་བསྔལ་ཚང་མ་མར་འཇིག་འགྲོ་གི་ཡོད་རེད། སྡུག་བསྔལ་ཚང་མ་མེད་པ་ཆགས། ཡིན་ནའི་བརྩེ་བ་དེ་ལྷག་བསྡད་ཡོད་རེད། དཔེ་རྩ་ཆེན་པོ་རེད། ལགས་སོ། ད་དེ་འདྲས་བྱས་ནས་ད་སྟོང་པ་ཉིད་ཆོས་ཐམས་ཅད་ད་ནི་རྨི་ལམ་ལྟ་བུ་ཞིག་རེད། ད་རྨི་ལམ་ལྟ་བུ་ཤེས་པ་ཡིན་པ་ཡིན་ན་ནི་རྨི་ལམ་གྱི་སྡུག་བསྔལ་ཚང་མ་འཇིག་འགྲོ་གི་འདུག་བ། རྨི་ལམ་གྱི་སྡུག་བསྔལ་ཚང་མ་ལས་ཐར་འགྲོ་གི་འདུག་བ། ད་ཆོས་ཨ་ནི་སངས་རྒྱས་བཅོམ་ལྡན་འདས་རྨི་ལམ་གཅིག་པོ་མ་རེད། མ་གཞི་རྨི་ལམ་དེ་ལ་ཡ། རྨི་ལམ་དེ་ལ་གཉིས་ཕྱེ། རྨི་ལམ་དེ་ལ་རེད་བ། ཡོངས་གྲགས་ཀྱི། འོ་ད་ཡོངས་གྲགས་ཀྱི་རྨི་ལམ་གཅིག་དང་རེད་བ། ཡོངས་གྲགས་མ་ཡིན་པའི་རྨི་ལམ་ཟེར་རྨི་ལམ་དེ་གཉིས་ཕྱེ། ཡོངས་གྲགས་ཀྱི་རྨི་ལམ་གཅིག་དང་ཡོངས་གྲགས་མ་ཡིན་པའི་རྨི་ལམ་ཞེས་གཉིས་ཕྱེ། ད་ཡོངས་གྲགས་རྨི་ལམ་ཟེར་བ་ནི་ཉི་མ་རེ་རེ་ང་ཚོ་གཉིད་ཁུག་རྨི་ལམ་ཞིག་བཏང་གི་རེད་བ། ད་ཡོངས་གྲགས་ཀྱི་རྨི་ལམ་དེ་ནི་ཉི་མ་རྟག་པར་གཉིད་སད་ཀྱི་ཡོད་རེད། ཉི་མ་རེ་རེ་གཉིད་ཁུག་རྨི་ལམ་བཏང་། ཨ་ནི་གཉིད་སད། ཡང་བསྐྱར་སང་ཉིན་ཉལ། ཡང་རྨི་ལམ་ཞིག་བཏང་གཉིད་སད། འོ་དེ་ཡོངས་གྲགས་ཀྱི་རྨི་ལམ་དེ་ནི་ག་དུས་གཉིད་སད་ཀྱི་ཡོད། གཉིད་སད་ཀྱི་ཡོད་རེད་ད། ད་རེད་དེ། ཡོངས་གྲགས་མ་ཡིན་པའི་རྨི་ལམ་དེ། འཁོར་བའི་རྨི་ལམ་ཅིག་ཡོད་རེད། འཁོར་བའི་རྨི་ལམ། འོ་ད་འཁོར་བའི་རྨི་ལམ་ཅིག་ཡོད་རེད། འཁོར་བའི་རྨི་ལམ་འདི་བར་དུ་ང་རང་ཚོ་ད་ལྟ་བར་དུ་གཉིད་སད་མ་མྱོང་རེད་ད། འཁོར་བའི་གི་རྨི་ལམ་འདི་གི་གཉིད་འདི་གཉིད་དེར་དུས་ད་ལྟ་བར་དུ་སད་མ་མྱོང་རེད་ད། འཁོར་བའི་རྨི་ལམ་ཁོ་རང་བཏང་དེ་རེད་ད། ད་ལྟ་བར་གཉིད་སད་མ་མྱོང་རེད། ད་གཉིད་སད་འབད་བརྩོན་ཅིག་མ་བྱས་ན་ཨ་ནི་གཉིད་ལམ་ལ་སོགས་དུས་ཙམ་པ་ལ་དེ་རང་དབང་མི་འདུག་བ། གཉིད་ལམ་སོགས་དེ་རང་དབང་མི་འདུག་བ། ཨོ་རང་དབང་མེད་པ་ཞིག་སྡུག་བསྔལ་མུ་མཐུད་ནས་ཡང་སྐབས་རེ་སྐབས་རེ་དེ་ལྷ་དང་དེ་སྐབས་རེ་ལྷ་དང་ལྷ་མ་ཡིན་པ་དེ་བ་སོགས་ད་ལྷ་དང་ལྷ་མོ་དང་དེ་འདྲའི་སྐྱེ་བ་རེ་བ་ཞིག་ལེན། ཡང་ཤི་དམྱལ་བ་ཡི་དྭགས་དུད་འགྲོའི་སྐྱེ་བ་ལེན། ཡང་མིའི་སྐྱེ་བ་ལེན། ཡང་དུད་འགྲོའི་སྐྱེ་བ་ལེན་འདུག་སྐོར་ར་རྒྱབ་དེ་ག་ད་སྐབས་རེ་སྐབས་རེ་ཕྱུག་པོ་རེ་བ་ཞིག་སྐྱེ་བ་ལེན། སྐབས་རེ་སྐབས་རེ་སྐྱོ་བོ་རེ་བ་ཞིག་སྐྱེ་བ་ལེན། ད་དུང་རྗེ་རིན་པོ་ཆེ་གི་ལམ་རིམ་ནང་བྱས་ཡོད་འདུག་འདི་གསུང་གི་འདུག་བ། ང་རང་ཚོ་ཚང་མ་ལ་དཔེ་ཐོག་ལྷ་ཡི་རྒྱལ་པོ་བྱེད་མ་མྱོང་བ་ཡོད་མ་རེད། ལྷ་ཡི་རྒྱལ་པོ་དང་ལྷ་ཡི་ལོངས་སྤྱོད་ཕུན་སུམ་ཚོགས་པ་དེ་འདྲའི་དཔེ་ཐོག་མྱོང་མ་མྱོང་བ་གཏན་ནས་ཡོད་མ་རེད། ཨོ། ད་དེ་འདྲ་ཡིན་པ་ཡིན་ཙང་། ཨ་ནི་ཅིག་ད་དེ་འདྲ་བསམ་བློ་བཏང་པ་ཡིན་ན་ད་ནི་ད་ད་ལྟ་ཁྱད་མི་འདུག་བ། ད་ལྷ་ཡི་ལོངས་སྤྱོད་ད་ཁྱད་མི་འདུག་བ། ལྷ་ཡི་དཔེར་ན་ང་གཟུགས་པོ་དང་གཟུགས་པོ་ད་ནི་དཔེ་གཟུགས་པོ་དེ་ནི་གཟུགས་པོ་མདོག་ཉེས་ཤིག་འདུག་བ། གཟུགས་པོ་མདོག་ཉེས་ཤིག་མི་འདུག་ལ། ད་ལོ་40 50་ལེན་དུས་ནག་པོ་ནག་ཁྲིག་ཁྲིག་རེ་ཞིག་འདུག་བ། ཁྱད་མཚར་པོ་དེ་འདྲ་འདུག་བ། ལ་སྔོན་མ་ཆུང་ཆུང་སྐབས་སྙིང་རྗེ་མོ་ཞིག་ཡོད་རེད་བ། རེད་བ། སྔོན་མ་ཆུང་ཆུང་སྐབས་ལ་དཔེ་སྙིང་རྗེ་མོ་ད་ལོ་ཅིག་ཁྱད་མཚར་པོ་ཞིག་འདུག་བ། ཅིག་མི་ལྟ་སྙིང་མ་བྲོ་རེ་འདུག་བ། ཆུང་ཆུང་སྐབས་ལ་ད་སྙིང་རྗེ་མོ་ཞིག་མཐོང་གི་འདུག་བ། ད་ལོ་ད་ཁྱད་མཚར་ཤོས་འདུག་ཡ། ང་ཆུང་ཆུང་སྐབས་དྲན་ལོ་7། ང་ལོ་7་ཡིན་ད་དུང་དྲན་གྱི་འདུག་ལོ་7་སྐབས་ལ་ཁྱིམ་ཚང་ག་རེ། ཁྱིམ་ཚང་གཉིས་པ་ཡིན་པ་ད། ཁྱིམ་ཚང་གཉིས་པའི་འོག་གི་ག་ཚོད་རི་ཊེ་ནིང་ཝོལ་ཅིག་ཡོད་པ། རི་ཊེ་ནིང་ཝོལ་ཆེན་པོ་ཅིག་ཡོད་པ། འོ་འདི་ལ་ས་ཉི་མ་སྐྱིད་པོ་ཞིག་ཤར་ཏེ་ལག་པ་འདུག་སེ་མཉེས་འདི་ག་བྱེད་ད། ལག་པ་འདི་མཐོང་སོང་། གང་ལ་ལག་པ་མཐོང་སོང་། ལག་པ་འདི་སྙིང་རྗེ་ལ། སྙིང་རྗེ་མ་གཏོགས་པའི་ཁ་ན་དེ་འདྲའི་སྙིང་རྗེ་མ་གཏོགས་ཁ་ན་སྐྱེ་བ་སྔོན་པོར་ཏོ་མོར་ཏོ་ཅིག་ཡིན་ས་རེད་བ། ད་འདི་བག་ཆགས་དེ་སྐྱེ་བ་སྔོན་པོར་ཏོ་མོར་ཏོ་གི་བག་ཆགས་དེ་གི་དེ་བྱས་སོང་ད་ལག་པ་དཔེ་ལོ་ཆུང་ཆུང་གི་ལག་པ་སྙིང་རྗེ་མ་ཞིག་ང་རང་ཁོ་རང་ཧོན་ཐོར་ནས། ད་ད་ལྟ་ཁྱད་མི་འདུག་བ། པོ་པོ་བྱས་ས་མེད་ལ་ལྟ་སྙིང་མ་བྲོ་རེ་ཞིག་འདུག་བ། ད་དེ་མི་རྟག་པ་ཟེར་དེ་འདྲ་རེད་འདུག་བ། ག་རེ་བྱས་ལབ་བསྡད་ན་རེད། ག་རེ་བྱས་ལབ་རེད་དེ། ལ། ཡོངས་གྲགས། འོ་རེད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 ། ད་ཡོངས་གྲགས་ཀྱི་གཉིད་ད་དེ་འདྲ་ད་དེ་འདྲ་བྱས། ད་བྱས་ནས། ད་ཡང་ད་ཁོ་རང་ནས་སྐྱེ་བ་ཡང་ཤི། ཡང་ལྷ་དང་ལྷ་མོ་དེ་འདྲའི་སྐྱེ་བ་ཟེར། ལྷ་དང་ལྷ་མོ་དེ་སྐྱེ་བ་ནས་ཨ་ནི་མགོ་འཁོར་དེ་ག་ལ་ལྷ་ལྷ་མོ་སྐྱེ་བ། གཟུགས་མཛེས་པོ་ཞེ་པོ་ཅིག་ཡོད་རེད། དཔལ་འབྱོར་དང་གང་ཅིའི་ཐོག་ལ་དཔེ་ཕུན་སུམ་ཚོགས་པ་ཡོད་རེད། ཕུན་སུམ་ཚོགས་དང་མ་ཚོགས་དེ་དུས་ཀྱི་སྤྱིར་བཏང་ལྷ་ལ་སྐྱེ་བ་ལེན་ན་ཉེན་ཁ་ཆེན་པོ་ཡིན་ས་རེད་ད། ལྷ་དང་དེ་ལྷ་ཡུལ་ལ་སྐྱེ་བ་ལེན་པ་ཡིན་ན། ད་བསམ་གཟུགས་ཀྱི་སྐྱེ་བ་གཅིག་ཡོད་རེད། བསམ་གཟུགས་སྐྱེ་བ་ཏིང་ངེ་འཛིན་སྒོམ་ནང་དུ་སྐྱེ་གི་ཡོད་མ་རེད། འདོད་པའི་ལྷ་ལ་སྐྱེ་བ་ལེན་ཡོང་དུས་ཏིང་ངེ་འཛིན་སྒོམ་དགོས་ཀྱི་ཡོད་མ་རེད་བ། ད་འདོད་པའི་ལྷ་དང་ལྷ་མོ་སྐྱེ་བ་ལེན་པའི་སྐབས་ལ་ཉེན་ཁ་ཆེན་པོ་ཡིན་ས་རེད། དེ་ཆོས་བྱས་དྲན་གྱི་ཡོད་ས་མ་རེད། འདོད་པའི་ལྷ་དང་ལྷ་མོ་སྐྱེ་བ་ལེན་ཡོང་དུས་ཆོས་བྱས་དྲན་གྱི་ཡོད་ས་མ་རེད། བས་ད་ལོ་རྒྱུས་ཅིག་ཡོད་རེད། ལོ་རྒྱུས་ད་ག་རེ་ཟེར་ན་ཉེན་ཁ་ཆེན་པོ་རེད་འདུག་ཨ། ད་ལྟ་ང་རང་ཚོ་བས་ཆོས་ཞུ་ཆོས་བྱས་དེ་འདྲ་བྱས་པ་ཡིན་ནའི་དེ་གི་རྗེས་མ་སྐྱེ་བ་རྗེས་མ་དེ་དེ་གི་བསོད་ནམས་ཀྱི་མཐུ་ལ་བརྟེན་ནས་ལྷ་དང་ལྷ་མོ་རུ་དེ་འདྲ་སྐྱེ་བ་ལེན་པ་ཡིན་ན། ཆོས་དྲན་ཁག་པོ་ཡིན་ས་རེད་ད། ག་རེ་ཟེར་དུས་དེ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པ་ལ་རེད་བ། དེ་ག་ཟེར་སྨན་པ་འཚོ་བྱེད་གཞོན་ནུ་ཟེར་ཅིག་ཡོད་རེད། སྨན་པ་འཚོ་བྱེད་གཞོན་ནུ་ཟེར་དེ་སྨན་པ་དེ་སྐད་གྲགས་ཆེན་པོ་ཞིག་རེད། ཌོག་ཊར་དེ་ང་ཚོའི་ཌོག་ཊར་དངོས་གྲུབ་རེད་འདུག་ཨ། ཌོག་ཊར་གཞན་པ་ཡོད་པས། ཌོག་ཊར་གཞན་པ་ཡོད་རེད་མ་རེད། ཌོག་ཊར་གཅིག་རེད་མི་འདྲ། འོ་ལགས་སོ། ཌོག་ཊར་དངོས་གྲུབ་འདུག་ཨ། ད་སྨན་པ་འཚོ་བྱེད་གཞོན་ནུ་ཟེར་ནི་ད་སངས་རྒྱས་བཅོམ་ལྡན་འདས་དེ་ཨ་ནི་དེའི་སྐབས་ལ་དེ་འདི་ཁོ་རང་གི་སྙན་གྲགས་རུ་དེ་བརྗོད། སངས་རྒྱས་བཅོམ་ལྡན་འདས་དེ་ཨ་ནི་སེམས་ཀྱི་སྨན་པ་རེད། ད་སྨན་པ་འཚོ་བྱེད་གཞོན་ནུ་ལུས་ཀྱི་སྨན་པ་རེད་ཟེར་ན་ད་ཕ་ཧ་ལམ་སངས་རྒྱས་བཅོམ་ལྡན་འདས་འདྲ་བོ་འདྲ་བོ་འགྲིག་བཞག་གི་ཡོད་རེད་ད་མི་གིས། དེ་འདྲའི་ཅིག་གི་མཐོང་ཆེན་པོ་ཡོད་རེད། ད་ཁོ་རང་སྨན་པ་ད་མང་པོ་ཡོད་རེད། དེ་ནང་ལོགས་ནས་ཁོ་རང་དེ་འདྲའི་སྐད་གྲགས་ཆེན་པོ་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས་ད་ཆོས་བཤད་མཁན་མང་པོ་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ད་ཁོ་ནས་ག་དུས་ད་མཆོག་ཏུ་གྱུར་པ་དེ་རེད་བ། ད་དེ་ནང་བཞིན་སྨན་པའི་ནང་ལོགས་ནས་ཁོ་རང་མཆོག་ཏུ་གྱུར་པ་ཞིག་སྨན་པ་འཚོ་བྱེད་གཞོན་ནུ་ཞེས་ནས། འོ་དེ་འདྲ་སངས་རྒྱས་བཅོམ་ལྡན་འདས་དང་མཉམ་དུ་འགྲིག་དེ་འདྲའི་གི་གུས་ཞབས་བྱེད་ཀྱི་ཡོད་རེད་མི་ཚོས། ད་ཁོ་རང་གི་རྩ་བའི་བླ་མ་འདྲ་བོ་དེ་རེད་འདུག་བ། ཤཱ་རིའི་བུ་རེད་འདུག་བ། སྨན་པ་འཚོ་བྱེད་གཞོན་ནུ་གི་རྩ་བའི་བླ་མ་འདྲ་བོ་དེ་ཤཱ་རིའི་བུ་རེད་ཤག་ད་སངས་རྒྱས་བཅོམ་ལྡན་འདས་ཡོད་རེད་བ། ད་སངས་རྒྱས་བཅོམ་ལྡན་ག་དུས་ནས་སངས་རྒྱས་བཅོམ་ལྡན་སྐུ་མདུན་ལ་ཁོ་རང་དམིགས་བསལ་ཞུ་ས་རག་མ་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཡོད་པའི་ཐོག་ལ་ཨ་ནི་ཁོ་རང་གི་རྒྱུན་ལྡན་ཇོ་ལགས་ཀྱི་སྨན་ཅིག་ཅིག་ཟ་ན་སོང་། ཨ་ནི་ཅིག་ཁ་སོ་རྒྱུན་ལྡན་ཁོ་རང་གི་བསྟེན་གནང་ས་དེ་ཤཱ་རིའི་བུ་རེད་བ། ད་ཁོ་རང་གི་སོ་སོའི་བླ་མ་ལ་བས་ཁོ་རང་དད་པ་དེ་ཞེ་པོ་ཞིག་འདུག་བ། སྨན་པ་འཚོ་བྱེད་གཞོན་ནུ་ཁོ་རང་དེ་འདྲའི་ཅིག་གི་མཚན་སྙན་གྲགས་ཆེན་པོ་རེད། དེའི་སྐབས་ལ་མོ་ཊ་དེ་འདྲ་མེད་ཡོད་མ་རེད། ད་འདི་ག་ཁོ་རང་བས་ཁོ་གདན་འདྲེན་ཞུས་པའི་སྐབས་གླང་ཆེན་སྒང་ལ་གདན་འདྲེན་ཞུས་འདུག་བ། གླང་ཆེན་དང་གདན་འདྲེན་ཞུས། ད་གླང་ཆེན་སྒང་ལ་ཕེབས་བཞུགས་པའི་སྐབས་ལ་རེད་བ། གླང་ཆེན་སྒང་ལ་ཕེབས་བཞུགས་པའི་སྐབས་ལ་ཨ་ནི་ཅིག་རྒྱང་རིང་པོ་ནས་ཤཱ་རིའི་བུ་མཇལ་སོང་ན། ཤཱ་རིའི་བུ་མཇལ་སོང་ན་ལམ་སང་ད་སོ་སོའི་བླ་མ་ལ་གུས་ཞབས་བྱས་ནས་མར་བབས་ཀྱི་རེད་བ། བབས་ཡོང་དུས་ག་ལེ་ག་ལེ་བབས་ཀྱི་མི་འདུག་མཆོང་གི་འདུག་བ། མཆོམ་ནས་བརྡབ་ཀྱི་རེད་པ། ད་བརྡབ་ནས་བརྡབ་བཅུག་འོ་དེ་འདྲའི་གནང་གི་འདུག་བ། གུས་ཞབས་དེ་འདྲ་ཞིག་ཡོད་རེད། སོ་སོའི་བླ་མ་ལ་དེ་ག་ཞིག་ཡོད་རེད། ད་རྗེས་མ་སྨན་པ་འཚོ་བྱེད་གཞོན་ནུ་དགོངས་པ་རྫོགས་རེད། དགོངས་པ་རྫོགས་བྱས་སྨན་པ་འཚོ་བྱེད་གཞོན་ནུ་ཡ་གའི་ལྷ་ཡུལ་ལ་སྐྱེ་བ་ལེན་རེད། ལྷ་ཡུལ་ལ་སྐྱེ་བ་ལེན། ད་ཤཱ་རིའི་བུ་མངོན་ཤེས་ཀྱིས་གཟིགས་ཡོང་དུས། ཨ་ནི་བས་ཁོ་རང་སྨན་པ་འཚོ་བྱེད་གཞོན་ནུ་ཡ་གའི་སྐྱེ་བ་ལེན་པར་བྱས་རྗེས་ཨ་ནི་ཤཱ་རིའི་བུ་ད་ཉི་མ་གཅིག་སྨན་པ་འཚོ་བྱེད་གཞོན་ནུ་ལ་ཆོས་བཤད་ག་འགྲོ་དགོས་འདུག་དགོངས་རེད། ཨ་ནི་ཤཱ་རིའི་བུ་ཡར་ཐད་རེད། ད་ལྷ་ཡུལ་ལ་རྫུ་འཕྲུལ་གྱིས་ཐད་རེད། རྫུ་འཕྲུལ་གྱིས་ཐད་ཡོང་དུས་དེ་ད་ལྟ་ག་ཚོད་སྨན་པ་འཚོ་བྱེད་གཞོན་ནུ་ལྷ་ཡི་སྐྱེ་བ་ལེན་འདུག་བ། ད་ལྷ་ཡི་སྐྱེ་བ་ལེན། ད་ཤཱ་རིའི་བུ་བས་ལམ་ཁ་ཟུར་དེ་ལ་སྒུག་བཞུགས་རེད། ད་ལྷུང་བཟེད་དེ་བསྣམས། ཨ་ནི་བས་ག་རེ་ཟེར་དེ་ད་ཕྱག་འཁྱེར་དེ་བདུད་རྩི་དེ་ད་འཁར་གསིལ། འཁར་གསིལ་ཕྱག་འཁྱེར་དེ་བསྣམས་བྱས་འདུག་སྒུག་བཞུགས་ཡོད་རེད། ད་ལྷ་ཡི་ལྷ་དང་ལྷ་ཡི་བུ་དང་བུ་མོ་ཚོ་ཤིང་རྟ་ཞོན་སླེབས་ཡོད་རེད། ད་ཤིང་རྟ་ཞོན་སླེབས་ཡོད་རེད། ད་ཤིང་རྟ་ཞོན་ཕ་ནས་སླེབས་ཡོང་། ད་ཁོ་རང་ཚོ་གཅིག་གིས་གཅིག་ལ་ཧ་ཧུ་ན་གད་མོ་རུ་ཤོར་ནས་སྣང་བ་དག་ནས་རེད་བ། སྣང་བ་དག་ནས་པས་ཧ་ཧུ་རུ། ཁོ་ཚོས་གཞན་པ་དེ་གོ་ད་བས་ཁོ་རང་ཤཱ་རིའི་བུ་དེ་བས་ལམ་ཁ་ཟུར་ལ་བཞེངས་བསྡད་ཡོད་པ་ད་ཁོ་ཚོ་མིག་དོ་སྣང་རུ་བྱུང་ཡོད་མ་རེད། ལྷ་དང་བུ་དང་བུ་མོ་གཞན་པ་ཚོ་པས་སོ་སོ་མགོ་རུ་འཁོར་ནས་ར་བཟི་བའི་བཟོ་འདྲ་ཅིག་མགོ་འཁོར་བྱས། ད་སྨན་པ་འཚོ་བྱེད་གཞོན་ནུ་གི་སྐྱེ་བ་ཅིག་ཡོད་རེད་བ། སྐྱེ་བ་ལྷ་དེ། སྐྱེ་བ་ལྷ་དེ་གིས་ཨ་ནི་ཤཱ་རིའི་བུ་ལ་བས་གཟིགས་བྱས། གཟིགས་བྱས་ནས་ཨ་ནི་བའི་བའི་བཏང་ནས་འགྲོ་ཤག་ད། ད་ཨ་ལས་དང་ཁོ་རང་ཤཱ་རིའི་བུ་དོ་སྣང་བྱུང་ཡས་ཁོ་རང་རང་ཁོ་རང་གི་སྐྱེ་བ་སྔོན་མའི་ལས་ཀྱི་བསོད་ནམས་དེ་གིས། ཤཱ་རིའི་བུ་དང་ལས་ཀྱི་འབྲེལ་བ་ཡོད་དེ་དེ་གིས་ཨ་ནི་ཤཱ་རིའི་བུ་གཟིགས་བྱས་བའི་བའི་བཏང་བསྡད་ཤག་རེད། ད་དེ་འདྲས་རེད། སོང་ཙང་ལྷ་ཡི་སྐྱེ་བ་ལེན་ན་ཉེན་ཁ་ཆེན་པོ་འདུག་བ། སྐྱིད་པོ་ཡོད་རེད། ད་ག་ན་སྐྱེ་བའི་སྐབས་ལོ་སྟོང་ཕྲག་ལོ་ང་ཚོས་དེ་ང་ཚོས་བྱས་པ་ད་ཕལ་ཆེར་ལོ་ས་ཡ་1་དེ་འདྲ་བསྡད་ཡོད་ཀྱི་རེད། དེ་འདྲ་བསྡད་ཀྱི་ཡོད་རེད། ད་དེ་ན་རེད། ད་ག་ན་འདི་རེད་བ། ད་འགྱུར་བའི་སྡུག་བསྔལ་རེད་བ། ཡིན་ན་ཧ་ཧོ་ལ་ཨ་ནི་ཆོས་དྲན་གྱི་ཡོད་མ་རེད། ད་ཆོས་བྱེད་དྲན་གྱི་ཡོད་མ་རེད། སོང་ཙང་ང་རང་ཚོ་འདོད་པའི་ཁམས་ལ་ཡ་ཆོས་རུ་བྱེད་བསྡད་མཁན་མི་ཅིག་དང་ཆོས་ཡག་པོ་བྱེད་བསྡད་མཁན་ཅིག་ནས་ཡ་གའི་སྐྱེ་བ་ལེན་སོང་ན་ཡ་གའི་མགོ་རུ་འཁོར་ཅིག་ར་རུ་བཟི་བྱས། མགོ་རུ་འཁོར་ནས་ཨ་ནི་ཆུ་ཞིག་བཏུངས་པ་ཡིན་ནའི་རྒྱུག་ཆུ་ཆུ་དེ་ག་ཚང་མ་བདུད་རྩི་རེད་ཟེར་གྱི་ཡོད་རེད། རྒྱུག་ཆུ་ནི་བདུད་རྩི་རེད་དེ་ཡོད་རེད། ད་དེ་ནས་བས་ས་གང་འགྲོ་བ་ཡིན་ནའི་ས་གོ་ནང་ལོགས་བས་ས་ཚང་མ་ལོགས་བས་ཁོང་བས་མཉམ་ཆ་བྱས་ནས། སའི་ནང་ལོགས་བས་ས་འདི་ང་ཚོ་རྡོ་རོང་རོ་ཐ་ལ་རོ་དེ་འདྲ་ཅི་ཡོད་མ་རེད་ཟེར་གྱི་ཡོད་རེད། ཨ་ནི་ཅིག་ཟས་དེ་ཚོ་ཡོད་མ་རེད་པ། ཁོ་རང་རང་ཤུགས་ཀྱིས་དེ་རང་བྱུང་གི་ཟས་རྙེད་དེ། ཨོ་དེ་འདྲ་བྱས་ནས་ལྷ་ཡུལ་འདི་འདིར་འདུག་བ། ད་སོང་ཙང་ད་འདི་ག་ཚང་མ་གཉིད་ལམ་འདྲ་བོ་ཅིག་རེད། ད་གཉིད་ལམ་གྱི་ཕྱོགས་གཅིག་འདྲ་བོ་ཅིག་རེད། ཡང་ལྷ་འདྲ་བོ་ཅིག་སྐྱེ་བ་ལེན། ཡང་དམྱལ་བ་སྐྱེ་བ་ལེན། ཡི་དྭགས་སྐྱེ་བ་ལེན། དུད་འགྲོ་སྐྱེ་བ་ལེན། མི་སྐྱེ་བ་ལེན། མི་སྐྱེ་བ་ལེན། ཡང་མི་སྐྱེ་བ་མི་དཔེ་ཚོ་མི་ཕྱུག་པོ་འདྲ་བོ་དང་སྐྱེ་བ་ལེན། མི་སྐྱོ་བོ་སྐྱེ་བ་ལེན། ཡང་མི་དཔེ་ཚོ་ལུས་གཟུགས་འདྲ་བོ་གཟུགས་མཛེས་པོ་ཞིག་སྐྱེ་བ་ལེན། ཡང་མདོག་ཉེས་པོ་ཞིག་སྐྱེ་བ་ལེན། དེ་འདྲའི་སྐོར་རྒྱབ་ཏུ་ད་ང་རང་ཚོ་ལྷ་ཡི་སྐྱེ་བ་ལེན་མ་མྱོང་བ་ཅི་ཡོད་མ་རེད་གསུང་གི་ཡོད་རེད། ཅི་ཡོད་མ་རེད། དེ་འདྲའི་བསམ་བློ་བཏང་ན་ཤེས་ན་གསལ་པོ་འདུག་བ། ང་ཚོ་ལྷ་ཡི་སྐྱེ་བ་དེ་འདྲ་སྐྱེ་བ་དེ་ལེན་མ་མྱོང་བ་ཅི་ཡོད་མ་རེད་ཟེར་ཡོང་དུས་ད་ཡིད་བརྟན་མི་འདུག་བ། ཡིད་ཆེས་བྱས་མི་འདུག་བ། ད་སྐྱེ་བ་ཕྱི་མ་ག་རེ་སླེབས་རེད་ཟེར་ན་ཉེན་ཁ་ཆེན་པོ་རེད་འདུག་བ། དེ་ཡིན་པ་ཙང་ནི་དངོས་གནས་ད་དེ་ལས་གཏན་དུ་ཐར་བའི་ག་ནི་ད་དེ་བྱེད་ཀྱི་བྱེད་ཀྱི་ལ་ནི་མིག་ཆུ་བཏང་དགོས་ཡ་དེ། མིག་ཆུ་པས་བསམ་མ་ཆོག་དང་ལྷ་ཡི་སྐྱེ་བ་ལེན་པ་ནི་ཤི་ཁ་ལྷ་མོ་དེ་ལ་མིག་ཆུ་བཏང་གི་འདུག་བ། ལྷ་ཡི་སྡུག་བསྔལ་བས་ཤི་ཁ་ལྷ་མོ་དེ་ལྷ་ཡི་སྡུག་བསྔལ་དེ་དང་ང་རང་ཚོ་མི་ཡི་སྡུག་བསྔལ་གཉིས་བྱས་ན་ལྷ་ཡི་སྡུག་བསྔལ་དེ་ཞེ་དྲག་ཆེ་བ་ཡོད་གསུང་གི་ཡོད་རེད། ཤི་ཁ་ལྷ་མོ་དེ་ཐ་མ་དེ་ལ་ཉི་མ་བདུན་དེ། ཉི་མ་བདུན་དེ་ལ་འཆི་ལྟས་ཕོག་གི་རེད་ཟེར་ལྷ་ལ། ལྷ་ལ་འཆི་ལྟས་ཕོག་གི་རེད། ལྷ་ལ་ང་ཚོས་ལྷ་ལོ་རྒན་པ་དང་ལོ་གཞོན་པ་ལྟོས་ཟེར་འདི་ལོ་རྒན་པ་རེད་ལོ་གཞོན་པ་རེད་དབྱེ་བ་འབྱེད་མི་འདུག་བ། བས་ཚང་མ་ལ་ཞོད་ཤ་དུམ་བུ་ཡོད་རེད་བ། ད་ལོ་རྒན་པ་ཟེར་དུས་ཙམ་ལ་ཁོ་ཚོས་ཀྱི་ཐ་མ་དེར་ད་ལོ་དཔེར་ན་10000་བསྡད་ཀྱི་ཡོད་ན་ལོ་10000་ལོ་ས་ཡ་1་དེ་འདྲ་བསྡད་ཀྱི་ཡོད་ན་ཐ་མ་དེ་ལ་ཉི་མ་བདུན་ཉིན་མོ་དེ་ལ། ཉི་མ་བདུན་ཉིན་མོ་དེ་ལ་ཨ་ནི་རྟགས་མཚན་ཐོན་གྱི་འདུག་བ། བར་དུ་ང་ཚོ་གདོང་པ་ལ་གཉིད་མ་འཁོར་རེད་ད་དེ་འདྲ་དུ་ཡོད་མ་རེད། པས་གཞོན་གཞོན་དུ་གཅིག་པ་རེད། ཡིན་ན་ཡང་ལྷ་གཞོན་པ་ཚོས་ལྷ་གཞོན་པ་དང་རྒན་པའི་དབྱེ་བ་ཕྱེ་ཡ་དེ། ལྷ་རྒན་པ་ཚོར་ད་ལྷ་རྒན་པ་ཚོར་རྒན་པ་རྒན་པ་མ་རེད་ད། འཆི་ཁ་ལྷ་མོ་དེ་ལ། ཉི་མ་བདུན། ད་ཤི་བའི་གོང་གི་ཉི་མ་བདུན་དེ་ལ་ནི་རྟགས་མཚན་དེ་ཡོང་གི་འདུག་བ། ལུས་ལ་འགྱུར་བ་གང་ཡང་ཡོད་མ་རེད། ད་རྟགས་མཚན་ག་རེ་ཟེར་དཔེ་འདྲ་བོ་ཆ་བཞག་ཡིན་ན། ཨ་ནི་ཅིག་ག་ཚོད་རེད། དེ་གཟུགས་པོ་བཀྲུས་པ་ཡིན་ནའི་གཟུགས་པོ་བཀྲུས་པ་ང་རང་ཚོ་ནི་གཟུགས་པོ་དེ་ལ་ཆུ་ལྷག་གི་འདུག་བ། ཆུ་ལྷག་རྗེས་ཨ་ཅོག་གི་གཙང་མ་སྐམ་པོ་བཟོ་དགོས་འདུག་བ། ལྷ་ལ་གཟུགས་པོ་བཀྲུས་ཚར་བའི་ཆུ་ཁོ་རང་མར་དལ་འགྲོ་གི་རེད། སྐམ་པོ་བཟོ་དགོས་ཀྱི་ཡོད་མ་རེད། དེ་ཨ་ནི་ཁོ་རང་རང་བྱུང་གི་མེ་ཏོག་རང་བྱུང་གི་ཨ་ནི་ལུས་ལ་མེ་ཏོག་སླེབས་ཡོང་གི་རེད། རང་བྱུང་གི། རང་བྱུང་གི་མེ་ཏོག་ལ་ང་ཚོ་རྒྱན་ཆ་གོན་ཚོད་ཅིག་ཡོད་རེད་བ། རང་བྱུང་གི་མེ་ཏོག་ཡོད། མེ་ཏོག་ནི་རྙིད་འགྲོ་གི་ཡོད་རེད། མེ་ཏོག་ཡིན་ལུས་ལ་སྐྱོན་ཡོད་མ་རེད་ད། མེ་ཏོག་རྙིད་འགྲོ་གི་ཡོད་རེད། ཨོ་དེ་འདྲའི་འདྲ་པོ་དེ་འདྲའི་དང་ད་གང་ལྟར་ཡིན་ཅིག་ག་དེ་འདྲའི་གི་རྟགས་མཚན་བདུན་རེ་ཅིག་བཤད་པ་རེད། རྟགས་མཚན་བདུན་འདྲ་པོ་ཅིག་རེད། ཨོ་དེ་འདྲའི་རྟགས་མཚན་ད་ལྷ་གཞོན་པ་ཚོས་ཀྱི་དུ་རྟགས་མཚན་མཐོང་ཡོང་དུས་ཨོ་ད་ནི་ད་འཆི་ལ་ཉེ་བ་རེད་ཤག་དྲན་ཡ་བྱེད་ཀྱི་ཡོད་མ་རེད། ཡ་བྱེད་ཀྱི་ཡོད་མ་རེད། ཨ་ནི་གཡུག་བཞག་གི་ཡོད་རེད། ད་ང་ཚོ་རེད་པ། ང་ཚོ་དེ་འདྲ་ཡོང་གི་འདུག་བ། ཨ་ནི་ཕ་མ་པས་ཅིག་ ག་ཚོད་ད་རྒན་གོག་ཆགས་ནས་སྐུ་སྐྱོར་རྒྱག་མ་ཐུབ་ཆགས་ནས་གཡུག་བཞག་བྱས་ཡ་མ་ཤེས་མཁན་ཡོང་གི་འདུག་བ། ད་འདི་ཚོ་འགྲིག་གི་ཡོད་མ་རེད། ད་ཕ་མ་ལ་ལྟ་རྟོག་བྱེད་དགོས་དེ་ཤུགས་གལ་ཆེན་པོ་རེད་འདུག་བ། ཕ་མ་ལྟ་རྟོག་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། འོ་དུ་ད་འདི་ཁ་ན་དེ་འདི་བྱས་ནས་ད་ལྟ་ངས་ཞུ་དགོས་དེ་དེ་རེད། ད་གཉིད་ལམ་ཟེར་དུས་འོ་དེ་འདྲ་རེད། ད་ག་ཚོད་ད་ཕར་ཕུབ་ཀྱི་ར། ཀ་རེ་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 ཕར་ཀ་རེ་ཀ་རེ་ཕུབ་ཀ་རེ་ཀ་རེ་ཕར་ཕུབ་དེ་འདྲའི་སྐོར་ར་རྒྱབ་བསྡད་ཀྱི་ཡོད་རེད། ད་འདི་སྐོར་ར་རྒྱག་གི་ཡོད་ལ་སྡུག་བསྔལ་ཡོད་རེད་ད། དཔེ་སྡུག་བསྔལ་མིག་ཆུ་བཏང་མ་ཚར་བ་དེ་ནི། ད་མིག་ཆུ་སངས་རྒྱས་བཅོམ་ལྡན་འདས་བཀའ་གནང་ཡོང་དུས་ང་ཚོས་མིག་ཆུ་བཏང་པ་ལ་ཤེས་པ་ད་ལྟ་བར་དུ་མིག་ཆུ་བཏང་པ་ཆེ་རྒྱ་མཚོ་དེ་ཡང་ཧ་ཅང་གི་སྣོད་དུ་ཆུང་བ་རེད་གསུངས་པ་རེད་ད། རྒྱ་མཚོ་ནི་སྣོད་ཆུང་བ་རེད། རྒྱ་མཚོའི་གི་ནང་ལོགས་ཆུ་དེ་ག་ཚོད་མང་པོ་འདུག་ཨོ་ཆུ་དེ་ལས་ཀྱང་མང་ངེས་ང་ཚོ་མིག་ཆུ་བཏང་ཚར་བ་རེད་གསུངས་ཡོད་རེད། ད་ད་དུང་མིག་ཆུ་བཏང་ལྷག་བསྡད་ཡོད་རེད། ད་སྟོང་ཉིད་མ་རྟོགས་ན་འདུག་སེ་སྐོར་ར་རྒྱབ་བསྡད་རྒྱུ་རེད་ད། དེ་ཡིན་པ་ཙང་སྟོང་ཉིད་རྟོགས་དགོས་དེ་ཤུགས་ཆེ། ཨ་ནི་སྟོང་པ་ཉིད་ལྟ་བ་དང་འཕྲད་པ་དེ་དཔེ་དཀོན་པོ། དཀོན་པོ་ཡིན་པ་ཡིན་ཙང་ཨ་ནི་ང་རང་ཚོ་སྟོང་པ་ཉིད་ལ་དེ་བག་ཆགས་བཞག་དགོས་དེ། ཚེ་འདི་ལ་བག་ཆགས་བཞག་ཨ་ནི་ཚེ་རབས་ཚེ་རབས་བར་དུ། བདག་ཀྱང་ཚེ་རབས་ཀུན་ཏུ་ཐུགས་རྗེ་ཅན། རྣམ་འདྲེན་རྒྱལ་བའི་དབང་པོ་རྗེས་བཟུང་ནས། བྱང་ཆུབ་སེམས་མཆོག་རིན་ཆེན་རྣམ་པ་གཉིས། སྲོག་ཕྱིར་ཡང་མི་འདའ་འཛིན་ནུས་ཤོག་གསུང་ཡས་ཀྱི་འདུག་ཅིང་འདི་སྨོན་ལམ་རྒྱབ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ང་ཚོ་བར་ཉི་མ་རེ་རེ་བྱས་ནས་གཉིད་ལོག་པའི་སྐབས་ལ། གཉིད་མ་ལོག་གོང་ལ། ཨ་ནི་སྨོན་ལམ་དེ་འདྲས་བྱས་ནས་བརྒྱབ་པ་ཡིན་ན་སྨོན་ལམ་བརྒྱབ། སྨོན་ལམ་གྱི་ཞེ་ཐག་པ་ནས་ཨ་ནི་སོ་སོའི་གི་ད་ཡང་ག་ཚོད་རེད། དེ་ལྟར་དགེ་བའི་རྣམ་དཀར་དགེ་བའི་ཚོགས། ཨ་ནི་ག་ས། ག་ས། དེ་ལྟར་དགེ་བའི་རྣམ་དཀར་དགེ་བའི་ཚོགས། ན། ཨ་ནི་ག་རེ། ཐེག་མཆོག་འཁོར་ལོ་བཞི་དང་མི་འབྲལ་ཞིང་། ངེས་འབྱུང་བྱང་སེམས་ཡང་དག་ལྟ་བ་དང་། རིམ་གཉིས་ལམ་གྱི་བགྲོད་པ་མཐར་ཕྱིན་ཤོག་ཐེག་མཆོག་འཁོར་ལོ་བཞི་དང་མི་འབྲལ་ཞིང་གསུངས་འདུག་བ། ཐེག་པ་མཆོག་ཐེག་པ་མཆོག་འཁོར་ལོ་བཞི་དང་མི་འབྲལ་བ། འོ་ད་སྨོན་ལམ་འདི་ཚོ་གནད་འགག་ཆེན་པོ་རེད། འདི་མེད་ན་ཉེན་ཁ་ཆེན་པོ་ཡོད་རེད། ང་རང་ཚོ་དགེ་སྦྱོར་ཅིག་བྱེད་ཀྱི་ཡོད་རེད། དགེ་སྦྱོར་བྱས་པའི་འབྲས་བུ་དེ་ལྷ་དང་ལྷ་མ་ཡིན་གྱི་དེ་འདྲའི་ལྷ་དང་དེ་འདྲའི་སྐྱེ་བ་རེ་ལེན་ག་བྱས། སྐྱེ་བ་རེ་ལེན་ཡག་པོ་ད་རེད། ད་ཅོ་ཏོས་ཏོ་ཅོ་ཡག་པོ་རེད་དེ། ཡིན་ན་ཡང་ཆོས་ཤིག་དང་མ་འཕྲད་ན་ད་ནི་སྐོར་ར་རྒྱབ་དེ་རེད། འཁོར་ལོ། འཁོར་བའི་འཁོར་ལོ་འཁོར་བའི་རྒྱུ་རང་རེད་འདུག་བ། དེ་ཡིན་པ་ཐེག་མཆོག་འཁོར་ལོ་བཞི་དང་མི་འབྲལ་ཞིང་། ད་ཐེག་མཆོག་འཁོར་ལོ་བཞི་དེ་ག་རེ་རེད་གསུངས་པ་རེད། འོ་ད་ཐེག་མཆོག་འཁོར་ལོ་བཞི་ནི་འདི་ཡོད་རེད་ཟེར་ཡ། སྐྱེས་བུ་དམ་པ་ལ་ནི་བརྟེན་པ་དང་ཞེས། རེད་བ། སྐྱེས་བུ་མ་ཁ་སོ་རེད། མཐུན་པའི་ཡུལ་ན་གནས་པ་དང་། དང་པོ་དེ་ལ། མཐུན་པའི་ཡུལ་ན་གནས་པ་དང་། སྐྱེས་བུ་དམ་པ་ལ་ནི་བརྟེན་པ་དང་ཞེས། ཨ་ནི་སྔོན་བསགས་ལེགས་སྨོན་ཞེས་བཞི་དེ་རེད། དང་པོ་དེ་མཐུན་པའི་ཡུལ་ན་གནས་པ་དང་། མཐུན་པའི་ཡུལ་ན་གནས་པ་ན་ག་ཟེར་ཡོད་རེད། ཨ་ནི་ཅིག་ག་ཟེར་རེད། ཅིག་ད་ང་གང་དུ་སྐྱེ་བ་ལེན་པ་ཡིན་ན་ཡང་ཨ་ནི་ཆོས་བྱེད་མཁན་བློ་མཐུན་པ། རེད་བ། ཆོས་བྱེད་པ་ན་ཆོས་བྱེད་ཡག་གི་མཐུན་རྐྱེན་འཛོམས་བསྡད་སའི་གི་གནས། འོ་དེ་འདྲའི་ལ་སྐྱེ་བ་ལེན་པར་ཤོག་ཟེར། མཐུན་པའི་ཡུལ་ན་གནས་པ་དང་ཞེས། དེ་ནས་སྐྱེས་བུ་དམ་པ་ལ་ནི་བརྟེན་པ་དང་། ཨ་ནི་སོ་སོའི་གི་གྲོགས་གྲོགས་ཚན་ཡིན་པ་ཡིན་ནའི་གྲོགས་གྲོགས་ཚན་སོ་སོའི་གྲོགས་གྲོགས་ཚན་ནང་ལ་བྱས་པ་ཡིན་ནའི་གྲོགས་གྲོགས་ཚན་ནང་ལོགས་ལ་ཨ་ནི་ཆོས་ཡག་པོ་བྱེད་མཁན། རེད་བ། ཆོས་ཡག་པོ་ཤེས་མཁན། ཉམས་ལེན་བྱེད་མཁན། འོ་དེ་འདྲའི་གི་ཨ་ནི་འཁོར་ལ་སྐྱེ་བ་ལེན་པར་ཤོག་ཟེར། མཐུན་པའི་ཡུལ་ན་གནས་པ་དང་། སྐྱེས་བུ་དམ་པ་ལ་ནི་བརྟེན་པ་དང་ཞེས། ཨ་ནི་སྔོན་བསགས་ལེགས་སྨོན་ཞེས། རེད་བ། སྔོན་བསགས་ལེགས་སྨོན་ཞེས། སྔོན་བསགས་ལབ་པ་ཡིན་ན་ཨ་ནི་བསོད་ནམས་སྔོན་བསོད་ནམས་བསགས་པའི་གི་འབྲས་བུ། འོ་ད་བསོད་ནམས་པ་ཚོགས་རྒྱ་ཆེན་པོ་བསགས་དགོས་ཡོད་རེད། སྔོན་བསགས་ཞེས། འོ་ད་བསོད་ནམས་རྒྱ་ཆེན་པོ་བསགས་བསྡད་མཁན་མི་དེ་གཅིག་ཡོད་རེད། བསོད་ནམས་ལ་གཉིས་འདུག་བ་ཡང་། འཇིག་རྟེན་པའི་བསོད་ནམས་དང་འཇིག་རྟེན་ལས་འདས་པའི་བསོད་ནམས་ཅིག་ཡོད་རེད། འཇིག་རྟེན་པའི་བསོད་ནམས་འདི་ག་རེ་ཟེར་ཟེར་མ་ལ། ཨ་ནི་བསོད་ནམས་དེ་ལ་བརྟེན་ནས་མི་དེ་ཨ་ནི་རྒྱུ་ནོར་དང་ལོངས་སྤྱོད་ཆེན་པོ་ཡོང་ཡ་དང་། འོ་དེ་ག་ནང་བཞིན་ཐོབ་གོ་ས་ཡོད་པ་དང་། གཡས་དང་གཡོན་གང་ཡིན་པ་ནི་མཐུན་རྐྱེན་འཛོམས་པོ་དང་། འོ་འདི་གའི་ཚང་མ་ལ་འཇིག་རྟེན་པའི་བསོད་ནམས་རེད། འཇིག་རྟེན་བསོད་ནམས་ཡག་པོ་དེ་རེད། ཡང་ཕྱོགས་ནས་འཇིག་རྟེན་བསོད་ནམས་དེ་འགོག་རྐྱེན་དེ་རེད་འདུག་བ། ཆོས་བྱེད་ལ། དཔལ་འབྱོར་ཨོ་ཡོད་དེ་ག་རེད་དེ། དཔེར་ན་ང་ཚོ་རེད་བ། དཔེར་ན་འདི་ཁ་སོ་རེད། ཅིག་ཟ་ཁང་ཆུང་ཆུང་ཞིག་ལ་བསྡད་པ་ན་མི་ཡོད་འགྲུལ་པ་དེ་ག་ཚང་མ་གཅིག་གཅིག་ལ་ཧ་ཧུ་པ་དེ་ཧའི་ཧའི་ལབ་ཀྱི་འདུག་བ། ཟ་ཁང་ཆེན་པོ་དང་five star hotel བསྡད་པ་ལ་བསྡད་ནས་ཚང་མ་ལ་ཧའི་ཧའི་ལབ་མཁན་ཅིག་མི་འདུག་བ། ཁོ་རང་ཁོ་རང་གཅིག་ཡིན་ད་ནི་ཅིག་ཏོ། ཅིག་ག་སོ་རེད་ཅིག་སོ་སོ་ག་སོ་རེད་ད། སྒམ་པོ་ཕུ་རྒྱབ་ན་ཤི་འདུག་བ། ད་གཡས་གཡོན་དུ་ཚང་མ་ཁོ་རང་ཁོ་རང་གཅིག་ཡིན། ང་གཅིག་ང་གཅིག་ཡིན། ད་འདི་འདྲ་འདུག་བ། ཡང་ཟ་ཁང་ཆུང་ཆུང་འགྲོ་སོང་མི་ཚང་མ་སྐད་ཆ་རེ་བཤད། Where are you from? ཅིག་ལབ་ཀྱི་འདུག་བ། ཟ་ཁང་ཆེན་པོ་དང་སླེབས་ཡོང་དུས་ཨ་ནི་ཕོ་ཕྱོགས་དུ་གཅིག་ཡིན་མདོག་མདོག་བྱ་ཞིག་འདུག་བ། འདུག་བ། ཨ་ནི་སོ་སོ་གཅིག་ཡིན་མདོག་བྱེད་དགོས་འདུག་བ་ཡང་། ར་ཕ་ཕྱོགས་ཡིན་མདོག་བྱེད་དུས་ཨ་ནི་སོ་སོ་གཅིག་ཡིན་མདོག་མདོག་ཅིག་ཁྱད་མཚར་ཞུ་ཐུབ། ད་དེ་དཔལ་འབྱོར་ཡོད་ན་ཡོད་རྙོག་དྲ་རེད་ཤག་ཆོས་ད་འགོག་རྐྱེན་ད་རེད་ཤག་ཡང་ཐོབ་གོ་ས་ཡོད་ན་ཡོད་པས་ཡང་ཅིག་གནའ་སྔ་མོ་དེ་འདྲ་བསམ་བཏང་འདུག་གནའ་སྔ་མོ་བོད་ཀྱི་གནའ་སྔ་མོ་རེད། ད་བོད་ཀྱི་སྐུ་དྲག་ཚོ་ཡང་ཕྱོགས་གཅིག་ཡག་པོ་རེད་ཤག་ ཅིག་ད་སྐུ་དྲག་ཚོའི་གནས་སྟངས་ཁོ་རང་ཁོ་རང་གནས་སྟངས་ཅིག་ཡོད་རེད། ད་དེ་ག་རེ་ཡིན་ནའི་ཡིན་དེ་ང་ཚོས་ཤེས་རྟོགས་ཡོད་མ་རེད། ཡིན་ན་ཡང་སྐུ་དྲག་ཚོས་ཡང་ཅིག་ག་སོ་རེད། དེ་དཔེར་ན་གྲྭ་ས་ཁག་ནང་ལོགས་རེད་མ་རེད། གྲྭ་ས་ཁག་ནང་ལོགས་དཔེ་ཆ་ཡག་པོ་དེ་འདྲ་ཡོད་རེད་བ། འོ་དེ་ཚོ་བདག་པོ་རྒྱག་གི་འདུག་བ། དེ་ཚོ་རྒྱག་པོ་དེ་སོ་སོའི་ཁང་པ་ལ་གདན་འདྲེན་ཞུས། ཨ་ནི་གསུང་ཆོས་ཞུས་ཞུས་འདུག་དེ་ཚོ་ད་དངོས་གནས་རྣམ་དཔྱོད་ཞེ་པོ་རེད་དྲན་གྱི་འདུག་དངོས་གནས་ཧ་ལས་པ་རེད་བ་ཡང་། དེ་ད་ཧ་ལས་པ་རེད། འོ་དེ་འདྲས་རེད་མ་གཏོགས་གཞན་ཐོག་གོ་ས་ཡོད་དུས་ཙམ་པ་ཨ་ནི་ཅིག་ཁ་སོ་ཆོས་བྱས་ཟེར་དུ་ཅིག་གལ་ཆུང་བ་འདྲ་པོ་ཅིག་ཡིན་པའི་བཟོ་འདྲ་བྱས་ནས་ཨ་ནི་དེ་ད་ཡོང་གི་མི་འདུག་བ། ཡོང་གི་མི་འདུག་བ། འོ་འདི་རྙོག་དྲ་ཅིག་རེད་ཤག་སོང་ཙང་ཆོས་བྱེད་ས་འཕྲད་དགོས་པ་དེ་ཞུ་གནད་འགག་ཆེན་པོ་རེད་ཤག་ལགས་སོ། ད་དེ་འདྲས་བྱས་ནས་ད་སྟོང་པ་ཉིད་ཀྱི་ལྟ་བ་ག་ད་ཡུལ་ཅན་ངོས་ནས་ཡོད་རེད། ཡུལ་ཅན་ངོས་ནས་ཡོད་རེད། ད་གཉིད་སད་དགོས་ཡོད་རེད། ད་འཇིག་རྟེན་ག་ཚོད་རེད། འཇིག་རྟེན་ང་ཚོ་མ་སོང་ནས་ཅིག་ག་ཚོད་ཡོངས་གྲགས་ཀྱི་རྨི་ལམ་ཅིག་དང་ཡོངས་གྲགས་མ་ཡིན་པའི་རྨི་ལམ་ཅིག་རེད་བ། ད་ཡོངས་གྲགས་མ་ཡིན་པའི་རྨི་ལམ་འདི་ལ་ང་ཚོ་ད་ལྟ་བར་དུ་གཉིད་སད་མྱོང་ཡོད་མ་རེད། ད་གཉིད་མ་སད་ན་འཁོར་བའི་ནང་ལ་མུ་མཐུད་མྱང་དགོས་ཡོད་རེད། ད་ཡོངས་གྲགས་མ་ཡིན་པའི་རྨི་ལམ་སད་དགོས་རེད། གཉིད་སད་ག་འདྲས་སད་དགོས་རེད་ཟེར་བ་ད་དྲི་བ་འདི་རེད། ད་དེ་ལ་ནི་སྟོང་པ་ཉིད་བློ་སྦྱོང་བྱས་དེ་རེད་བ། ད་སྟོང་པ་ཉིད་བློ་སྦྱོང་བྱས་པ་ལ་ད་དེ་ཡིན་ད། ཨ་ནི་སྟོང་པ་ཉིད་དེ་སྟོང་པ་ཉིད་ད་རིགས་པས་གྲུབ་པའི་དབང་དུ་བྱེད་ཀྱི་ཡིན་ན། ད་རིགས་པས་གྲུབ་པ་རིགས་པ་མང་པོ་ཡོད་རེད། རིགས་པ་མང་པོ་ཡོད་པས་ན་ད་ལྟ་ང་རང་ཚོ་སྐབས་སུ་བབ་པ་དེ་ལ་ཨ་ནི་གནད་བཞི་ཚང་བའི་གཏན་ཚིགས་བྱས་ནས། གནད་བཞི་ཚང་བའི་གཏན་ཚིགས་དེ་ཡིན་ད། སྟོང་ཉིད་སྒྲུབ་པའི་ཟེར་བ། ད་སྟོང་ཉིད་སྒྲུབ་བྱེད་གནད་བཞི་ཚང་བའི་གཏན་ཚིགས། གནད་བཞི་གྲངས་ཀ་བཞི། གའོ་ན་ས་གནས། བའོ་ཞ་གུ་བཞི། གནད་བཞི་ཚང་བའི་གཏན་ཚིགས་ཞེས། འོ་དེ་ཡིན་ད། ད་འདིའི་ཐོག་ནས་སྒྲུབ་པའི་བྱེད། ཨ་ལས་ཐེ་ཚོམ་ཁོ་ལ་ཞུ་ཡིན་ལབ་ས་ཡིན་ད། ཨ་ཤི་ལ་མ་སེང་། འོ་རེད་ད། མཐུན་པའི་ཡུལ་ན་གནས་པ་དང་གཅིག་བྱས། སྐྱེས་བུ་དམ་པ་ལ་ནི་བསྟེན་པ་དང་གཉིས་བྱས། སྔོན་བསགས་གཅིག་བྱས། ལེགས་སྨོན་བྱས། ད་ལེགས་སྨོན་ཟེར་དེ་རེད། འོ་དེ་རེད། དེ་ལྷག་འདུག་ཨ། ལེགས་སྨོན་ཟེར་དེ་རེད། ཨ་སྨོན་ལམ་རྒྱག་དགོས་དེ། སྨོན་ལམ། རེད་བ། སྨོན་ལམ་རྒྱག་དགོས་དེ་བཞི་པ་དེ། སྨོན་ལམ་རྒྱག་དགོས་དེ། ལེགས་པར་སྨོན་པ་ཟེར་དེ། སྨོན་ལམ་ལེགས་པར་རྒྱག་དེ། སྨོན་ལམ་གྱིས་ཟིན་པ་བྱས་ཏེ། ད་ལེགས་སྨོན་ཟེར་ག་རེ་ཟེར་ལ། སྐྱེ་བ་ཕྱི་མ་རྣམས་སུ་ཟེར་བ། སྟོང་ཉིད་ལྟ་བ་དང་བྱང་ཆུབ་སེམས། དེ་ཉིད་ཐོས་བསམ་སྒོམ་གསུམ་བྱེད་སའི་གི་རེད་བ། དེ་ཉིད་ཐོས་བསམ་སྒོམ་གསུམ་བྱས་དེ་དང་འཕྲད་པར་ཤོག་ཨོ་ད་དཔེ་ཁོ་ན་དེ་ཉིད་ཐོས་བསམ་སྒོམ་གསུམ་གང་དུ་བྱེད་སའི་གི་གནས། གང་དུ་བྱེད་པའི་གང་དུ་ཐོས་བསམ་སྒོམ་གསུམ་དེ་བྱེད་པར་གྱུར་པའི་ཆོས་གྲོགས། ཨོ་དེ་འདྲའི་གི་ས་ལ་སྐྱེས་ནས་ཨ་ནི་ང་རང་ཡིན་པ་ཡིན་ནའི་ཨ་ནི་ཐོས་བསམ་སྒོམ་གསུམ་དཔེ་ཁོ་ན་དཔེ་ཤར་མ་བྱེད་ཐུབ་ཡ་ཅིག་དེ་འདྲ་བྱུང་ཤོག་ཟེར་སྨོན་ལམ་གྱིས་ཟིན་པ་ཅིག་ཡང་ནས་ཡང་དུ་སྨོན་ལམ་གྱིས་ཟིན་པ་ཅིག་དགོས་རེད། ད་མཐུན་པའི་ཡུལ་ན་གནས་པ་དང་སྐྱེས་བུ་དམ་པ་ལ་ནི་བསྟེན་པ་དང་སྔོན་བསགས་ལེགས་སྨོན་བྱས། འོ་ད་འདི་བཞི་དེ། ཐེག་མཆོག་འཁོར་ལོ་བཞི་དང་མི་འབྲལ་ཞིང་། ངེས་འབྱུང་བྱང་སེམས་ཡང་དག་ལྟ་བ་དང་། རིམ་གཉིས་ལམ་གྱི་བགྲོད་པ་མཐར་ཕྱིན་ཤོག་གསུང་ཡ་དེ། འོ་འདི་རེད་ཤག་ད་ཡ་འདི་རེད་པ་བྱས། ད་ང་ཚོའི་གནད་བཞི་ཚང་བའི་གཏན་ཚིགས་འདི་ད། གནད་བཞི་ཚང་བའི་གཏན་ཚིགས་བྱས། ད་གནད་བཞི་ཚང་བའི་གཏན་ཚིགས་ལ་བྱས་ཡོང་དུས། ཨ་ལས་གནད་བཞི་དྲི་བ་རེད། གནད་བཞི་དེ། ད་གནད་བཞི་གནད་དང་པོ་དེ་དེ་ཡིན་པ། དགག་བྱ་ངེས་པའི་གནད། དའོ་ག་ག་དགག་བ་དེ་བྱ། དགག་བྱ་ངེས་པའི་གནད་བྱས། དང་པོ་དེ་དགག་བྱ་ངེས་པའི་གནད། དགག་བྱ་ངེས་པའི་གནད། ང་རུ་ངེས་ས་ངེས། དགག་བྱ་ངེས་པའི་གནད། དགག་བྱ་ངེས་པའི་གནད། ད་གཉིས་པ་དེ་ལ་ཁྱབ་པ་ངེས་པའི་གནད། གཉིས་པ་ཁྱབ་པ་ངེས་པའི་གནད་བྱས། ཁྱབ་པ་ངེས་པའི་གནད། ཁ་དང་ཁྱབ་པ་ཁྱབ། ཁྱབ་པ་ངེས་པའི་གནད། ད་དེ་གསུམ་པ་དེ་གཅིག་བྲལ་ངེས་པའི་གནད། གཅིག་བྲལ། གའོ་ཅ་གུ་ཅི་ག་གཅིག་བ་ར་བཏགས་གྲ་ལ་བྲལ། གཅིག་བྲལ་ངེས་པའི་གནད། འོ་ཡ་ད་ག་རེ་ཡིན་པ། ཨོ་དགག་བྱ་ངེས་པའི་གནད། ཁྱབ་པ་ངེས་པའི་གནད། གཅིག་བྲལ་ངེས་པའི་གནད། ཨ་ནི་བཞི་པ་དེ་དུ་བྲལ་ངེས་པའི་གནད་ཟེར། རེད་བ། དུ་བྲལ་ངེས་པའི་གནད། ད་བཞིན་དུ་བ་ར་བཏགས་གྲ་ལ་བྲལ། དུ་བྲལ། དུ་བྲལ་ངེས་པའི་གནད། ཡ་ད་དང་པོ་དེ་དགག་བྱ་ངེས་པའི་གནད། གཉིས་པ་ཁྱབ་པ་ངེས་པའི་གནད། གསུམ་པ་གཅིག་བྲལ་ངེས་པའི་གནད། ཨ་ནི་བཞི་པ་དེ་དུ་བྲལ་ངེས་པའི་གནད་ཟེར། འོ་ད་དེ་གནད་བཞི། གནད་བཞི་ཚང་བ་དེ་གནད་བཞི་དེ་རེད། ད་ང་ཚོ་གནད་བཞི་འདིའི་སྒོ་ནས་ནི། དེ་སྟོང་པ་ཉིད་ཐག་ཆོད་དུས་སེམས་ཟེར། སེམས་ཟེར། སྐར་མ་གཅིག་འདུག་ན་སོ། ད་དང་པོ་དེ་ག་རེ་ཡིན་པ། དགག་བྱ་ངེས་པའི་གནད། ད་ངས་འདི་ལབ་གི་འདི་ཟིན་ད། ད་ངས་རྣམ་པ་ཚོ་མར་དྲི་བ་ཞུ་བའི་སྐབས་ལ་རྣམ་པ་ཚོས་ལན་སྐྱོན་རོགས་གནང་། འོ་རེད། འོ་རེད་ག་རེ་ལབ། འོ་རེད། ད་དེ་སེ་ཡ། དེ་སེ་ཡ། རྣམ་པ་ཚོས་གཡས་གཡོན་སྐད་ཆ་མ་དྲིས། སོ་སོས་ལན་རྒྱག་ཨ། ངའི་སྦ་ཁྱིའི་ནང་ལ་ཕ་ཏིང་མེད། ཡ། རྣམ་པ་ཚོ་ངའི་བ་གི་ན་ཕར་འགྲིག་མེད་ཟེར་གི་དེ་སུ་འགྲིག་མ་སོང་། ཨ་ལེ་ལན་མ་རྒྱག་ལན་མ་རྒྱག་ལན་མ་རྒྱག་བྱས། ལན་ཡོད་ན་ལན་ལག་པ་བརྐྱང་ཨ། ངའི་པ་གི་ནང་ལ་ཟེར་བ་ད། ངའི་པ་གི་ནང་ལ་ཕར་འགྲིག་མེད་ཟེར་ཡིན། ཕར་འགྲིག་མེད། ཡ། འདི་བོད་པ་ཚོ་ལན་ག་རེ། འགྲིག་སོང་འགྲིག་མ་སོང་། ཡ་ཆུ་ར་ཀ་མ་སོང་འགྲིག་སོང་འགྲིག་མ་སོང་། ལ་འགྲིག་མ་སོང་། ནོར་སོང་། ཆུ་ར་ཀ་མ་སོང་ནོར་སོང་ཟེར་འདུག་ལ་འདི། ངའི་བ་གི་ན་ཕར་འགྲིག་མེད་སོང་ནོར་བས། ཨ་ལ་ས་ད་འདི། ཡ་ཆུ་ར་བསྟན་རྡོར་ལ། ངའི་བ་གི་ན་ལ་ཕར་འགྲིག་མེད་ཟེར་འདི་འགྲིག་སོང་འགྲིག་མ་སོང་། ཕར་འགྲིག་མེད་ཟེར་དུས་ཙམ་པ་ག་རེ་བཀག་སོང་། མེད་ཟེར་ག་རེ་བཀག་སོང་། ལ། མར་ག་རེ་བཀག་སོང་། ཕར་འགྲིག་བཀག་སོང་། ཕར་འགྲིག་བཀག་རེད་བ། ད་ཕར་འགྲིག་བཀག་པ་ལ་ཕར་འགྲིག་ཤེས་དགོས་ར་ལེ། ཕར་འགྲིག་ག་རེ་མིན་ཤེས་དགོས་རེད་བ། ལགས་སོ། ད་ངས་འདི་སྐད་ཆ་ཞིག་ད་དེ་བསྟན་འཛིན་སྒྲོལ་མ་ལ་སྐད་ཆ་ཞིག་ད་དེ་ལ་དྭགས་བསྟན་འཛིན་སྒྲོལ་མ། བསྟན་འཛིན་སྒྲོལ་མ་ཕར་འགྲིག་ག་རེ། མའིག་མའིག་མའིག། དེ་ཚོ་མོ་རང་ཤེས་ཀྱི་སོ་མ་རེད་ད་ཕར་འགྲིག། འདི་རེད། རེད། ང་ཚོས་འདི་ཡོད་རེད་བ། འདི་ག་རེ་མངའ་རིས་ཁམ་བུ་ཟེར་ཞོར་རེད་བ། མངའ་རིས་ཁམ་བུ་ལ་ཕར་འགྲིག་ཟེར་རེད་ལ་དྭགས་ཀྱི། སོང་ཙང་། ཨོ། Dried apricot འདི་རེད་འདི་རེད། Dried apricot འོ་འདི་རེད་ད། ང་ཚོའི་བོད་པའི་མངའ་རིས་ཁམ་བུ་ཟེར་ཞོར་བ། ཨོ། མངའ་རིས་ཁམ་བུ་ལ་ཕར་འགྲིག་ཟེར་རེད་ལ་དྭགས་ཀྱི། རེད་བ། གྲོ་རུ་མ་རུ་ལ། ཨ་ཅང་ཅེ་ལ་རེད་བ། ཕར་འགྲིག་ཟེར་ཨོ། ད་ལ་ཕར་འགྲིག་མེད་ལབ་པ་ལ་ཕར་འགྲིག་ག་རེ་མེད་ཤེས་དགོས་ར། ཕར་འགྲིག་ག་རེ་མེད་མ་ཤེས་པ་ལ་ཕར་འགྲིག་མེད་ལབ་ཐུབ་མ་རེད་བ། སོ་ག་རེ་བཀག་སོང་། ཕར་འགྲིག་མེད་ཟེར་ག་རེ་བཀག་སོང་། ཕར་འགྲིག་ཡོད་པ་དེ་བཀག་སོང་ཨ། ཕར་འགྲིག་ཡོད་པ་དེ་བཀག་པ་ལ་ཕར་འགྲིག་ཤེས་དགོས་ར། ཕར་འགྲིག་མ་ཤེས་པ་ལ་ཕར་འགྲིག་བཀག་ཡ་མེད་པ། དེ་ནང་བཞིན་བདེན་པར་མེད་ལབ་དུས་བདེན་པར་གྲུབ་པ་ཟེར་ག་རེ་ཟེར་གི་རེད། དེ་དོན་དག་ཤེས་དགོས་ར། བདེན་པར་གྲུབ་པའི་དོན་དག་གོ་ར་མ་ཤེས་ན་དེ་ག་འདྲ་སེ་བཀག་དགོས་ར། བདེན་པར་མེད་ག་འདྲ་སེ་ལབ་དགོས་རེད། སོང་ཙང་དེ་སི་ཡ། ང་ལ་མོ་ཊ་མེད་ལབ་ན་ང་ལ་དེ་དགག་བྱ་ག་རེ་བཀག་སོང་། དགག་བྱ་ག་རེ་ཆགས་སོང་། ངའི་མོ་ཊ་དེ་དགག་བྱ་ཁ་ཆགས་རེད་བ། སྤྱིར་བཏང་མོ་ཊ་ཡོད་རེད་བ་ནི། མོ་ཊ་བཀག་ཐུབ་ཡ་ཡོད་མ་རེད། ལམ་ཁ་ལ་མོ་ཊ་མང་པོ་འདུག་བ། ད་ང་ལ་མོ་ཊ་མེད་ལབ་ག་རེ་བཀག་སོང་། ང་ལ་མོ་ཊ་ཡོད་པ་དེ་བཀག་སོང་། ངའི་མོ་ཊ་བཀག་སོང་ཟེར་བ་ད། ཨོ་ད་འདི་དགག་བྱ་རེད། སྟོང་པ་ཉིད་དགག་བྱ། དགག་བྱ་ངེས་པའི་གནས་ཟེར་འདུག་བ། དགག་བྱ་ངེས་པའི་གནས་སྟོང་པ་ཉིད་དགག་བྱ། ད་འདི་ག་སོ་རེད། ང་ལ་མོ་ཊ་མེད་ལབ་ན་ང་ལ་མོ་ཊ་ཡོད་པ་འདི་དགག་བྱ་ཆགས་པ་རེད། ད་མེ་ཏོག་འདི་ཅོག་ལེཊ་མ་རེད་ཟེར་ན་དགག་བྱ་ག་རེ་ཆགས་སོང་། མེ་ཏོག་འདི་ཅོག་ལེཊ་མ་རེད་ཟེར་ན་དགག་བྱ་ག་རེ་ཆགས་སོང་། མོག་ལེཊ། མེ་ཏོག་འདི་ཅོག་ལེཊ་ཡིན་པ། རེད་སོང་། མེ་ཏོག་འདི་ཅོག་ལེཊ་ཡིན་པ་འདི་དགག་བྱ་ཆགས་པ་རེད། ད་མེ་ཏོག་རྟག་པ་མ་རེད་ཟེར་ན་དགག་བྱ་ག་རེ་ཆགས་སོང་། མེ་ཏོག་རྟག་པ་ཡིན་པ། མེ་ཏོག་བདེན་པར་མ་གྲུབ་པ་རེད་ཟེར་ན་དགག་བྱ་ག་རེ་ཆགས་སོང་། མེ་ཏོག་བདེན་པར་གྲུབ་པ་དེ། ད་སྟོང་ཉིད་དགག་བྱ་ཟེར་འདི་རེད། ད་མེ་ཏོག་བདེན་པར་གྲུབ་པ་དེ་སྟོང་ཉིད་དགག་བྱ་རེད་ཟེར། ད་མེ་ཏོག་བདེན་པར་གྲུབ་པ་སྟོང་ཉིད་དགག་བྱ་ཡིན་ན་བདེན་པར་གྲུབ་པ་ཟེར་ན་ག་རེ་ཟེར་གི་རེད་ཟེར་ན་ཡང་དྲི་བ་གཉིས་པ་སླེབས་རེད་ད། བདེན་པར་གྲུབ་པ་ཟེར་ན་ག་རེ་ཟེར་གི་རེད་ཟེར། ད་འདི་རྣམ་པ་ཚོས་ལན་སྐྱོན་རྒྱུ་བྱས། ཡ་ད་བསྡད་ཤག་ད། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་ཕྱག་འཚལ་ལོ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནཱ་ཡེ་སྭཱ་ཧཱ། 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 ཨོཾ་མུ་ནེ་མུ་ནེ་མ་ མ་ཧཱ་བོ་དྷ་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་བོ་དྷ་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་བོ་དྷ་ཡེ་སྭཱ་ཧཱ། ལགས་སོ། སྐུ་ཕྱག་གསུམ་མཉམ་དུ་ཕུལ་རོགས་གནང་།